བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་Tarot Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། A moment of gratitude. ཁྱེད་རང་ཚོ་གིས་ཧུར་ཐག་ཧུར་ཐག་ང་ལ་ལའིཀ་ཨ་ནི་ཀོ་མེན་ཊི་བྱེད་ཀྱི་འདུག་ཤེར་བྱེད་ཀྱི་འདུག་བརྙན་ཐུང་དེ་ཚོ་ཕར་ཚུར་ཤེར་བྱེད་ཀྱི་འདུག་ཨ་ནི་སབ་སི་ཀ་རའིབ་བྱེད་ཀྱི་འདུག་ར། ཨ་ནི་ཧའིབ་བཏང་ཡོང་གི་འདུག་སུ་པར་ཐེངས་བཏང་ཡོང་གི་འདུག་འདི་ཚང་མ་ཡིན་ནི་ང་དཔེ་སེམས་ལ་དཔེ་སྐྱིད་པོ་བཟོ་གི་འདུག་ར། ཨ་ནི་དངོས་གནས་ངེད་ཀྱིས་ད་རི་ཌིང་བྱེད་རྒྱུ་འདི་གིས་མི་མང་པོ་ཅིག་ལ་ཕན་གྱི་ཡོད་ས་རེད་ལ་ང་རང་དཔེ་དགའ་སྣང་ཡང་ཤུགས་ཆེན་པོ་སྐྱེ་ཡོང་གི་འདུག་འདི་ཡིན་དུས་ཁྱེད་རང་ཚོ་གིས་ཧུར་ཐག་ཧུར་ཐག་སཔོར་ཊི་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་རིང་གི་རི་ཌིང་འདི་རྟ་ལུག་སྤྲེལ་བྱ་ཁྱི་ཕག་ཁྱེད་རང་གི་ལོ་རྟགས་དེ་གའི་ནང་ནས་གང་རུང་ཅིག་ཡིན་པ་ཡིན་ན་ཨ་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ཏ་རིག་22ནས་30བར་ལ་ཁྱེད་རང་ཚོ་ལ་ག་རེ་ག་རེ་ཡོང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན་ར། ཨ་ནི་ང་ལ་མེལ་ལས་ནས་མང་པོ་དཔེ་ཡོང་གི་འདུག་བཏང་གི་འདུག་ར། ཁྱེད་རང་ཚོ་གིས་ག་རེ་ལབ་ན་ཉི་མ་10མང་དྲགས་ཤག་བདུན་ཕྲག་བདུན་ཕྲག་གི་རི་ཌིང་དགོས་ཡོད་ཟེར་ནས་ངས་ནེག་སི་མན་ཐི་ནས་མར་ཨ་ནི་བདུན་ཕྲག་བདུན་ཕྲག་གི་རི་ཌིང་ཁྱེར་སླེབས་ཀྱི་ཡིན་ལ་ཞུ་ཡ་ར། རི་ཌིང་བྱེད་ཀྱི་ཡིན་ལ་ཞུ་ཡ་ཡིན། ད་ལྟ་དེ་ལ་ཨ་ནི་ད་དེ་རིང་ཏ་རིག་22ནས་ཕར་རྩིས་རྒྱབ་པ་ཡིན་ན་ད་ལྟ་གི་རི་ཌིང་དེ་ཚར་སོང་། ཁ་སང་ཏ་རིག་15ནས་22བར་ལ་རི་ཌིང་ཚར་ཡོད་རེད། ཨ་ནི་ཏ་རིག་22ནས་30ལབ་དུས་ཨ་ནི་ད་ལྟ་བདུན་ཕྲག་གཅིག་དང་ཉི་མ་གསུམ་འདྲ་བོ་ཅིག་ལྷག་གི་འདུག་ར། ཉི་མ་10ཏག་ཏག་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ངས་ད་ལྟ་ཉི་མ་10གི་རི་ཌིང་བྱས་བྱས་ཡིན་ར། ཨ་ནི་ནེག་སི་ཟླ་བ་ནས་མར་ཨ་ནི་ཁྱེད་རང་ཚོ་ལ་བདུན་ཕྲག་བདུན་ཕྲག་གི་རི་ཌིང་ཁྱེར་སླེབས་ཀྱི་ཡིན་ལ་ཞུ་ཡ་ཡིན། ཁྱེད་རང་ཚོ་པབ་ལིག་གི་ཌི་མན་ཌི་ཨོ་ཌི་ཡེན་སི་གི་ཌི་མན་ཌི་རེད། ཨ་ནི་ང་ནི་མེ་སེན་ཇར་རེད། ཨ་ནི་ངས་ཁྱེད་རང་ཚོ་གི་ཌི་མན་ཌི་ག་རེ་སྤྲད་པ་ཡིན་ནའི་འོ་དེ་འདྲ་གང་ཐུབ་ཐུབ་ཀྱིས་ཁྱེར་སླེབས་ཐུབ་ཡ་ཊ་རའི་བྱེད་ཀྱི་ཡོད་ར། ཨ་ནི་བདུན་ཕྲག་བདུན་ཕྲག་གི་དགོས་ཡོད་གསུང་མཁན་མང་པོ་འདུག་ར། མེ་སེ་ཇི་ག་རེ་ང་ལ་མེལ་ལས་ནས་མང་པོ་བཏང་ཡོང་གི་འདུག་ཨ་ནི་འོ་འདི་གི་ད་ངས་བདུན་ཕྲག་བདུན་ཕྲག་གི་རི་ཌིང་བྱེད་ཀྱི་ཡིན་ནེག་སི་ཟླ་བ་ནས། ཨོ་ཁེ། ཨ་ནི་ད་རིང་དེ་ལ་དེ་ཁྱེད་རང་ཚོ་གི་ཆེད་དུ་ནེག་སི་10་ཌེ་སི་ར། ཏ་རིག་22ནས་30བར་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། ཨ་ནི་ལོ་རྟགས་དེ་གོ་རིམ་བཞིན་ཡིན། ཨ་ནི་ཁྱེད་རང་གི་ཊའིམ་སི་ཊེམ་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད་ལ་ཞུ་ཡ་ཡིན། ཨ་ནི་ལོ་རྟགས་དེ་གོ་རིམ་ཡིན་དུས་ཨ་ནི་ད་ལྟ་ལོ་རྟགས་དང་པོ་བཀྲ་ཤིས་བདེ་ལེགས། ཁྱེད་རང་གི་ལོ་རྟགས་རྟ་ཡིན་པ་ཡིན་ན་བརྙན་ཐུང་དེ་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ནེག་སི་10་ཌེ་སི་ར། ཏ་རིག་22ནས་30བར་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་blessings and guidance be ཡོད་རེད་ལ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གི་ཆེད་དུ་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ཡིན་ལ་ཞུ་ཡ་ར། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་འདི་ལ། ཨོ་ཁེ། ཁྱེད་རང་ཚོ་གི་ཀ་རེན་ཊི་ལབ་ན་ད་ལྟ་དེ་ཅིག་ཕའི་ནན་ཤལ་སྒང་ལ་ར་ཨིན་ཝེསི་མེན་ཊི་ག་འདྲ་བྱེད་དགོས་ཡིན་ན། སེ་ཝིང་ག་འདྲ་བྱེད་དགོས་ཡིན་ན། ཨ་ནི་ཕའི་ནན་ཤལ་ཕི་རི་ཌམ་བྱེད་ལ་ཨ་ནི་ད་ལྟ་ཨེག་ཤན་ག་འདྲ་ལེན་དགོས་ཡིན་ན། དེ་ཕའི་ནན་ཤལ་སྐོར་ལ་དེ་བསམ་བློ་ཤུགས་ཆེན་པོ་བཏང་བསྡད་པ་འདྲ་བོ་ཅིག་སྟོན་གྱི་འདུག་ར། པེ་ཤ་ཡི་དངུལ་གྱི་ཐོག་ལ་དེ་ཤུགས་ཆེན་པོ་བསམ་བློ་བཏང་བསྡད་པ་འདྲ་བོ་ཅིག་ར། དངུལ་ག་འདྲ་བཟོ་དགོས་ཡིན་ན། ག་འདྲ་བསགས་དགོས་ཡིན་ན། ག་འདྲ་མ་འོངས་པ་ལ་ཕན་ཐོགས་ཡ་དོན་དག་ལ་ཨ་ནི་ག་ལ་བསགས་དགོས་ཡིན་ན་ལབ་ཡ་འདྲ་བོ་དང་འོ་དེ་འདྲ་འདྲ་བོ་ཅིག་ར། ཨ་ནི་ག་བ་ལ་ཨིན་ཝེསི་བྱེད་དགོས་ཡིན་ན་ལབ་ཡ་འདྲ་བོ་དང་འོ་དེ་འདྲ་དེ་ཅིག་ཕའི་ནན་ཤལ་སྒང་ལ་ཁྱེད་རང་ཚོ་གི་བསམ་བློ་འོ་དེ་འདྲ་འདྲ་བོ་ཅིག་འཁྱེར་ནས་བསྡད་ཡོད་འགྲོ། ཀ་རེན་ཊི་ཨེ་ནར་ཇི་ར། ཨ་ནི་ཨི་མོ་ཤ་ནལ་ལི་ཁྱེད་རང་ཚོ་དཔེ་སེ་ཊི་སི་ཕེག་ཤན་སྟོན་གྱི་འདུག་རི་ལེ་ཤན་ཤིབ་ནང་ལ་ཡིན་ནའི་ཁྱེད་རང་ཚོ་གི་ཕ་མ་སྤུན་མཆེད་གཉེན་ཉེ་འགྲོ་གྲོགས་པོ་གྲོགས་མོ་སོ་སོ་གི་ཁྱོ་ག་སྐྱེ་དམན་སྤུ་གུ་སོ་སོ་གི་སྤུ་གུ་སོ་སོ་གི་ཕ་མ་ད་དེ་འདྲའི་མཉམ་དུ་དུས་ཚོད་མཉམ་དུ་སྐྱེལ་ཡ་འདྲ་བོ་དང་ཨ་ནི་དཔེ་སེ་ཊི་སི་ཕེག་ཤན། ཨ་ནི་ཁྱེད་རང་ཚོ་ལ་ད་ལྟ་ག་འདྲའི་འདྲ་བོ་ཅིག་ཕེ་མི་ལི་དགོས་ཡོད་བསམ་ནས་ད་ག་ཏག་ཏག་རག་རྒྱུ་འདྲ་བོ་འགྲིག་རྒྱུ་འདྲ་བོ། ཨ་ནི་ཕེ་མི་ལི་པི་ལེ་ནིང་ག་རེ་བྱས་ཡོད་ནའི་འགྲུབ་རྒྱུ་འདྲ་བོ་ཅིག་ར། འོ་དེ་འདྲ་འདྲ་བོ་ཅིག་ཨ་ནི་ཁྱེད་རང་ཚོ་ཅིག་གང་ལྟར་དཔེ་སྐྱིད་སྐྱིད་བཏང་ནས་བསྡད་པ་འདྲ་བོ་ཅིག་ཨི་མོ་ཤ་ནལ་ལི་དཔེ་སེ་ཊི་སི་ཕའིཌ་འདུག་ར། ཕེ་མི་ལི་གི་ཕྱོགས་ལ་རི་ལེ་ཤན་ཤིབ་ཀྱི་ཕྱོགས་ལ་ཁྱེད་རང་ཚོ་དཔེ་སེ་ཊི་སི་ཕེག་ཤན་འདུག་ར། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་འདོད་པ་ཚིམ་བསྡད་ཀྱི་འདོད་པ་ཁེངས་ཀྱི་འདུག་ཕེ་མི་ལི་ཡག་པོ་འདུག་འགྲིག་ཤག་བསམ་ཡ་འདྲ་བོ་མེད། འོ་དེ་འདྲ་སྤུ་གུ་ཡིན་ནའི་སྤུ་གུ་དཔེ་ཡག་པོ་བྱས་ཤག་འགྲིག་ཤག་ལབ་འགྲོ་དང་ཕ་མ་ད་ད་ལྟ་བར་དུ་པི་ལེ་ནིང་འགྲིག་རྒྱུ་ཅིག་ཡོད་ར། ཚང་མ་ལ་དཔེ་ཡག་པོ་འགྲུབ་ཡ་འདྲ་བོ། ཁྱེད་རང་ཚོ་དཔེ་འདོད་པ་ཚིམ་ཡ་འདྲ་བོ་དཔེ་ཡག་པོ་བྱུང་སོང་བསམ་ཡ་འདྲ་བོ། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ཀ་རེན་ཊི་ཨེ་ནར་ཇི་ལ་ར། ཨ་ནི་ཁྱེད་རང་ཚོ་གི་ཨེ་ནར་ཇི་སྤྱིར་བཏང་ནས་དཔེ་ཤུགས་ཆེན་པོ་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་གི་ནི་ཡང་སོ་ཤལ་མི་ཌི་ཡ་ནེམ་ཕེམ་གྱི་དོན་དག་ལ་དེ་དཀའ་ལས་རྒྱག་མཁན་དེ་འདྲ་ཡིན་པ་ཡིན་ན་ནི་ཁྱེད་རང་ཚོ་ལ་ག་རེ་ཝིག་ཊོ་རི་ཨ་ནི་ཁྱེད་རང་ཚོ་ལ་ནེམ་ཕེམ་རག་པ་འདྲ་བོ། ཨ་ནི་མི་གིས་ནི་ཁྱེད་རང་ལ་བསྟོད་ར་བཏང་ཡ་འདྲ་བོ། ཁྱེད་རང་གི་ལས་ཀ་དཔེ་ཡག་པོ་བྱས་ཤག་ཡག་པོ་འདུག་ལབ་ནས་བསྟོད་ར་བཏང་ཡ་སཔོར་ཊི་བྱེད་ཡ་མི་གིས་ཡག་པོ་བྱེད་ཡ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར་ཁྱེད་རང་ཚོ་ལ། ཨ་ནི་ཁྱེད་རང་གིས་སྤྱིར་བཏང་ནས་ད་རི་སེན་ཊི་ལི་ཁྱེད་རང་གིས་ག་རེ་འདྲ་བོ་ཅིག་དཀའ་ལས་རྒྱག་པ་ཡིན་ནའི་དེ་ཡི་འབྲས་བུ་དཔེ་ཡག་པོ་ཐོན། ཨ་ནི་ཁྱེད་རང་ཝིག་ཊོ་རི་འདྲ་བོ་ཕིལ་བྱས་འོ་ད་ངས་དཀའ་ལས་རྒྱག་འབྲས་བུ་ཡང་ཐོན་སོང་ཨ་བསམ་དཔེ་དགའ་སྣང་། ཁ་ཤས་ཅིག་གི་ཆེད་དུ་ནི་ཆང་ས་ཡང་ཡིན་སྲིད་ཀྱི་རེད། ཨ་ནི་ར་ཨེན་གེཇ་མེན་ཊི་རི་ལེ་ཤན་ཤིབ་ནང་ལ་ཡང་པོ་རོ་པོ་ཟལ་ཨ་འདྲ་ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད། ཡང་ན་ཇོབ་པོ་རོ་པོ་སལ་རག་ཡ་འདྲ་བོ་དང་སོ་སོ་ལ་ཇོབ་ཨོ་པོར་ཅུ་ནི་ཊི་ཡག་པོ་འདྲ་རག་ཡ་འདྲ་བོ་དང་ཡང་ན་སོ་སོ་ལ་ཡང་དེ་འདྲ་ཡིན་སྲིད་ཀྱི་རེད། པོ་རོ་མོ་ཤན་ར་སོ་སོ་ལ་རི་སེན་ཊི་ལི་འོ་དེ་འདྲ་རག་ཡ་འདྲ་བོ་དང་ལས་ཀ་ཡག་ག་གི་གོ་སྐབས་རག་ཡ་འདྲ་བོ་ཨོ་པོར་ཅུ་ནི་ཊི་འོ་དེ་འདྲ་གང་ལྟར་ཁྱེད་རང་དཔེ་སྐྱིད་སྐྱིད་བཏང་རྒྱུ་འདྲ་བོ་དཔེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་འོ་དེ་ཀ་རི་ཡར་སྒང་ལ་ཡག་པོ་འདུག་ཁྱོད་རང་གི་ཀ་རི་ཡར་ཡག་པོ་ཆགས་དུས་ནི་ད་ཕའི་ནན་ཤལ་དེ་སླེབས་ཡ་ད་དངུལ་དེ་སླེབས་ཡ་འགོ་ཚུགས་དུས་སེ་ཝིང་ག་འདྲ་བྱེད་དགོས་ན་ལབ་ཡ་འདྲ་བོ་དང་མ་འོངས་པ་ད་ཕའི་ནན་ཤལ་ཕི་རི་ཌམ་བྱ་ཡ་ཆེད་དུ་ག་རེ་ག་རེ་ག་ལ་ཨིན་ཝེསི་བྱེད་དགོས་ན་འོ་དེ་འདྲ་འདྲ་བོ་པེ་ཤ་གི་ཐོག་ལ་དེ་འོ་དེ་གི་བསམ་བློ་སྐྱེས་བསྡད་ཡོད་ས་རེད་ངའི་སེམས་པ། རི་ལེ་ཤན་ཤིབ་ཡང་ཁྱེད་རང་གི་དཔེ་ཡག་པོ་འགྲོ་བསྡད་ཤག་ར། སེ་ཊི་སི་ཕེག་ཤན་འདོད་པ་ཚིམ་གྱི་ཁྱེད་རང་ཚོ་གི་སྤྱིར་བཏང་ནས་ཨེ་ནར་ཇི་ད་ལན་དེ་ལ་དཔེ་སྙིང་རྗེ་མོ་འདུག་ཁྱེད་རང་ཚོའི་ཨེ་ནར་ཇི་ར། ཁྱེད་རང་ཚོ་གི་མན་ཐི་ལི་རི་ཌིང་དེ་ལ་ཡིན་བསམ་སོང་། ཨེ་ནར་ཇི་ཏིས་ཅིག་ད་ ད་ང་ཡག་པོ་དྲན་གྱི་མི་འདུག་ར། ད་རི་ཌིང་བྱེད་རྒྱུ་ཚང་མ་ཡག་པོ་དྲན་གྱི་མི་འདུག་ནས་ཏིས་ཅིག་ཨེ་ནར་ཇི་ཏིས་ཌའུན་ཡོད་བསམ་སོང་ར། ད་ཁྱེད་རང་ཚོ་གི་མན་ཐི་ལི་རི་ཌིང་འདི་གསན་གཟིགས་གནང་ཚར་ཡོད་ཀྱི་རེད། མང་ཆེ་གི་ར། གནང་མེད་པ་ཡིན་ན་ངས་ཁྱེད་རང་ཚོ་བ་ཆེ་བརྙན་ཐུང་ག་རེ་མན་ཐི་ལི་ཟླ་བ་འདི་ཡི་རི་ཌིང་འདི་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད། སོ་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 ཅེག་ཨའུཊ་བྱེད་ད་ར། འོ་དེ་འདྲ་འགྲོ་ཤི། ཁྱེད་རང་ཚོ་ལ་གའི་ཌེན་སི། གའི་ཌེན་སི་ག་རེ་སླེབས་འདུག་ལབ་ན། ཨོ་ཁེ། ད་ཁྱེད་རང་ཚོ་སྤྱིར་བཏང་ནས་ག་རེ་འདུག་ལབ་ན། ད་ལྟ་ཚང་མ་ག་རེ་རི་ལེ་ཤན་ཤིབ་ལབ་ནའི་རེད། ཀ་རི་ཡར་ལབ་ནའི་རེད། ཁྱེད་རང་ཚོ་བ་ཆེ་ད་ཕའི་ནན་ཤལ་ལབ་ནའི་ཡག་པོ་འགྲོ་དུས་ད་ཨ་ནི་འདི་ལ་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་འདུག་ལབ་ན། ནེག་སི་ཁྱེད་རང་ཚོ་གི་སི་ཊེབ་དེ་ལེན་དུས་ཨ་ནི་དཔེ་ཨེ་ནར་ཇེ་ཊིག་སི་ཊེབ་ལེན་ལབ་ཡ་ཆོག་ཨེ་ནར་ཇེ་ཊིག་བྱས་ནས་ར། དཔེ་སེམས་གཏིང་ནས་དཔེ་འདོད་པ་ཡོད་རྒྱུ་བྱས་ནས་སི་ཊེབ་ལེན་ལབ་ཡ་ཆོག་སི་ཊེབ་དཔེ་ཡག་པོ་ལེན། ཨ་ནི་དཀའ་ལས་གདོང་ལེན་འགྲོ་ག་རེ་ཡིན་ནའི་ཁྱེད་རང་ཚོ་གི་གདོང་ལེན། དཀའ་ངལ་འགྲོ་ག་རེ་འཕྲད་པ་ཡིན་ནའི་ཁྱེད་རང་ཚོ་གི་གདོང་ལེན་བྱེད་ཐུབ་ཀྱི་འདུག་ལབ་ཡ་ཆོག་ཐུབ་པ་བྱེད་ལབ་ནས་གའི་ཌེན་སི་འོ་འདི་སླེབས་ཀྱི་འདུག་ར། གདོང་ལེན་བྱེད་ཐུབ་པ་བྱས་ནས་ཁྱེད་རང་ཚོ་གྲ་སྒྲིག་དེ་ལབ་ཆོག་མའིན་ཌི་ཨེ་ནར་ཇེ་ཊིག་དེ། ཕི་ཟི་ཀལ་ཨེ་ནར་ཇེ་ཊིག་མའིན་ཌི་གྲ་སྒྲིག་ར། དེ་ལབ་ཆོག་བསམ་བློ་གྲ་སྒྲིག་བྱས་ནས་དེ་ལབ་ཆོག་ཨ་ནི་འོ་འདི་གའི་ཌེན་སི་སླེབས་ཀྱི་འདུག་གའི་ཌེན་སི་གཞན་པ་དེ་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་ཚོ་གི་ག་རེའི་ཐོག་ལ་ཁྱེད་རང་ཚོ་དབྱིངས་ཡོད་རྒྱུ་ཅིག་ཡོད་ར། སོ་སོ་ཡི་ད་པེ་ཤན་ཡོད་རྒྱུ་ཅིག་དབྱིངས་ཡོད་རྒྱུ་ཅིག་ཀ་རི་ཡར་ཐོག་ལ་རེད། རི་ལེ་ཤན་ཤིབ་ཐོག་ག་རེའི་ཐོག་ལ་སོ་སོ་དབྱིངས་འོ་འདི་ལ་ཨེ་ཕོར་ཊི་དེ་ཤུགས་ཆེ་བླུག་ལབ་ཆོག་ད་དུང་དེ་དཀའ་ལས་མང་ང་བརྒྱབ། སྡུག་རུས་མང་ང་བརྒྱབ། ནོ། Don't give up ལབ་ཆོག་གིབ་ཨབ་མ་བྱེད། ད་དུང་དཀའ་ལས་མང་ང་བརྒྱབ། སྡུག་རུས་མང་ང་བརྒྱབ། ད་ཁྱེད་རང་ལ་འབྲས་བུ་ཡག་པོ་ཐོན་གྱི་རེད། འདི་ཡིན་དུས་དཀའ་ལས་བརྒྱབ། སྡུག་རུས་བརྒྱབ་ལབ་ཆོག་འོ་འདི་འདྲ་འགྲོ་ཅིག་པེ་ཤན་སི་སྟོན་ལབ་ཆོག་དེ་ཅིག་བཟོད་སྒོམ་ཤུགས་ཆེན་པོ་སྟོན་དགོས་ཡ། འོ་དེ་འདྲ་འགྲོ་ཅིག་གའི་ཌེན་སི་འོ་འདི་སླེབས་ཀྱི་འདུག་ཁྱེད་རང་ཚོ་ནི་སོ་སོ་ད་ལྟ་ག་རེ་ལ་དབྱིངས་ཡོད་ནས་འོ་འདི་ཡར་རྒྱས་བཏང་ལབ་ཆོག་སོ་སོ་ག་རེ་འགྲོ་ཅིག་བྱེད་སྙིང་བྲོ་གི་འདུག་ནི་མ་བྱེད་ནི་དེ་བསྡད་ཀྱི་ཡོད་ར། འོ་འདི་བྱེད་བྱེད་པ་མ་ཚད་འགོ་བཙུགས་པ་མ་ཚད་ཡར་རྒྱས་འདི་བཏང་ལབ་ཆོག་འོ་དེ་འདྲ་གའི་ཌེན་སི་སླེབས་ཀྱི་འདུག་ཁྱེད་རང་ཚོ། ཨ་ནི་ཧེལ་ཐི་སྒང་ལ་ར། ཧེལ་ཐི་སྒང་ལ་ཁྱེད་རང་ཚོ་ཡི་ག་རེ་སླེབས་ཀྱི་འདུག་ལབ་ན། Queen of Pentacles. ཨོ་ཁེ། ཧེལ་ཐི་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཧེལ་ཐི་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་ཁྱེད་རང་ཚོ་ར། མེན་ཊ་ལི་ཨི་མོ་ཤོ་ན་ལི་ཕི་ཟི་ཀ་ལི་ཚང་མ་ཡག་པོ་འདུག་ཁྱེད་རང་ཚོ་མེན་ཊ་ལི་དཔེ་སི་ཊོང་འདུག་དེ་ཡིན་ནའི་ཌའུན་ཊུ་ཨར་ཐི་ར། དཔེ་གང་ཐུབ་ཐུབ་ཉམ་ཆུང་ཆུང་དེ་ཡ། སེམས་དཔེ་ཞི་བདེ། སེམས་དཔེ་ཞི་བདེ་ཤ་ཡ་ར། ཨི་མོ་ཤོ་ནལ་དཔེ་སེ་ཊི་སི་ཕེག་ཤན་ལྷོད་ལྷོད་ཞི་བདེ་སེམས་སྐྱིད་པོ་ཤ་ཡ། འོ་དེ་འདྲ་སྟོན་གྱི་འདུག་ནེག་སི་10་ཌེ་སི་ཁྱེད་རང་ཚོ་དཔེ་སེམས་པ་སྐྱིད་པོ་ལྷོད་ལྷོད་ཤ་ཡ། ཨ་ནི་ཌིབ་བྷི་རི་ཌིང་འགྲོ་བྱེད་ཡ་དང་མེ་ཌི་ཊེ་ཤན་འགྲོ་བྱེད་ཡ་ར། གང་ཐུབ་ཐུབ་དཔེ་སེམས་པ་སྐྱིད་པོ་ཤ་ཡ་སྟོན་གྱི་འདུག་ཨ་ནི་ཕི་ཟི་ཀལ་ཧེལ་ཐི་སྒང་ལ་ཡིན་ནའི་ཁྱེད་རང་ཚོ་ལ་སྨན་བཅོས་རིམ་པ་འགྲོ་ད་ལྟ་བར་དུ་ཅིག་དཀའ་ངལ་འཕྲད། སྨན་བཅོས་རིམ་པ་འགྲོ་མ་རག་ཨ་འདི་ག་རེ་བྱེད་དགོས་གོ་མ་ཚུགས། ཧེལ་ཐི་འདི་ལས་སོ་སོ་དཀའ་ངལ་འདི་ལས་ཐོན་ཡ། སོ་སོ་འཕྲོད་བསྟེན་སྒང་ལ་དཀའ་ངལ་འདི་ལས་ཐོན་ཡ་གི་ཆེད་དུ་ལམ་ཁ་འགྲོ་རག་གི་མེད་པ་ཡིན་ན། ད་ལྟ་ནེག་སི་10་ཌེ་སི་འདི་ལ་ལམ་ཁ་རག་ཡ། ཁྱེད་རང་ཚོ་ལ་སྨན་བཅོས་རིམ་པ་འདི་ཡག་པོ་འདི་རག་ཡ་གི་ཅན་སི་འདུག་ར། ཁྱེད་རང་ཚོ་དང་པོ་ངོས་ནས་གཟུགས་པོ་དཔེ་ཧེལ་ཐི་ཡོད། སེམས་ཁྲལ་གང་མེད་པ་ཡིན་ན་ནི་ནེག་སི་10་ཌེ་སི་ལ་སེམས་ཁྲལ་དགོས་མི་འདུག་དཔེ་ཡག་པོ་འདུག་ན་ཚ་འདི་ལས་རྒྱལ་ཁོ་ཅིག་སེམས་ཁྲལ་དཀའ་ངལ་རྒྱལ་ཁོ་ཅིག་མི་འདུག་དཔེ་ཡག་པོ་འདུག་ལབ་ཞུ་ཡ། ཨོ་ཁེ། ཁྱེད་རང་ཚོ་དཔེ་ཡག་པོ་འདུག་ཨ་ནི་འགྲིག་ཤག་ཨ་ནི་ཌའུན་ཊུ་ཨར་ཐི་བསྡད་ཀྱི་འདུག་སེམས་པ་དཔེ་ཞི་བདེ། སེམས་ལ་གང་ལྟར་དཔེ་སྐྱིད་པོ། ཁྱེད་རང་ཚོ་ར་སེམས་དཔེ་ལྷོད་ལྷོད་སྐྱིད་པོ་ཡག་པོ་བཞག་ཐུབ་ཡ། འོ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་སེམས་དཔེ་སྐྱིད་པོ་བཞག་ཐུབ་ཡ། ཨ་ནི་ཁྱེད་རང་ཚོ་གི་ཀ་རི་ཡར་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཀ་རི་ཡར་སྒང་ལ་ཁྱེད་རང་ཚོ་ཡག་པོ་འདུག་སི་ཊོང་བསྡད་བྱས་ར། ད་ལྟ་བར་དུ་དཀའ་ལས་རྒྱག་གི་སྡུག་རུས་རྒྱག་གི་ཨ་ནི་ག་ལབ་དགོས་རེད། ག་རེ་བྱེད་དགོས་ཐུག་ནས་བྱེད་ཀྱི་ཡིན། ཕིའུ་ཅར་ལ་ཡག་པོ་ཅིག་ཆགས་ཡ་དོན་དག་ལ་ང་ག་རེ་བྱེད་དགོས་ཐུག་ནས་བྱེད་ཀྱི་ཡིན་ལབ་ནས་ཊེ་ཀིང་ཨེག་ཤན་ར། ཡ་འོ་དེ་འདྲ་འགྲོ། ཕིའུ་ཅར་པི་ལ་ནིང་དཔེ་ཡག་པོ་འགྲིག་ཨ་ནི་ཁྱོད་རང་ཚོ་ག་རེ་ཡིན་ནི་ག་རེ་ཅིག་བྱེད་དགོས་ཐུག་ནས་ང་རང་བྱེད་ཀྱི་ཡིན། ང་རང་གི་འགན་འཁྱེར་གྱི་ཡིན། ང་རང་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་ར། ད་སོ་སོ་རེ་སི་པོན་སི་བལ་ལེན་ཡ་འོ་དེ་ཤུགས་ཆེན་པོ་སྟོན་གྱི་འདུག་ར། ཁྱེད་རང་ཚོ་སློབ་ཕྲུག་ཡིན་ནི་རེད། ལས་ཀ་བྱེད་མཁན་ཡིན་ནི་རེད། བི་ཛི་ནེ་སི་བྱེད་མཁན་ཡིན། ག་རེ་བྱེད་མཁན་ཡིན་ནི་ཁྱེད་རང་ཚོ་ར། ཕིའུ་ཅར་དོན་དག་ལ་ཨ་ནི་འགན་ཚང་མ་ང་རང་འཁྱེར་གྱི་ཡིན། ང་རང་དཀའ་ལས་རྒྱག་གི། ཕིའུ་ཅར་ཡག་པོ་ཅིག་ཡོང་ཡ་ཆེད་དུ་ངས་དེ་འདྲ་བྱེད་དེ་འདྲ་བྱེད། དཔེ་ཨེ་ནར་ཇེ་ཊིག་ཁྱེད་རང་ཚོ་ར། གཟུགས་པོ་ལ་ཨེ་ནར་ཇི་དཔེ་ཡག་པོ་དཔེ་འདུག་ཁྱེད་རང་ཚོ་ག་རེ་བྱེད་ག་འགྲོ་བ་ཡིན་ནི་བྱེད་མ་ཐུབ་ཡ་འདྲ་རྒྱལ་ཁོ་ཅིག་མཐོང་གི་མི་འདུག་ཡོད་ར། དཔེ་ཨེ་ནར་ཇེ་ཊིག་འདུག་ཨོ་ཁེ། ཁྱེད་རང་ཚོ་ཀ་རི་ཡར་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་ཕིའུ་ཅར་པི་ལ་ནིང་ཤུགས་ཆེན་པོ་འགྲིག་གི་འདུག་ར། ཁྱེད་རང་ཚོ་ཡི་ད་ཀ་རེན་ཊི་ལི་ཁྱེད་རང་ཚོ་ག་རེ་སག་སེ་སི་འདི་རག་འདུག་ར། དེ་ཡིན་དུས་ནི་ཁྱེད་རང་ཚོ་ཕིའུ་ཅར་ཡིན་ནི་ད་ང་མ་དཀའ་ལས་རྒྱག་གི་མ་སྡུག་རུས་རྒྱག་གི་ལབ་ཡ་འགྲོ་ད་ར། ཕིའུ་ཅར་ལ་ནི་ཡག་པོ་ཅིག་འབྱུང་ཡ་ཆེད་དུ་ང་དེ་འདྲ་དེ་འདྲ་བྱེད་ཀྱི་ལབ་ཡ་འགྲོ་ར། ཨ་ནི་རི་ལེ་ཤན་ཤིབ་ནང་ལ་ཡིན་ན་ཁྱེད་རང་ཚོ་ལ་ཨེ་ནར་ཇི་སླེབས་ཀྱི་འདུག་ཨའི་ཌི་ཡ་གསར་པ་སླེབས་ཀྱི་འདུག་རི་ལེ་ཤན་ཤིབ་གསར་པ་གི་གོ་སྐབས་ཡ་སླེབས་ཀྱི་འདུག་ཁ་ཤས་སིང་གལ་ཡིན་པ་ཡིན་ན་ཡང་སོ་སོ་མི་ཡིན་འདྲ་ཐུག་ཡ། ཡང་ན་སོ་སོ་གྲོགས་པོ་གྲོགས་མོ་ཡིན་འདྲ་དགོས་འདུག་བསམ་དེ་བ་ན་དེ་འདྲའི་ཐུག་ཡ། བི་ཛི་ནེ་སི་པར་ཊི་ནར་ཡིན་འདྲ་དགོས་འདུག་བསམ། ད་རི་ལེ་ཤན་ཤིབ་ནང་ལ་དེ་ཚོ་ཚང་མ་སླེབས་ཀྱི་ར། དེ་འདྲ་གསར་པ་འདྲ་ཐུག་ཡ་བའི་ཅན་སི་ཤུགས་ཆེན་པོ་འདུག་ཡིན་ནའི་ཁྱེད་རང་ཚོ་གི་ད་ལྟ་རྙིང་པ་ཡོད་རྒྱུ་ད་རི་ལེ་ཤན་ཤིབ་ནང་ཨོལ་རེ་ཌི་ཡོད་རྒྱུ་ཅིག་ཡོད་ར། དེ་ཚོ་གི་ཆེད་དུ་རི་ལེ་ཤན་ཤིབ་དེ་ནེག་སི་ལེ་ཝེལ་སྒང་ལ་འཁྱེར་འགྲོ་ཡ་ལ་ཨའི་ཌི་ཡ་གསར་པ་འདྲ་རག་ཡ་དེ་ཡ་སྟོན་གྱི་ཡོད་ར། ད་ར་འོ་ད་ང་གཉིས་རི་ལེ་ཤན་ཤིབ་དེ་ཡག་པོ་ད་འགྲོ་གི་འདུག་ཡིན་ནའི་ནེག་སི་ལེ་ཝེལ་སྒང་ལ་འགྲོ་དགོས་ས་རེད། ད་ནེག་སི་ང་གཉིས་སྤུ་གུ་གསོ་དགོས། ད་ང་གཉིས་ཁང་པ་ཉོ་དགོས། ད་ང་གཉིས་གཅིག་བྱེད་དགོས་གཉིས་བྱེད་དགོས། ང་གཉིས་ཀྱི་ཆེད་དུ་གཅིག་པི་ལ་ནིང་བྱེད་ཀྱི་ཡོད་ར། འོ་དེ་ད་རི་ལེ་ཤན་ཤིབ་ནང་ལ་འོ་དེ་རེད། སིང་གལ་ཡིན་ན་མིང་གལ་ཆགས་ཡ་ཅན་སི་འདུག་ར། མིང་གལ་ཡིན་ན་དང་པོ་ནེག་སི་ལེ་ཝེལ་སྒང་ལ་འཁྱེར་འགྲོ་ཡ་ཨའི་ཌི་ཡ་གསར་པ་གསར་པ་འདྲ་རག་ཡ། ཡང་སོ་སོ་ཕ་མ་སྤུན་མཆེད་ཀྱི་ཆེད་དུ་ཨེ་ནར་ཇི་དཔེ་ཡག་པོ་བླུག་ཐུབ་ཡ་ཁྱེད་རང་གི་ར། སོ་སོ་སྙིང་ཉེ་བོ་བརྩེ་བ་ཡོད་ས་ད་ཕ་མ་སྤུན་མཆེད་ད་སོ་སོ་གཅིག་ཡོད་ར། ད་དཔེ་བརྩི་ས་གཅིག་དེ་ཚོ་ཚང་མ་གི་ཆེད་དུ་ཁྱོད་རང་གི་ཨེ་ནར་ཇི་དཔེ་ཡག་པོ་བླུག་ཐུབ་ཡ། ཁྱོད་རང་གི་ར་ཁོ་ཚོ་གི་ཆེད་དུ་དཔེ་ཡག་པོ་བྱེད་ཐུབ་ཡ། ཁོ་ཚོ་གི་ཆེད་དུ་གསར་པ་ཡིན་འདྲ་བྱེད་ཐུབ་ཡ། འོ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་གསར་པ་ཡིན་འདྲ་ཡག་པོ་བྱེད་ཐུབ་ཡ། རི་ལེ་ཤན་ཤིབ་ལ་དཔེ་ཨེ་ནར་ཇེ་ཊིག་འདུག་ཡག་པོ་འདུག་ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་རི་ཌིང་དམ་སི་རེད་ར། ཨ་ནི་ད་ག་རེ་ལབ་ན་ཨེ་ནི་མལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། ཁྱེད་རང་ཚོའི་ཆེད་དུ་ཨེ་ནི་མལ་གའི་ཌེན་སི། ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་སླེབས་ཀྱི་འདུག་འདི་སྐོར་ལ་རེད་ད་ལོ། Oh my God. ཨེ་ནི་མལ་སི་པི་རིཊ་གི་ད་ཡོད་མང་པོ་སླེབས་ཀྱི། ཨོ་ཁེ། འདི་ལེན་དགོས་ར། ཨོ་ཁེ། ཕྲོག་སི་པི་རིཊ་སླེབས་ཀྱི་འདུག་དེ། Dog spirit གིས་ག་རེ་ཁྱེར་སླེབས་འདུག་ལབ་ན། Clear out the clutter. Okay, ད་གཙང་མ་བཟོ་ཡ་གལ་ཆེ་འདུག་ད། ད་ལི་ཊི་ར་ལི་ཁ་ཤས་ཅིག་གི་ཆེད་དུ་ད་རུམ་གཙང་མ་བཟོ་ཡ་ནང་གཙང་མ་བཟོ་ཡ་དེ་འདྲས་ཡིན་གྱི་ར། ཁ་ཤས་ཅིག་གི་ཆེད་དུ་ད་མའིན་ཌི་ཀི་ལི་ཡར་བྱེད་ཡ་ར། མའིན་ཌི་ཏིས་ཀི་ལི་ཡར་བྱེད། མའིན་ཌི་ཀི་ལི་ཡར་བྱེད་ཆེད་དུ་ག་རེ་དགོས་རེད། ཏིས་ཅིག་ར་མེ་ཌི་ཊེ་ཤན་འདྲ་བོ་བྱེད་དགོས་རེད་ར། ཏིས་ཌིབ་བྷི་རི་ཐིང་འདྲ་བོ་བྱེད་དགོས་རེད། གཞན་པ་མའིན་ཌི་ཀི་ལི་ཡར་བྱེད་ཡ་ལ་ཐབས་ཤེས་གཞན་པ་ག་རེ་ག་རེ་ཡོད། ཡང་ཁྱེད་རང་ཚོ་ག་རེ་ག་རེ་བྱེད་ཡོད། ཁ་ཤས་ཡོ་ག་བྱེད་ཀྱི་ཡོད་ཀྱི་རེད་ར། ད་ག་རེ་ག་རེ་ཡོད། སོ་སོ་ཨའི་ཌི་ཡ་འདྲ་བོ་ཡོད་ར། ང་ཡིན་ན་མའིན་ཌི་ཀི་ལི་ཡར་བྱེད་ཆེད་དུ་ཝོག་འགྲོ་གི་ཡོད་ལབ་འགྲོ་དང་ནེ་ཅར་ནང་ལ་འགྲོ་གི་ཡོད། པཱརྐ་ཨེ་འདྲ་ལ་འགྲོ་གི་ཡོད་ལབ་འགྲོ་ཅིག་ཡོད་ར། ད་ཁྱེད་རང་ཚོ་ག་རེ་ག་རེ་ཐབས་ཤེས་བཏང་གི་ཡོད་འདི་ཀོ་མེན་ཊི་སེག་ཤན་ལ་བྲིས་ད་ར། ག་རེ་བྱེད་ཀྱི་ཡོད། ད་གང་ལྟར་ཁྱེད་རང་གིས་clear out the clutter ར། ཁ་ཤས་ད་ཡང་རུམ་ནང་གཙང་མ་བཟོ་ཡ་འོ་འདི་རང་སྐད་བཤད་ཀྱི་འདུག་ར། ནང་དང་ཁོར་ཡུག་གཙང་སྦྲ་བཞག་ན་ཁོ་རང་ང་ཚོ་དཔེ་མའིན་ཌི་ཀི་ལི་ཡར་ཆགས་ཀྱི་རེད་ལབ་ཆོག་འོ་དེ་འདྲ་མའིན་ཌི་གང་ལྟར་དཔེ་ཀི་ལི་ཡར་ཤརཔ་བཞག་ལབ་ནི་ར། ཁྱེད་རང་གི་ཆེད་དུ་གའི་ཌེན་སི་འོ་འདི་རེད་ཤག་སེམས་ཞི་བདེ་སེམས་སྐྱིད་པོ་སེམས་སྐྱིད་པོ་ཡོང་ཡ་ཆེད་དུ་ཨ་ནི་ཁོར་ཡུག་གཙང་མ་གཙང་སྦྲ་བྱེད་དགོས་ཡ་འགྲོ་ད་ར། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་མེན་ཊལ་ལི་དཔེ་བསམ་བློ་འདྲ་མི་འདྲ་འཁོར་དེ་ནི་དཀའ་ངལ་འཕྲད་དེ་ངེས་ཆོད་ར། དེ་ཚོའི་ཆེད་དུ་ཡང་མེན་ཊལ་གཙང་མ་བཞག་ཡ་ཆེད་དུ་ཡང་ག་རེ་ག་རེ་བྱེད་དགོས་འདུག་འོ་དེ་འདྲ་ད་གང་ལྟར་གའི་ཌེན་སི་འོ་འདི་སླེབས་ཀྱི་འདུག་ཁྱེད་རང་ཚོ་ཡི་ཆེད་དུ་གའི་ཌེན་སི་དེ་སྦལ་པ་སྦལ་པ། ཁྱེད་རང་ཚོ་གིས་འདི་སྦལ་པ་དེ་མཐོང་ངམ། ད་ག་བ་ག་ས་མཚམས་མཚམས་ང་ཚོ་ཨ་ནི་སྦལ་པ་འདི་མཐོང་གི་ད་ཡ། འོ་དེ་འདྲ་མཐོང་བ་ཡིན་ན་འོ་ར་འདི་ཡུ་ནི་ཝར་སི་གིས་ཁྱེད་རང་གི་ཆེད་དུ་མེ་སེ་ཇི་རེད་ད་ར། Clear out the clutter ར། བཙོག་པ་ཡོད་མཁན་དེ་ཚོ་ག་རེ་གཙང་མ་བཟོས་ལབ་ཡ་ཆོག་འདི་བཙོག་པ་ག་རེ་ནས་ཡིན་ཟེར་གི་རེད། གཟུགས་པོ་ནང་ལ་ཁྱོད་རང་གིས་ཇང་ཕུཌ་མང་པོ་ཟ་གི་ཡོད་པ་ཡིན་ན་ཡང་གཟུགས་པོ་ནང་ལ་བཙོག་པ་མང་པོ་ཆགས་ཀྱི་ཡོད་ར། ན་ཚ་མང་པོ་བསགས་ཀྱི་ཡོད་ར། ད་དེ་ཡིན་དུས་ཁྱོད་རང་གི་གཟུགས་པོ་གཙང་མ་བཟོས་འགྲོ་ད། ཡང་ན་ཀླད་པ་ནང་བསམ་བློ་འདྲ་མི་འདྲ་འཁོར་གྱི་ཡོད་ན་ཀླད་པ་ཏིས་ཅིག་ང་ཚོ་བུ་སུ་དོག་པོ་ཆགས་ཀྱི་འདུག་ད་བཙོག་པ་ཆགས་ས་ཀླད་པ་མེན་ཊ་ལི་ཏིས་ཅིག་ཨི་ཤུ་ཆགས་ས། དེ་དུས་ཡང་ཁྱེད་རང་གི་ཀླད་པ་གཙང་མ་བཟོ་ཡ་ཆེད་དུ་ཡང་ག་རེ་ག་རེ་བྱེད་ཀྱི་ཡོད་ར། ཡང་ན་ཁྱེད་རང་གི་ཁོར་ཡུག་ཁོ་རང་གཙང་མ་བཞག་ཡ་ཆེད་དུ་ག་རེ་ག་རེ་བྱེད་ཀྱི། Taking action, ཨེག་ཤན་ལེན་ལབ་ཡ་ཆོག་གཙང་མ་བཞག་ལབ་ཡ་ཆོག་ཀླད་པ་གཙང་མ་བཞག་གཟུགས་པོ་གཙང་མ་བཞག་ཁོར་ཡུག་གཙང་མ་བཞག་ལབ་ཡ་དེ་ར། འོ་དེ་འདྲའི་གའི་ཌེན་སི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་གི་ནམ་བར་2228888ཨ་འདྲ་གཏོང་གི་ཡོད་པ་ཡིན་ན་འདི་ཡི་ཁྱེད་རང་གི་ཆེད་དུ་གའི་ཌེན་སི་ཡུ་ནི་ཝར་སི་གི་ར། གཙང་སྦྲ་གཙང་མ་བྱས་ནས་དེ་གཙང་སྦྲ་བཞག་གཙང་མ་དེ་ལབ་ཡ་དེ་ཁྱེད་རང་ལ་མེ་སེ་ཇི་འོ་འདི་སླེབས་ཀྱི་འདུག་ད་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཟིན་སོ་སོ་ལ་དགོས་པའི་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་ཆེ་ནལ་ལ་སབ་སི་ཀ་རའིབ་ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་ད་ཚོ། ཁྱེད་རང་གི་ལོ་རྟགས་ལུག་ཡིན་པ་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་next10 days་22ནས་30བར་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཆེག་བྱེད་ཀྱི་ཡིན་ར། ཀ་རེན་ཊི་ཨེ་ནར་ཇི་ལ་ག་རེ་སླེབས་འདུག་ཨོ་ཁེ། པེ་ཤ་ནེཊ། ཨེ་ནར་ཇེ་ཊིག་ཅིག་གསར་པ་ཅིག་བྱེད་དགོས་འགྲོ། དེ་འདྲ་ཅིག་བྱེད་དགོས། ང་འདི་ཅིག་བྱེད་དགོས་ལབ་ནས་འོ་དེ་འདྲ་བསམ་བློ་བཏང་ཐལ་བ་འགྲོ། ཅིག་ཡང་ཁ་ཤས་ཆེད་དུ་ཡང་རི་ལེ་ཤན་ཤིབ་གསར་པ་འདི་ནང་ལ་ཚུད་ཡ་འགྲོ་དང་ར། ཁ་ཤས་ཡང་ལས་ཀ་གསར་པ་འདི་འགོ་བཙུགས་ཡ་འགྲོ་དང་། ཁ་ཤས་ཡང་ཅིག་སོ་སོ་འཕྲོད་བསྟེན་སྒང་ལ་ཅིག་ཡག་པོ་ཅིག་ཡོང་ནས་ཌའེ་ཊི་གསར་པ་འདི་ལེན་ཡ་འགྲོ་དང་། ཅིག་གང་ལྟར་ཅིག་ཁྱེད་རང་གི་ར་གསར་པ་ཅིག་ཡང་དུག་ལོག་གསར་པ་འདི་ཉོ་ཡ་འགྲོ་དང་ར། ཤོ་པིང་འདི་བྱེད་ཡང་དུག་ལོག་གསར་པ་ད་བེད་ཁོ་རང་མགོ་ནས་མཇུག་བར་དུ་དུག་ལོག་དཔེ་གསར་པ་གསར་པ་ཉོས་ནས་གྱོན་ཡ་འགྲོ་དང་། ནི་ཌེ་རེ་སིང་སེན་སི་ཅེན་ཇི་བྱེད་ཡ་འགྲོ་དང་། དེ་འདྲ་གང་ལྟར་ཁྱེད་རང་གི་གསར་པ་ཅིག་ར། གསར་པ་ཅིག་འགོ་བཙུགས་པ་འགྲོ། སློབ་ཚན་ཡིན་ན་གསར་པ་ཅིག་སྦྱང་ཡ་འགྲོ་དང་ར། ཁྱེད་རང་གི་འོ་དེ་འདྲ་གསར་པ་ཅིག་རི་སེན་ཊི་ལི་འགོ་བཙུགས་པ་འགྲོ་ཞིག་ཐོན་གྱི་འདུག་ར། ཁྱེད་རང་གི་ཆེད་དུ་ཀ་རེན་ཊི་ཨེ་ནར་ཇི་ལ་ག་རེ་སླེབས་འདུག་ཨོ་ཁེ། གསར་པ་ཅིག་བྱས་ནས་ཁྱེད་རང་ཚོ་སྤྱིར་བཏང་ནས་མེན་ཊལ་ལི་ཁྱེད་རང་ཚོ་དཔེ་མང་པོ་བསམ་བློ་འདྲ་མི་འདྲ་འཁོར་ནས་དཀའ་ངལ་འཕྲད་ཀྱི་ཡོད་འགྲོ་ཞིག་ཐོན་གྱི་འདུག་ར། མེན་ཊལ་སྒང་ལ་དེ་ཞིག་བསམ་བློ་མང་དྲགས་ནས་བསམ་བློ་ཨའི་ཌི་ཡ་འགྲོ་འགྲོ་དང་བསམ་བློ་འགྲོ་དང་ཨེ་འདྲ་མང་དྲགས་ནས་དཀའ་ངལ་འཕྲད་ཀྱི་ཡོད་འགྲོ་ཞིག་ཐོན་གྱི་འདུག་ར། བསམ་བློ་དཔེ་མང་པོ་ཨོ་ཝར་ཐིང་ཀིང་བྱེད་ཀྱི་ཡོད་འགྲོ་ཞིག་ར། ད་ལྟ་རི་སེན་ཊི་ལི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ལ་ར་ཁྱེད་རང་ཚོ་ཨོ་ཝར་ཐིང་ཀིང་བྱེད་ཀྱི་ཡོད་འགྲོ་ཐོན་གྱི་འདུག་ར། དཔེ་བསམ་བློ་འདྲ་མི་འདྲ་འཁོར། ཨའི་ཌི་ཡ་འདྲ་མི་འདྲ་འཁོར། བསམ་བློ་སྣང་བ་རྣམ་རྟོག་མང་པོ་དཔེ་ཤར་ཡ་འཇོག་ཀླད་པ་ནང་ལ་འོ་དེ་འདྲ་འགྲོ་ཞིག་ར། རྣམ་རྟོག་མང་པོ་དཔེ་སླེབས་ཡ་འགྲོ་དང་ཨེ་འདྲ་ཐོན་གྱི་འདུག་ར། ཁ་ཤས་ཡང་རི་སེན་ཊི་ལི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ལ་ཏོག་ཙམ་མགོ་ན་བསྡད་ཡ་འགྲོ་དང་གཟུགས་པོ་དེ་ཚོ་ཏོག་ཙམ་ན་བསྡད་ཡ་འགྲོ་དང་དེ་འདྲ་ཡིན་སྲིད་ར། ཡང་ཁ་ཤས་སེམས་པ་ཏོག་ཙམ་སྐྱིད་པོ་མེད་དེ་འདྲ་ཡིན་གྱི་རེད། བསམ་བློ་འདྲ་མི་འདྲ་འཁོར་འོ་དེ་འདྲ་འགྲོ་ཞིག་ཐོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ཨོ་ཁེ་འོ་དངོས་གནས་རེད་ཤག་གསར་པ་ཅིག་ད་ཁྱེད་རང་ཚོ་འགོ་བཙུགས་ཤག་ད་ལྟ་ཡོད། ད་འདི་ཕའི་ནན་ཤལ་ཁྱེད་རང་ཚོ་ཀ་རི་ཡར་གསར་པ་ཡང་ན་སློབ་སྦྱོང་སློབ་ཚན་གསར་པ་འདི་འགོ་བཙུགས་ཡ་འགྲོ་དང་ཀ་རི་ཡར་ནང་ལ་ལས་ཀ་གསར་པ་འདི་བི་ཛི་ནེ་སི་གསར་པ་འདི་ཅིག་གི་རི་ལེ་ཤན་ཤིབ་ནང་ལ་ཁ་ཤས་ཅིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་གསར་པ་དེ་ནི་དངོས་གནས་གསར་པ་ཅིག་ཁྱེད་རང་ཚོ་གི་རི་སེན་ཊི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ལ་གསར་པ་ཅིག་འགོ་བཙུགས་ཡ་གི་ཡང་ན་ཁ་ཤས་བསམ་བློ་ནང་ལ་འགོ་བཙུགས་དགོས་བསམ་ཁ་ཤས་འགོ་བཙུགས་ཚར་ཡོད་ཀྱི་རེད། འོ་དེ་འདྲ་འགྲོ་ཀ་རེན་ཊི་ཨེ་ནར་ཇི་འོ་དེ་འདྲའི་འགྲོ་གསར་པ་ཅིག་སྟོན་གྱི་འདུག་ར། ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ཁྱེད་རང་ཚོ་ལ་ཉི་མ་10དེ་ནང་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ད་ཁྱེད་རང་ཚོ་ལ་ར་གསར་པ་ག་རེ་འགོ་བཙུགས་པ་ཡིན་ནའི་འདི་ཡག་པོ་འགྲོ་ཡ་ཆེད་དུ་ག་རེ་བྱེད་དགོས་འདུག་ལབ་ན། དཔེ་ཨེ་ནར་ཇེ་ཊིག་ལས་ཀ་ག་རེ་བྱས་ནས་དཔེ་ར་ཤུགས་རྒྱབ་དཀའ་ལས་རྒྱབ་གདོང་ལེན་བྱེད་ཡ་འོ་དེ་འདྲའི་གི་གའི་ཌེན་སི་སླེབས་ཀྱི་འདུག་ར། གཅིག་ད་ཁྱེད་རང་ཚོ་སྤོབས་པ་ཤུགས་ཆེན་པོ་འཁྱེར་ནས་བསྡད་དགོས་ཡ་འགྲོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཏོག་ཙམ་ཨི་གོ་མཐོན་པོ་འགྲོ་འཁྱེར་གྱི་ཡོད་པ་ཡིན་ན་ང་རྒྱལ་ཐོག་ཤུགས་ཆེན་པོ་འགྲོ་སླེབས་ཀྱི་ཡོད་པ་ཡིན་ན་ང་རྒྱལ་དེ་བཅག་དགོས་ཡ་སྟོན་གྱི་འདུག་ད་ར། འདི་ལས་ཀ་དེ་ཁྱེད་རང་ཚོ་གསར་པ་ཅིག་ག་རེ་ཡིན་ནའི་རི་ལེ་ཤན་ཤིབ་ནང་ལ་ཡིན་སྲིད་རེད། ཁ་ཤས་ཡང་རི་ལེ་ཤན་ཤིབ་གསར་པ་ཅིག་རག་གྲོགས་མོ་གསར་པ་ཅིག་རག་ཡ་གྲོགས་པོ་གསར་པ་ཅིག་རག་ཡ་དགའ་བོ་གསར་པ་ཅིག་རག་ཡ་ར་དེ་འདྲས་ཡིན་སྲིད་ཀྱི་རེད་བ། ཡང་སོ་སོ་ཁྱོ་ག་སྐྱེ་དམན་ཡིན་ན་ཡང་སྤུ་གུ་ཅིག་འཁྱེར་ཡ་གི་སྤུ་གུ་ཅིག་འཁྱེར་ན་ཡང་ད་དེ་གསར་པ་ཅིག་ཆགས་ས་ཡ་ར། སྤུ་གུ་གི་པི་ལེ་ནིང་བྱས་སྤུ་གུ་ཅིག་འཁྱེར་ཡ་འགྲོ་ད་དེ་འདྲས་གསར་པ་ཅིག་ཡང་སོ་སོ་ད་ཁང་པ་འདྲ་ཉོ་ཡ་པོ་རོ་པར་ཊི་འདྲ་ཉོ་ཡ་ཆང་ས་འདྲ་རྒྱག་ཡ་དེ་ཚོ་གསར་པ་ར། ཨ་ནི་ཡང་ལས་ཀ་འདྲ་བི་ཛི་ནེ་སི་འདྲ་འགོ་ཚུགས་ཡ་འགྲོ་ད་ལས་ཀ་འདྲ་གསར་པ་འདྲ་ག་རེ་འགོ་ཚུགས་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ལ་ར། ཨ་ནི་ག་རེ་འདྲ་ཅིག་འགོ་ཚུགས་ཀྱི་ཡོད་པ་ཡིན་ནའི་next10 days དེ་ནང་ལ་ར། ང་རྒྱལ་གང་ཐུབ་ཐུབ་ཀྱིས་ཆུང་ཆུང་བཞག་ཡ། Down to earth བསྡད་དགོས་ཡ། འོ་འདི་གའི་ཌེན་སི་སླེབས་ཀྱི་འདུག་ད་ར། ང་རྒྱལ་ཤུགས་ཆེན་པོ། ང་ད་ཤེས་ཀྱི་ཡོད། ངས་འཇོན་གྱི་ཡོད། ངས་བྱེད་ཀྱི་ཡོད། ད་འདི་ད་དཔེ་ཡག་པོ་རེད། ད་སྤོབས་པ་ཁྱེར་ན་དཔེ་ཡག་པོ་རེད། ཡིན་ནའི་ང་མ་ཤེས་གཞན་པ་སུ་གཅིག་གིས་འཇོན་གྱི་མ་རེད་ལབ་ཡ་ཅོག་ང་རང་རེད་ཡིན། ལབ་ཡ་ཅོག་ང་རྒྱལ་ཁྱེར་ཆོག་འོ་དེ་དེ་ཅིག་ཌའུན་ར། མི་སུ་གཅིག་ག་ཅིག་ཉན་གྱི་མེད། ང་རང་རང་གིས་བྱེད་ཀྱི་ཡིན་ལབ་ཡ་ཅོག་ད་དེ་ཅིག་ང་རྒྱལ་འགྲོ་ཤུགས་ཆེན་པོ་ཁྱེར་ཆོག་འོ་དེ་དེ་ཅིག་ཌའུན་བཞག Down to earth གང་ཐུབ་ཐུབ་ཉམ་ཆུང་ཆུང་གང་ཐུབ་ཐུབ་མི་གིས་ག་རེ་ལབ་ཀྱི་འདུག་སུ་ཇེ་ཤན་ཡག་པོ་འདྲ་ག་རེ་སྤྲད་ཀྱི་འདུག་དེ་གས་བི་ཏིས་ཏིས་མི་ཡག་པོ་འདྲ་ལག་ལེན་ན་ཡང་སྡུག་ག་འདྲ་ད་ཉན་དེ་འོ་མ་ར། ཡག་པོ་འདྲ་ལག་ལེན་ཉན་ཡོད་པ་ཡིན་ན་དེ་ཚོ་ནས་ཏིས་ངས་སུ་གཅིག་གིས་ཉན་གྱི་མེད། ང་རང་རང་ཡིན་འགྲོ་མ་ཡིན་པ་བྱས་ཏིས་ང་རྒྱལ་ཏིས་བཅག་དགོས་ཀྱི་ཤེས་ཀྱི་འདུག་ད་ག་རེ་གི་ཐོག་ལ་ཡིན་ནའི་རེད། ད་ཁྱེད་རང་ནེག་སི་ཊི་10་ཌེ་སི་ཨོ་ཁེ། ཨ་ནི་ལས་ཀ་དེ་སྡུག་རུས་རྒྱབ་དཀའ་ལས་རྒྱག་ཡ། ཨ་ནི་ཨེ་ནར་ཇེ་ཊིག་ར། སོ་སོ་ཡི་དུས་ཚོད་དང་ཨ་ནི་སོ་སོ་ཡི་གཟུགས་པོ་ཡི་ནུས་པ་དང་བསམ་བློ་ཡི་ནུས་པ་དང་ཚང་མ་སྟོན་ཡ་སྟོན་དགོས་ཡ། ཨ་ནི་དཔེ་དཀའ་ལས་རྒྱག་དགོས་ཡ། འོ་དེ་སྟོན་གྱི་འདུག་ར། ག་རེ་ཅིག་ཁྱེད་རང་ཚོ་གི་འགོ་བཙུགས་ཡོད་པ་ཡིན་ནའི་ཁ་ཤས་ཡང་བི་ཛི་ནེ་སི་གསར་པ་ཅིག་འགོ་བཙུགས་ཡིན་སྲིད་ར། ག་རེ་ཡིན་ནའི་ཁྱེད་རང་ཚོ་གིས་ད་འོ་འདི་ལ་ཨེ་ནར་ཇི་དཔེ་ཤུགས་ཆེན་པོ་བླུག་ཐུབ་ཡ། ཨ་ནི་དཔེ་པོ་ཟི་ཊིབ་སྒང་ལ་བསྡད་ཐུབ་ཡ། ཨ་ནི་དཔེ་གང་ཐུབ་ཐུབ་ཀྱིས་དཀའ་ལས་རྒྱབ་ཐུབ་ཡ། གདོང་ལེན་བྱེད་ཐུབ་ཡ་ཡིན་ནའི་ཨི་གོ་ཌའུན་བཞག་ཡ། འོ་དེ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་ཧེལ་ཐི་སྒང་ལ་ར། ཧེལ་ཐི་ཨི་མོ་ཤོ་ནལ་ལི་ཁྱེད་རང་ཚོ་དཔེ་སེ་ཊི་སི་ཕེག་ཤན་འདུག་ཡག་པོ་འདུག་ར། ཧེལ་ཐི་ནེག་སི་10་ཌེ་སི་དཔེ་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་ཨི་མོ་ཤོ་ནལ་ལི་སེ་ཊི་སི་ཕེག་ཤན་འདུག་ཧེལ་ཐི་སྒང་ལ་ར། མེན་ཊལ་ག་རེ་མེན་ཊལ་ཨི་མོ་ཤོ་ནལ་ཕི་ཟི་ཀལ་ཚང་མ་ཁྱེད་རང་ཚོ་ག་ཅིག་དཔེ་ཡག་པོ་སྟོན་གྱི་འདུག་ཨ་ནི་ད་ལྟ་ཁྱེད་རང་ཚོ་ཕི་ཟི་ཀལ་ལི་དང་མེན་ཊལ་ལི་དེ་དཀའ་ངལ་འདྲ་འཕྲད་བསྡད་ཀྱི་ཡོད་པ་ཡིན་ནའི་སེམས་ཁྲལ་དགོས་མི་འདུག་ཁྱེད་རང་ཚོ་ལ་རོགས་པ་བྱེད་མཁན་རག་གི་འདུག་ར། རོགས་པ་བྱེད་མཁན། ཨ་ནི་འདི་དཀའ་ངལ་འདི་ལས་མར་འདོན་ཐུབ་ཡ་གི་ཆེད་དུ་རོགས་པ་བྱེད་མཁན་ཁྱེད་རང་ཚོ་ལ་རག་གི་འདུག་ཁྱེད་རང་ཚོ་དང་པོ་ངོས་ནས་ཡག་པོ་ཡོད་པ་ཡིན་ན་ད་ག་རང་ནེག་སི་10་ཌེ་སི་དཔེ་ཡག་པོ་འདུག་སེམས་ཁྲལ་ཁྱོན་ནས་དགོས་མི་འདུག་ཨོ་ཁེ། ཧེལ་ཐི་སྒང་ལ་ཁྱེད་རང་ཚོ་དཔེ་པོ་ཟི་ཊིབ་ཀར་ཌི་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཀ་རི་ཡར། ཀ་རི་ཡར་ལ་འདོད་པ་ཚིམ་ཚིམ་འདུག་སྤྱིར་བཏང་ནས་ཁྱེད་རང་ཚོ་གིས་ད་ལྟ་ག་རེ་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ནའི་རེད། ལས་ཀ་བྱེད་མཁན་ག་རེ་བྱེད་མཁན་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལ་འདོད་པ་ཚིམ་ཚིམ་འདུག་ཁྱེད་རང་ཚོ་ཀ་རི་ཡར་དཔེ་ག་ལབ་དགོས་རེད། ཁྱེད་རང་གི་ཀ་རི་ཡར་ད་ལྟ་ག་འདྲ་དང་ག་འདྲ་ཅིག་ཡོད་པ་ཡིན་ནའི་ཁྱེད་རང་འདོད་པ་ཚིམ་རྒྱུ་འདྲ་ཅིག་ར། ནེག་སི་10་ཌེ་སི་ཁྱེད་རང་གི་དཔེ་འདོད་པ་ཚིམ་རྒྱུ་ག་རེ་འདྲ་ཅིག་དཀའ་ལས་རྒྱག་ནས་འབྲས་བུ་ཐོན་ཡ། ཨ་ནི་ཁྱེད་རང་དཔེ་སྐྱིད་པོ་ཆགས་ཡ། ལྷོད་ལྷོད་ཆགས་ཡ། འགྲིག་ཤག་ད་ངས་དཀའ་ལས་རྒྱག་ཡིན་འབྲས་བུ་དཔེ་ཡག་པོ་ཐོན་གྱི་འདུག་ལ་སེ་ཊི་སི་ཕེག་ཤན་སྟོན་གྱི་འདུག་ར། ཁྱེད་རང་དེ་ཡིན་དུས་ཁྱེད་རང་གི་ག་རེ་དཀའ་ལས་རྒྱག་ག་འགྲོ་བ་ཡིན་ནའི་དེ་ལ་འབྲས་བུ་ཡག་པོ་འདུག་ཨོ་ཁེ། ཀ་རི་ཡར་ལ་འབྲས་བུ་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་སེམས་འདོད་པ་ཚིམ་ཡ། འདོད་པ་ཚིམ་ཡ་འོང་དེ་འདྲ་ཞིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ་ལ་ར་དེ་ཞིག་བེ་ལེན་སི་ཁྱེར་སླེབས་དགོས་འདུག་ཡང་ན་ཁྱེད་རང་གི་ར་ཕ་དཔེ་ད་སོ་སོ་ཡི་ཕ་དཔེ་ཤུགས་ཆེན་པོ་བརྩེ་བ་བྱེད་ཀྱི་ཡོད་ནའི་ཚུར་ཞེ་དྲག་བརྩེ་བ་མ་བྱེད་མཁན་འདྲ་ཡོད་ར། ད་དེ་ཚོ་ལ་ཡང་ཕ་ཡང་ཏག་ཏག་བརྩེ་བ་ཡང་ཚུར་དཔེ་བརྩེ་བ་ཡག་པོ་བྱེད་མཁན་ཕ་མ་སྤུན་མཆེད་ཡང་སོ་སོ་གཉེན་གྲོགས་ད་བརྩེ་བ་ཡག་པོ་བྱེད་མཁན་ལ་ཡང་ཕ་ཡང་དཔེ་བརྩེ་བ་ཡག་པོ་བྱེད་ཐུབ་དགོས་ཡ། འོ་དེ་འདྲ་འདྲ་བེ་ལེན་སི་ནེག་སི་10་ཌེ་སི་ལ་ཁྱེད་རང་གི་དཔེ་བེ་ལེན་སི་ཡག་པོ་ཁྱེར་སླེབས་ཀྱི་འདུག་རི་ལེ་ཤན་ཤིབ་ནང་ལ་ཁྱེད་རང་ལ་གསར་བ་གནས་ཚུལ་གསར་བ་ཡང་འདྲ་དཔེ་ཧ་གོ་ཡ་ཅན་སི་འདུག་ར། ནེག་སི་10་ཌེ་སི་ནང་ཧ་གོ་ཡ་ཅན་སི་འདུག་ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་དཔེ་ལའིཕ་ལ་བེ་ལེན་སི་ཤུགས་ཆེན་པོ་ཁྱེར་སླེབས་ཐུབ་ཡ། རི་ལེ་ཤན་ཤིབ་ནང་ལ་ཡིན་ནའི་ད་ར་ཕར་ཚུར་གིབ་ཨེན་ཊེག་བ་ར་བར་ཏག་ཏག་བ་ར་བར་ད་བེ་ལེན་སི་སྒང་ལ་བྱེད་ཐུབ་ཡ་འདྲ་བོ་ཞིག་སྟོན་གྱི་འདུག་ར། འོ་དེ་འདྲ་རི་ལེ་ཤན་ཤིབ་ལ་འགྲིག་ཤག་ཁྱེད་རང་ཚོ་ཡག་པོ་འདུག་ཨིན་ཊུ་ཨི་ཤན་པ་ཝར་ཤུགས་ཆེན་པོ་འདུག་རི་ལེ་ཤན་ཤིབ་གསར་བ་ཡིན་འདྲ་ནང་ལ་འཛུལ་ག་འགྲོ་གི་ཡོད་པ་ཡིན་ནའི་ཁྱེད་རང་གི་ར་ལམ་སང་ད་མི་དེ་གི་ཨིན་ཊུ་ཨི་ཤན་ཨིན་ཊེན་ཤན་ག་རེ་འདུག་མི་དེ་གི་བསམ་བློ་ཀུན་སློང་ག་འདྲ་འདྲ་བོ་ཞིག་ཁྱེར་ནས་ངའི་རྩ་ལ་སླེབས་ཀྱི་འདུག་ཚང་མ་དང་པོ་ངོས་ནས་སོ་སོ་ཏིས་ཏིས་ཏིས་ཧ་གོ་འགྲོ་ཡ་ཅིག་མེད། འོ་དེ་འདྲ་འདྲ་བོ་ཅིག་རི་ལེ་ཤན་ཤིབ་གསར་བ་ཡིན་འདྲ་འདྲ་བོ་ནང་འཛུལ་བ་ཡིན་ནའི་ལམ་སང་ད་གྲོགས་པོ་གྲོགས་མོ་ངོ་ཤེས་པ་ད་ཀོ་ལིག་འདྲ་བོ་དང་སོ་སོ་ལ་དགའ་རོགས་དགའ་བོ་འདྲ་བོ་ག་རེ་འདྲ་བོ་མི་གསར་བ་འདྲ་སུ་ཐུག་ནས་ལམ་སང་སོ་སོ་ཡི་དེ་ཞིག་ཧ་གོ་འགྲོ་ཡ་འདྲ་བོ་དང་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱོད་རང་གི་དཔེ་བེ་ལེན་སི་ད་ཕ་མ་སྤུན་མཆེད་ཀྱི་ཚུར་དཔེ་བརྩེ་བ་བྱེད་མཁན་ལ་ཕ་ཡང་དཔེ་ཡག་པོ་བྱེད་འདུག་ཡ། ཕ་ཡང་དཔེ་བརྩེ་བ་བྱེད་འདུག་ཡ། སོ་སོ་ལ་ཚུར་ཞེ་དྲག་ཡ་མ་རྒྱག་མཁན་ལ་ནམ་རྒྱུན་ང་ཚོ་མཚམས་མཚམས་ཡ་འདྲ་ཆགས་ཀྱི་འདུག་ཚུར་ཞེ་དྲག་ཡ་མ་རྒྱག་ན་ཕ་དཔེ་ཨུ་ཚུགས་རྒྱག་ནས་དེ་བཤད་སྟངས་དེ། འོ་དེ་ག་ལ་ཁྱོད་རང་གི་ད་བཏང་ཡ་མཚམས་བཞག་ཡ་འདྲ་བོ་དང་ར། ཨ་ནི་ཚུར་ཡག་པོ་བྱེད་མཁན་ལ་ཕ་དཔེ་ཡག་པོ་བྱེད་ཐུབ་ཡ། འོ་དེ་འདྲ་རི་ལེ་ཤན་ཤིབ་ལ་དཔེ་བེ་ལེན་སི་ར་བེ་ལེན་སི་ཁྱེར་སླེབས་ཐུབ་འདུག་ཨོ་ཁེ། ཨ་ནི་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ག་ཅི་ཊེ་རོ་འདི་ད་གམ་ཞེ། ཨ་ནི་ཁྱེད་རང་ཚོ་ལ་ཨེ་ནི་མལ་གའི་ཌེན་སི་ར། ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་འདུག་ར་ཁྱེད་རང་ཚོའི་ཆེད་དུ། སྙིང་རྗེ་ལ་དེ། Well is well. Whale spirit གི་ག་རེ་ཁྱེར་སླེབས་འདུག་ལ། Trust the great mystery ལ་ཟེར། ཨ་ནི་ཁྱེད་རང་ད་ལྟ་གཅིག་ཆེད་དུ་ག་རེ་བྱུང་གི་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་འདི་ལ་དཔེ་ར་ན་ཡིད་ཆེས་བྱེད་ལབ་ཡ་ཅིག་སྤྱིར་བཏང་ནས་ཁྱེད་རང་གི་ད་ལྟ་ལྷ་བླ་མ་དཀོན་མཆོག་གསུམ་དང་དེ་འདྲའི་དང་ལས་རྒྱུ་འབྲས་འདྲ་བོ་དང་ང་ཚོ་བ་ཅིག་ཅིག་ཡོད་ར། ད་ཆོས་ག་ཅིག་ཅིག་ཞེ་དྲག་ཡིད་ཆེས་མ་ལབ་ཡ་འདྲ་བོ་དང་དེ་འདྲའི་ཡང་ཨིན་ཊུ་ཨི་ཤན་པ་ཝར་འདྲ་བོ་ཡོད་ན་ད་རྫུན་མ་ཡིན་གྱི་རེད་ལབ་ཡ་འདྲ་བོ་དང་། ཨ་ནི་དཔེར་ན་འདི་རི་ཌིང་ཁོ་རང་ཨ་འདྲ་འདྲ་བོ་ཡོང་གི་ཡོད་ན་དངོས་གནས་རྫུན་མ་ཡིན་གྱི་རེད། དེ་ཡིད་ཆེས་མ་ལབ་ཡ་ཅིག་ཡོད་ར། Great mystery དེ་ཆེ་ཡ་དེ་ཚོ་ལ་ཡིད་ཆེས་མ་ལབ་ཡ་ཅིག་ཡོད་ར། སོ་སོ་ལས་ཧ་ཡར་པ་ཝར་ལ་ཡིད་ཆེས་མ་ལབ་ཡ། གལ་སྲིད་ཁྱེད་རང་གི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་ཡིད་ཆེས་བྱེད་ལབ་ཡ་ཅིག Okay, trust the great mystery. ཡིད་ཆེས་བྱེད་ལབ་ཡ་འདུག་ར། ཡིད་ཆེས་བྱས་ན་འགྲིག་ཤག་ཡིད་ཆེས་བྱེད། དཔེར་ན་ཁྱེད་རང་གི་ཨིན་ཊུ་ཨི་ཤན་པ་ཝར་རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་དང་པོ་མི་ཐུག་པ་དང་དེ་ཅིག་ལམ་སང་དང་པོ་ངོས་ནས་ཨོ་ཨིན་ཊེན་ཤན་ག་རེ་འདུག་མི་དེ་གི་བསམ་བློ་ཀུན་སློང་ག་འདྲ་འདྲ་བོ་ཅིག་ཁྱེར་ནས་ངའི་རྩ་ལ་སླེབས་ཀྱི་འདུག་ག་རེ་སྐད་ཆ་བཤད་ཀྱི་འདུག་འོ་ལམ་སང་དང་པོ་ངོས་ནས་ཧ་གོ་བ་དང་ཡང་ངས་ད་ག་སེ་རྣམ་རྟོག་ཡིན་གྱི་རེད་བསམ། ང་ཚོ་ཡི་རྣམ་རྟོག་ཡིན་གྱི་རེད་བསམ་ཡ་མི་བཏང་བྱས་ཆོག་འོ་དེ་མ་བྱེད། ཁྱེད་རང་གི་ཨིན་ཊུ་ཨི་ཤན་པ་ཝར་དེ་ཚོ་ལ་ནས་ཡིད་ཆེས་བྱེད་ལབ་ཡ་ཅིག་ཁྱེད་རང་གི་ཨིན་ཊུ་ཨི་ཤན་པ་ཝར་ཤུགས་ཆེན་པོ། ཁྱེད་རང་གི་དང་པོ་ངོས་ནས་ཏིས་ཏིས་ཏིས་ཧ་གོ་འགྲོ་གི་ཡོད་པ་ཡིན་ན་ག་རེ་ཡིན་ནའི་མ་བྱུང་སྔོན་ནས་ཁོ་རང་ཏིས་ཏིས་ཏིས་ཧ་གོ་ཐུབ་ཀྱི་ཡོད་པ་ཡིན་ན་དེ་ཚོ་ལ་ཡིན་ནའི་ཡིད་ཆེས་ བྱེད། སོ་སོ་གི་ལྷ་བླ་མ་དཀོན་མཆོག་གསུམ་ད་སོ་སོ་གི་སུ་ལ་དད་པ་ག་རེ་ད་ཅིག་ཡོད་ར། ད་ནང་པ་སོ་སོ་ནང་པ་ཡིན་དུས་ང་རང་ཚོ་གི་ཆོས་ལས་རྒྱུ་འབྲས་ལབ་ཡ་དེ་ཚོ་ཡོད་ར། ད་དེ་ཚོ་ཚང་མ་ལ་ཡིད་ཆེས་བྱེད། ད་གང་ལྟར་ག་རེ་ལ་ཡིན་ནའི་དེ་ཧ་ཡར་པ་ཝར་ཅིག་ཡོད་ར། དེ་གི་ཚང་མ་ད་ངས་དཔེར་ན་འདི་ནི་རི་ཌིང་བྱེད་དུས་ད་ཡུ་ནི་ཝར་སི་གི་མེ་སེ་ཇི་འདུག་ལབ་དུས་ཨོ་ཡུ་ནི་ཝར་སི་ཨོ་ཁེ་ང་ལ་མེ་སེ་ཇི་སླེབས་ཀྱི་ཡོད་ར། ད་ལ་ཡིད་ཆེས་བྱེད་བྱོས། འོ་དེ་ཁྱེད་རང་གིས་ཡིད་ཆེས་བྱེད་དགོས་འདུག་ལབ་དེ་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་གིས་ཡིད་ཆེས་བྱས་ནས་ཨ་ནི་ག་རེ་འགྲོ་ཅིག་བྱེད་ག་འགྲོ་བ་ཡིན་ནའི་ཨ་ནི་མ་འགྲུབ་པ་ཡོད་མ་རེད། ཡིན་ནའི་དང་པོ་ཡིད་ཆེས་ཁོ་རང་མེད་པ་ཡིན་ན་ཨ་ནི་ཡིན་ན་མིན་ན་འགྲོ་དོགས་པ་འགྲོ་ཟ་བསྡད་པ་ན་ཁ་ཤས་ཀྱིས་ད་དེ་འདྲའི་དངོས་གནས་བྱུང་གི་ཡོད་ན། ད་ངས་རི་ཌིང་བྱེད་ཀྱི་ད་དེ་འདྲའི་དངོས་གནས་བྱུང་གི་ཡོད་ན་འགྲོ་བསམ་ཡས་འདྲ་གཅིག་གཉིས་ད་དེ་འདྲའི་ཡོང་གི་འདུག་བ་ར། དེ་འདྲ་གཅིག་གཉིས་ད་ཡོད་པ་རེད། ད་དེ་ཚོ་ཡི་ཆེད་དུ་ཡང་ག་རེ་ཡིད་ཆེས་བྱེད། ཡིད་ཆེས་བྱས་ན་འགྲིག་རེད། ཡུ་ནི་ཝར་སི་གི་མེ་སེ་ཇི་བཏང་གི་ཡོད་རེད། ལྷ་བླ་མ་ཡི་དམ་སྲུང་མ་དེ་ཚོ་གི་མེ་སེ་ཇི་བཏང་གི་ཡོད་རེད་ལབ་ཡ་ཆོག་སོ་སོ་ཡིད་ཆེས་བྱེད་ས་དེ་ཚོ་གི་སོ་སོ་ལ་ལམ་ཁ་སྟོན་གྱི་ཡོད་རེད། གའི་ཌེན་སི་སྤྲད་ཀྱི་ཡོད་རེད། ཡིད་ཆེས་བྱེད་ལབ་ཡ་ཆོག་འོ་དེ་འདྲའི་འགྲོ་ཕྱིར་ཁྱེད་རང་ཚོ་གི་ཆེད་དུ་ཨ་ནི་དེ་གི་ཁྱེད་རང་ཚོ་གི་ཆེད་དུ་ཝེལ་འགྲོ་ད་དངོས་སུ་ད་མཐོང་ཡ་ཁག་པོ་ཡོད་ཀྱི་རེད། ནི་དངོས་སུ་མཐོང་ཡ་འགྲོ་ད་ཡང་ན་ཊི་ཝི་བརྙན་ཐུང་ཨེ་འདྲའི་ནང་ལ་མཐོང་ཡ་འགྲོ་དང་ཡང་ན་ཁྱེད་རང་ལ་ནམ་བར་65་65་འགྲོ་མཐོང་ཡ་འགྲོ་ད་དེ་འདྲ་ཡིན་པ་ཡིན་ན་དེ་ཁྱེད་རང་ལ་ཡུ་ནི་ཝར་སི་གི་ཀོན་ཕོར་མེ་ཤན་སྤྲད་ཀྱི་ཡོད་རེད། ཡིད་ཆེས་བྱེད། ཁྱེད་རང་ལ་ག་ལབ་རེད། ཁྱེད་རང་ལ་ལམ་སྟོན་བྱེད་མཁན་ལམ་གྲོགས་བྱེད་མཁན་ཁྱེད་རང་ལ་ཧ་ཡར་པ་ཝར་གྱིས་ཁྱེད་རང་ལ་པྲོ་ཊེཀ་བྱེད་ཀྱི་ཡོད། ཡིད་ཆེས་བྱེད་ལབ་ཡ་ཆོག་འོ་དེ་ཁྱེད་རང་ལ་མེ་སེ་ཇི་སླེབས་ཀྱི་ཡོད་རེད་ལབ་ནས་ཞུ་ཡ། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཟིན། ཨ་ནི་ཁྱེད་རང་ཚོ་ལ་སོ་སོ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། གའི་ཌེན་སི་དེ་ཚོ་ཏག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 ་རག་ཡོད་པའི་རེ་བ་ཡོད། ཨ་ནི་རེ་ཟོ་ནེཊ་བྱེད་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་གནང་རོགས་བྱེད། ཅེ་ནལ་ལ་སབ་སི་ཀ་རའིབ་ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། སྤྲེལ་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་སྤྲེལ་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ནེག་སི་ཏ་རིག་23་ནས་30་བར་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལེན་གྱི་ཡིན་ར། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལ་ཨོ་ཁེ་ཝིག་ཊོ་རི། ཁྱེད་རང་ངས་དཔེ་དེ་ག་རེ་འགྲོ་ཅིག་ད་ལྟ་དཔེ་ཝིག་ཊོ་རི་འགྲོ་ཕིལ་བྱེད་དེ་བྱེད་ཡོད་ར། ག་རེ་འགྲོ་ཅིག་བྱེད་ག་འགྲོ་ཨ་ནི་འདིའི་དོན་གྲུབ། ཨ་ནི་ཁྱེད་རང་དཔེ་དགའ་ཡ་ཆེ་མེད། ཁྱེད་རང་གི་དཔེ་སོ་སོ་སོའི་ཆེད་དུ་སི་ཊེན་ཌི་ལེན། ཨ་ནི་ཁྱེད་ཨ་ནི་མི་ཚང་མ་གིས་ནི་ཝའོ་ལབ་བྱས་ནི་ག་ལེ་ག་ལེ་ད་ཁྱེད་རང་ལ་ཨེག་སེབ་བྱས་ནི་ཁྱེད་རང་དཔེ་སྐྱིད་པོ་ཆགས་ཡ་ཆེ་མེད། སོ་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 ཡི་ཆེད་དུ་སི་ཊེན་ཌི་ལེན་ཡ། ད་སོ་སོ་སོ་ཡི་ཆེད་དུ་ད་མི་གིས་མ་བྱེད་ལབ་ཡ་དེ་སོ་སོ་ཡིས་བྱས་ནི་སྟོན་ཡ་ར། འོ་དེ་འདྲ་འགྲོ་ཨ་ནི་སོ་སོ་ཡི་ཐག་ག་རེ་ཆོད་པ་ཡིན་ནི་འདི་ལ་དཔེ་པོ་སི་ཊིབ་རི་ཛལ་ཊི་ལེན་ཡ་ར། འོ་དེ་འདྲ་བྱས་ནི་ཁྱེད་རང་དཔེ་དགའ་བོ་བྱུང་ཡ། འོ་དེ་འདྲ་འགྲོ་ཞིག་ཐོན་གྱི་འདུག་ར། ཨ་ནི་ཁྱེད་རང་གིས་ག་རེ་ཐག་ཆོད། ཨ་ནི་ཁྱེད་རང་སྤྱིར་བཏང་ནི་ད་ལྟ་དུས་ཚོད་ཁྱེད་རང་གི་དཔེ་ཡག་པོ་འགྲོ་བསྡད་ཤག་ཁྱེད་རང་གིས་ག་རེ་ལས་ཀ་འདྲ་བོ་ཅིག་ཆུང་ཆུང་ཆེན་པོ་ག་རེ་ཅིག་བྱེད་ག་འགྲོ་ནས་ཁྱེད་རང་གི་ལས་ཀ་འགྲུབ་འགྲོ་ཡ་འགྲོ་དང་ཁྱེད་རང་དཔེ་སྐྱིད་པོ་བྱུང་ཡ་ར། ཁྱེད་རང་གི་ལའིཕ་གི་ད་ལྟ་ག་ལབ་རེད། ཁྱེད་རང་པོ་སི་ཊིབ་སའིཌ་དེ་འགྲོ་བསྡད་ཤག་ཁྱེད་རང་གི་ཆེད་དུ་ར། ཨབ་སའིཌ་ཨེན་ཌའུན་སའིཌ་ཡོད་པ་ར་ལའིཕ་ལ། དེ་ཡིན་དུས་ད་ལྟ་ཁྱེད་རང་གི་ཨབ་སའིཌ་ལའིཕ་དེ་འགྲོ་བསྡད་ཤག་ལ་ཀི་སའིཌ་དེ་ར། དེ་ཡིན་དུས་ཁྱེད་རང་གི་ལས་ཀ་ག་རེ་བྱེད་ག་འགྲོ་ནས་ནི་འགྲུབ་ཡ་འགྲོ་དང་ཨ་ནི་ཁྱེད་རང་དཔེ་སྐྱིད་པོ། འདི་ཚང་མ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་རེད་ད། ཨོ་ཁེ། ཨ་ནི་ཀ་རེན་ཊི་ཨེ་ནར་ཇི་ལ་གཞན་པ་ག་རེ་སླེབས་ཀྱི་འདུག་ལབ་ན། ཀ་རེན་ཊི་ལི་ཁྱེད་རང་ཨ་ནི་ལས་ཀ་ག་རེ་ནས་འགྲུབ་འགྲོ་དུས་ག་འདྲ་ཕིལ་བྱེད་ཀྱི་རེད། ཀོན་ཕི་ཌེན་ཊི་ར། སྤོབས་པ་མཐོན་པོ། འོ་དེ་འདྲ་བྱས་སྤོབས་པ་དང་ཁྱེར་ནས་ཨ་ནི་ད་ང་ག་རེ་ནས་བྱེད་ཐུབ་འདུག་འགྲིག་གི་འདུག་ལབ་ནས་དཔེ་ཨེ་ནར་ཇེ་ཊིག་འགྲོ། ཨེ་ནར་ཇེ་ཊིག་འགྲོ། ད་ལྟ་ད་དུང་ཡང་ང་ད་དུང་ང་ནེག་སི་ག་རེ་བྱེད་དགོས་ཡིན་ན་བསམ་ཡ་འགྲོ་དང་འོ་དེ་འདྲ་ར། ཨ་ནི་སེམས་པ་ཡིན་ནས་དཔེ་སྐྱིད་པོ་ཁྱེད་རང་ར། སེམས་པ་སྐྱིད་པོ་འགྲོ་ཤག་ཤག་ཁྱེད་རང་ཚོ་ལ་དཀའ་ངལ་སྐྱེ་མི་འདུག་ར། སེམས་པ་སྐྱིད་པོ་ཨེ་ནར་ཇེ་ཊིག་སེམས་པ་སྐྱིད་པོ་ཤག་ཤག་ཨེ་ནར་ཇེ་ཊིག་འདུག་པོ་སི་ཊིབ་འདུག་སེམས་མང་ཆེ་པོ་སི་ཊིབ་ཕྱོགས་ལ་ཤུགས་ཆེན་པོ་བཏང་གི་འདུག་ར་ཁྱེད་རང་གིས། ཨ་ནི་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན་གའི་ཌེན་སི་ལ། ཨོ་ཁེ། གའི་ཌེན་སི་ལ་ག་རེ་སླེབས་ཀྱི་འདུག་ལབ་ན་སིགས་ཨོཕ་ཝོན་ཌི་སི་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་སིགས་ཨོཕ་ཝོན་ཌི་སི་སླེབས་ཀྱི་འདུག་ར། སིགས་ཨོཕ་ཝོན་ཌི་སི་སླེབས་དུས་ག་རེ་ལབ་ན་ཁྱེད་རང་གི་ད་ལྟ་ག་རེ་འདྲ་བོ་ཅིག་ཁྱེད་རང་གི་ཕེམ་གྱི་དོན་དག་ལ་དཀའ་ལས་རྒྱག་གི་ཡོད་པས། ཁྱེད་རང་གི་ནེམ་ཨེན་ཕེམ་ག་རེ་གི་དོན་དག་ལ་དཀའ་ལས་རྒྱག་གི་ཡོད་པ་ཡིན་ནའི་རེད། ཁྱེད་རང་གི་ཡང་ན་ལའིཕ་ལ་པྲོ་པོ་སི་མི་གཞན་པ་ལ་པྲོ་པོ་སི་བྱེད་ག་འགྲོ་ཡ་འགྲོ་དང་ཆང་ས་ཨེན་གེཇ་མེན་ཊི་ག་རེ་པྲོ་པོ་སི་བྱེད་ག་འགྲོ་ཡ་ཡིན་ནའི་རེད། ཁྱེད་རང་གི་མི་གཞན་པ་གི་དོན་དག་ལ་དཀའ་ལས་རྒྱབ། སོ་སོ་ཏིས་ཅིག་ད་ལི་ཌར་ཤིབ་ལི་ཌར་གི་རོལ་བྱེད་ཡ་འགྲོ་དང་དེ་འདྲའི་ཁྱེད་རང་གི་འདོད་པ་ཡོད་པ་ཡིན་ན་དེ་གའི་ཚང་མ་ལ་ཁྱེད་རང་གི་ར་ཨེག་ཤན་ལེན་ལབ་ནས་སླེབས་ཀྱི་འདུག་ད་ཁྱེད་རང་གི་ར་ག་རེ་ཅིག་ཁྱེད་རང་བྱེད་དགོས་བསམ་གྱི་ཡོད་ན་ཨེག་ཤན་ལེན། ཝིག་ཊོ་རི་འདུག་ལབ་ནས་ར་ཁྱེད་རང་ཐོབ་ཀྱི་འདུག་ཡག་པོ་བྱུང་གི་འདུག་དེ་ཡིན་དུས་ཁྱེད་རང་གི་ཨེག་ཤན་ཊེག་ད་ཨེག་ཤན་ལབ་ཡ་ཆོག་ཁྱེད་རང་གི་ག་ལབ་རེད། ལས་ཀ་དེ་འགོ་བཙུགས། ཨ་ནི་བྱ་བ་ལམ་འགྲོ་ཡོང་གི་འདུག་ལབ་ཡ་ཆོག་འོ་དེ་འདྲའི་གའི་ཌེན་སི་སླེབས་ཀྱི་འདུག་ཁྱེད་རང་གི་ད་ག་རེ་འདྲ་བོ་ཅིག་ད་ལྟ་ཁྱེད་རང་གི་བྱེད་དགོས་བསམ་དུས་ད་ཡང་ཁ་ཤས་ཀྱི་རི་ལེ་ཤན་ཤིབ་ལ་ཅིག་སི་ཊེབ་ཅིག་ལེན་དགོས་བསམ་ཡ་འགྲོ་ད་ར། ཁ་ཤས་ཡང་ཀ་རི་ཡར་སྒང་ལ་སི་ཊེབ་ལེན། ཁ་ཤས་བི་ཛི་ནེ་སི་ཅིག་བྱེད་དགོས་བསམ་ཡ་འགྲོ་ད། ཁ་ཤས་ཡང་སོ་ཤལ་མི་ཌི་ཡ་ནང་ལ་ཅིག་བྱེད་དགོས་བསམ་ཡ་འགྲོ་ད། ཅིག་ཡོད་ར། སོ་སོ་གི་ད་ཨའི་ཌི་ཡ་འགྲོ་ཁྱེར་དེ་རྒྱུ་ཅིག་ཡོད་ར། དེའི་སྒང་ལ་ཊེག་ཨེག་ཤན་ལབ་ཡ་ཆོག་ཨེག་ཤན་ལེན། ཁྱེད་རང་ལ་རི་ཛལ་ཊི་ཡག་པོ་འདུག་ལབ་ནས་སླེབས་ཀྱི་འདུག་ཨོ་ཁེ། གཞན་པ་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་གི་ཆེད་དུ་ར་ཨ་ནི་ཨི་མོ་ཤོ་ནལ་ཏིས་བེ་ལེན་སི་བཟོ་དགོས་སླེབས་ཀྱི་འདུག་ད་སྤྱིར་བཏང་ནས་ཁྱེད་རང་ཡང་ཨི་མོ་ཤོ་ནལ་ཏིས་ཅིག་ཨབ་ཌའུན་ཨབ་ཌའུན་འགྲོ་ཤུགས་ཆེན་པོ་ཆགས་ཀྱི་ཡོད། ཡང་ཁྱེད་རང་ད་ལྟ་ཝིག་ཊོ་རི་འགྲོ་ཐོབ་སྤོབས་པ་མཐོན་པོ་འགྲོ་ཁྱེད་ཡང་ཨི་མོ་ཤོ་ནལ་དཔེ་ཧེ་པི་ཡང་ཏིས་མ་འགྲིག་ན་ཡང་ཨི་མོ་ཤོ་ནལ་དཔེ་ཌའུན་བྱེད་ཀྱི་ཡོད་ན་ཨི་མོ་ཤོ་ནལ་ཏིས་བེ་ལེན་སི་སྒང་ལ་ཁྱེར་ཤོག་ཨ་ནི་ཏིས་མེ་ཅོར་འགྲོ་བྱེད་ལབ་ཡ་ཆོག་ད་ལྟ་ཁྱེད་རང་ཏིས་ཅའིལ་ཌིཤ་འགྲོ་ཏིས་ཅིག་ཕྲུ་གུ་ཆུང་ཆུང་འགྲོ་ཏིས་ཅིག་བསམ་བློ་ཡག་པོ་མ་བཏང་ནས་ཨེག་ཤན་འགྲོ་ཤུགས་ཆེན་པོ་ལེན་བཞག་གི་ཡོད་ན་ཏིས་ཅིག་མེ་ཅོར་བྱེད། ཏིས་བསམ་བློ་ཡག་པོ་བཏང་། ཨ་ནི་ཨི་མོ་ཤོ་ནལ་ཡིན་ནའི་དཔེ་བེ་ལེན་སི་སྒང་ལ་བཞག་འོ་དེ་འདྲ་འགྲོ་ཞིག་ར། གའི་ཌེན་སི་འོ་དེ་འདྲ་སླེབས་ཀྱི་འདུག་ད་ར། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ད་ Next 10 days ལ་ཧེལ་ཐི་ག་རེ་སླེབས་འདུག་ཧེལ་ཐི་སྒང་ལ་ར་ཁྱེད་རང་གིས་ད་ལྟ་དེ་ཅིག་ནེ་གེ་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་བསམ་བློ་བཏང་དུས་ཧེལ་ཐི་ར་ཕི་ཟི་ཀལ་ཧེལ་ཐི་ཁྱེད་རང་གིས་ཡག་པོ་ཡོད་པ་ཡིན་ནའི་མེན་ཊ་ལི་ཏིས་ཅིག་ཁྱེད་རང་ཏིས་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། ཨ་ནི་ནེག་སི་ཊི་10་ཌེ་སི་ལ་ཁྱེད་རང་ཏིས་ཅིག་ག་རེ་སླེབས་འདུག་ལབ་ན་པོ་ཟི་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་བསམ་བློ་བཏང་དགོས། ད་ལྟ་ཁྱེད་རང་གི་མེན་ཊལ་ཧེལ་ཐི་སྒང་ལ་དཀའ་ངལ་ག་ཅིག་འཕྲད་ཀྱི་ཡོད་རེད། ཨེན་ཛའི་ཊི་ག་ཅིག་སླེབས་ཀྱི་ཡོད་རེད། ཁྱེད་རང་ཏིས་ཌི་པི་རེ་ཤན་ག་ཅིག་ཕིལ་བྱེད་ཀྱི་ཡོད་ལབ་ན་ཁྱེད་རང་གི་ནེ་གེ་ཊིབ་སའིཌ་མི་གིས་སྡུག་ག་བྱེད་རྒྱུ་ཅིག་ཡོད་ར། མི་གིས་གཡུག་ནས་འགྲོ་རྒྱུ་ཅིག་སོ་སོ་ལས་ཅིག་ཤོར་འགྲོ་རྒྱུ་ཅིག་ཡོད་ར། དེ་གའི་ཕྱོགས་ལ་བསམ་བློ་ཤུགས་ཆེན་པོ་བཏང་ནས་ཁྱེད་རང་སྐྱིད་པོ་མེད་རྒྱུ་ཆགས། ཁྱེད་རང་སེམས་ལ་ཞི་བདེ་མེད་པ་བྱས། སེམས་དཀའ་ངལ་འཕྲད། ཨེན་ཛའི་ཊི་འགྲོ་ཆགས་འགྲོ་ད་ཨིན་སོམ་ནི་ཡ་མཚན་ལ་གཉིད་མ་བྲོ་འགྲོ་ད། འོ་དེ་འདྲ་ཁྱེད་རང་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ད་ཁྱེད་རང་གི་ནེག་སི་ཊི་10་ཌེ་སི་ལ་དེ་ཅིག་པོ་ཟི་ཊིབ་ཕྱོགས་ལ་ར། ལའིཕ་ལ་ཡང་སོ་སོ་ལ་དགའ་བོ་བྱེད་མཁན་བརྩེ་བ་བྱེད་མཁན་མེད་པ་རེད་པས་ལབ་ན་མ་རེད། ཁྱེད་རང་ལ་དགའ་བོ་བྱེད་མཁན་ཡོད་རེད། བརྩེ་བ་བྱེད་མཁན་ཡོད་རེད། བྱམས་པོ་བྱེད་མཁན་ཡོད་རེད། ཁྱེད་རང་ལ་འོ་དེ་ཚང་མ་ཡོད་རེད། ཁྱེད་རང་ལ་ག་རེ་དགོས་ཡ་དེ་གའི་ཚང་མ་ཁྱེད་རང་ལ་ཡོད་རེད། དེ་གའི་ཡོད་རྒྱུ་དེ་གའི་ལ་བསམ་བློ་བཏང་། པོ་ཟི་ཊིབ་ཕྱོགས་ལ་བསམ་བློ་བཏང་ན་ཨ་ནི་ཁྱེད་རང་གི་ལའིཕ་དེ་ཡང་ནེག་སི་ཊི་10་ཌེ་སི་མེན་ཊ་ལི་ཁྱེད་རང་གི་དཔེ་ད་ལྟ་དཀའ་ངལ་འཕྲད་བསྡད་རྒྱུ་དེ་ནི་མར་འདོན་ཐུབ་ཀྱི་རེད་ལབ་ནས་འོ་དེ་འདྲ་སླེབས་ཀྱི་འདུག་ར། ཁྱེད་རང་གི་མང་ཆེ་ཅིག་ཏུ་ད་མེན་ཊལ་རང་པོ་རོབ་ལེམ་རེད་ཤག་ཕི་ཟི་ཀལ་ཨེ་འདྲ་དཀའ་ངལ་གྱིས་མཐོང་གི་མི་འདུག་ནས་ཁ་ཤས་ཅིག་ཏུ་ཡང་ཕི་ཟི་ཀལ་ཡིན་པ་ཡིན་ནའི་སོ་སོ་གིས་ད་ཕི་ཟི་ཀལ་ལི་ད་སོ་སོ་ལ་གནོད་འཚེ་གི་རིགས་རྐྱང་རྐྱང་ཀོན་ཛུམ་མ་བྱས་པ་བྱས་སོ་སོ་ལ་ཕན་ཡ་གི་རིགས་འདི་གི་ཀོན་ཛུམ་བྱས། གནོད་འཚེ་གི་རིགས་དེ་ཚོ་སྤང་ལབ་ཡ་ཆོག་འོ་དེ་འདྲས་སྟོན་གྱི་འདུག་ད་ར་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་འོ་དེ་འདྲས་བྱས་པ་ཡིན་ན་ནེག་སི་ཊི་10་ཌེ་སི་ལ་ཁྱེད་རང་ཚོ་ལ་ཨ་ནི་པོ་ཟི་ཊིབ་རི་ཛལ་ཊི་ཡག་པོ་ཐོན་ཐུབ་ཡ་ར། ཨ་ནི་དཀའ་ངལ་འདི་ལས་འདོན་ཐུབ་ཡ་འོ་དེ་འདྲས་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ཀ་རི་ཡར་སྒང་ལ་ནི་ཁྱེད་རང་ཚོ་ཇ་སི་ཊིས་རེད་ཤག་ཀ་རི་ཡར་སྒང་ལ་ཁྱེད་རང་ཚོ་གི་ལས་ཀ་ཡག་པོ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ལས་ཀ་དྲང་པོ་ལས་ཀ་ཡག་པོ་བྱེད་མཁན་དེ་ཚོ་གི་ཆེད་དུ་ད་དཔེ་པོ་ཟི་ཊིབ་ཀར་འདུག་དཔེ་ཨེ་ནར་ཇི་འདུག་ར། ཁྱེད་རང་ཚོ་ལ་ནི་ལས་ཀ་ག་རེ་ཡག་པོ་བྱས་པ་ཡིན་ནའི་དེ་ལ་དཔག་པའི་འབྲས་བུ་དཔེ་ཡག་པོ་ཐོན་ཡ་འདུག་ར། ཡང་ཁྱེད་རང་ཚོ་གི་ད་ནེ་གེ་ཊིབ་ད་ཁ་ཤས་ཅིག་གི་ཆེད་དུ་ཡང་ལས་ཀ་སྡུག་ག་བྱེད་ཡ་འགྲོ་ད་ཏིས་ཅིག་མགོ་བདེ་བོ་འཁྲབ་ཡ་འགྲོ་ད་ཏིས་ཨེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ཚོ་གི་ཆེད་དུ་ཨ་ནི་ནེག་སི་ཊི་10་ཌེ་སི་ཡག་པོ་མི་འདུག་ཡིན་ནའི་ཁྱེད་རང་གི་ལས་ཀ་དཔེ་ཡག་པོ་བྱེད། ལས་ཀ་དྲང་པོ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་གཞན་ཕན་དྲང་པོ་དྲང་བདེན་སྒང་ལ་འགྲོ་གི་ཡོད་པ་ཡིན་ན་ཀ་རི་ཡར་དཔེ་ཡག་པོ་འདུག་ཨ་ནི་འོ་འདི་ཀ་རི་ཡར་སྒང་ལ་ཡག་པོ་འདུག་ཨ་ནི་རི་ལེ་ཤན་ཤིབ། ཨོ་ཁེ། ཁྱེད་རང་གི་རི་ལེ་ཤན་ཤིབ་ལ། ཨོ་ཁེ། རི་ལེ་ཤན་ཤིབ་ལ་ར། ག་ལབ་རེད། པྲོ་པོ་ཟལ་འདྲ་བོ་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་གལ་སྲིད་སིང་གལ་ཡིན་པ་ཡིན་ན་པྲོ་པོ་ཟལ། ཡང་སོ་སོ་ད་རི་ལེ་ཤན་ཤིབ་ནང་ལ་བསྡད་ཡོད་པ་ཡིན་ན་ཡང་ནེག་སི་ད་པྲོ་པོ་ཟལ་ར། ད་སོ་སོ་ཆང་ས་རྒྱག་དགོས་ལབ་ཡ་འདྲ་བོ་དང་ཨེན་གེ་ཇི་མེན་ཊི་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ཁ་ཤས་སོ་སོ་སྤུ་གུ་སྐྱེ་ཡ་ཡོད་གུཌ་ནིའུ་སི་འདྲ་བོ་ད་དེ་འདྲ་ཅིག་གསར་པ་ཅིག་པྲོ་པོ་ཟལ་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨོ་ཁེ། ནི་སོ་སོ་སིང་གལ་ཡིན་པ་ཡིན་ན་ནི་འདིའི་པྲོ་པོ་ཟལ་འདི་ཡང་སོ་སོ་ལ་ད་ཡང་ད་སིང་གལ་ད་རི་ལེ་ཤན་ཤིབ་ནང་ལ་མེད་པ་ཡིན་ན་སོ་སོ་གི་ད་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་པོ་གྲོགས་མོ་གསར་པ་འདྲ་མི་གསར་པ་འདྲ་ཐུག་ཡ་འགྲོ་ཡིན་སྲིད་ར། གང་ལྟར་ཁྱེད་རང་ཚོ་ལ་ར་གསར་པ་ཅིག་ར། ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ད་འདི་ཡང་ཁ་ཤས་ད་རི་ལེ་ཤན་ཤིབ་ད་ཕ་མ་ཡི་ཆེད་དུ་ངས་གཅིག་བྱེད་དགོས་འགྲོ་བསམ་བསྡད་ཡོད་ཨ་ནི་དེ་ཚོ་ལ་ཨའི་ཌི་ཡ་གསར་པ་ཅིག་རག་ཡ་ར། ཕ་མ་ཡི་ཆེད་དུ་ཨོ་ད་འདི་བྱེད་དགོས་ཉན་པ་ཡིན་ན་འདི་སྤྲད་དགོས། ད་ཕ་མ་ཡི་ཆེད་དུ་ཌའི་ཊི་ཡིན་ན་དེ་འདྲ་ཅིག་བྱེད་དགོས། ད་སོ་སོ་ཡི་སྤུ་གུ་ཡི་དོན་དག་ལ་ཅིག་བྱེད་སྙིང་འདོད་ཡ་ཅིག་ཡོད་ར། དེ་ཚོ་ཡི་ཆེད་དུ་ཡང་གསར་པ་ཅིག་ཨའི་ཌི་ཡ་གསར་པ་ཅིག་ཨོ་སྤུ་གུ་ལ་ཕན་ཐོགས་ཆེད་དུ་འདི་བྱེད་དགོས། ད་གང་ལྟར་ཁྱེད་རང་ཚོ་ལ་ར་གསར་པ་ཅིག་གོ་སྐབས་བཟང་པོ་གསར་པ་ཨའི་ཌི་ཡ་གསར་པ་ཡང་ན་གོ་སྐབས་གསར་པ། Opportunity, new opportunity is coming your way in a relationship ར། ཨོ་དེ་འདྲ་འདུག་ཅིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་རི་ལེ་ཤན་ཤིབ་ཡིན་ནའི་དཔེ་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་ཨ་ནི་ཨེ་ནི་མལ་སི་པི་རིཊ་ར། ཨེ་ནི་མལ་སི་པི་རིཊ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། དེ་བ་ཕྱུགས་མེ་ཏོག་གི་ཁང་ཁྱོད་ཆི་ལི་དང་ཀའོ་སི་པི་རིཊ་རེད་ད། ད་མི་རེ་ཀལ་སི་ཨར་ཨེན་ཌི་ལེས། ད་མི་རེ་ཀལ་སི་ཡོད་རེད་ལབ་ཡ་ཆོག་ཁྱེད་རང་གིས་ད་ལྟ་བསམ་བློ་ག་འདྲ་སྐྱེས་བསྡད་དུས་ཧེལ་ཐི་སྒང་ལ་ར། མེན་ཊལ་ཧེལ་ཐི་སྒང་ལ་དེ་པོ་རོབ་ལེམ་འཕྲད་བསྡད་དུས་མི་རེ་ཀལ་སི་ད་མི་འདུག་ཚང་མ་རྫོགས་ཚར་སོང་། ད་རྒྱལ་ཁོ་ཅིག་ཡོད་མ་རེད་འགྲོ་བསམ་པས་ནེ་གེ་ཊིབ་སྒང་ལ་ཤུགས་ཆེན་པོ་འགྲོ་བསྡད་དུས། དེ་ཡིན་དུས་འདི་ཀར་དེ་གི་གའི་ཌེན་སི་ག་རེ་སྤྲད་ཀྱི་ཡོད་རེད་ལབ་ན། ད་མི་རེ་ཀལ་སི་ཨར་ཨེན་ཌི་ལེས། རྫོགས་ཡ་འདྲ་རྒྱལ་ཁོ་ཅིག་མེད་པ་ཆགས་འགྲོ་ཡ་འདྲ་ཡོད་མ་རེད། ག་དུས་ནས་ཡག་པོ་བྱུང་བསྡད་ཀྱི་རེད་ལབ་ཡ་ཆོག་མི་རེ་ཀལ་སི་ད་ཡོང་བསྡད་ཀྱི་རེད། དཀོན་མཆོག་གིས་གྲོགས་གནང་བསྡད་ཀྱི་རེད། ལམ་གྲོགས་གནང་བསྡད་ཀྱི་རེད། ཡག་པོ་འདྲ་བྱུང་བསྡད་ཀྱི་རེད། སྡུག་ག་འདྲ་རྐྱང་རྐྱང་བསམ་བློ་མ་བཏང་། ཡག་ཕྱོགས་ལ་བསམ་བློ་བཏང་ན་ཡག་པོ་ག་རེ་ནས་བྱུང་བསྡད་ཀྱི་རེད་ལབ་ཡ་དེ་ར། ཁྱེད་རང་ལ་སེམས་ཤུགས་སྤར་ཡ་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཨ། དེ་ཨ་ནི་ཁྱེད་རང་གི་ནམ་བར་15་འགྲོ་ད་ནམ་བར་6666666་འགྲོ་མཐོང་ཡ། ཨ་ནི་ཡང་བ་ཕྱུགས་འདྲ་མཐོང་དུས་ཁྱེད་རང་ཚོ་ལ་ཡུ་ནི་ཝར་སི་གི་ཀོན་ཕར་མེ་ཤན་ཁྱེད་རང་ཚོ་ལ་གའི་ཌེན་སི་སྤྲད་ཀྱི་ཡོད་རེད། ད་ར་ག་རེ་སྤྲད་ཀྱི་ཡོད་ལབ་ན། མི་རེ་ཀལ་སི་ཨར་ཨེན་ཌི་ལེས་ར། རྫོགས་ཡ་འདྲ་ཡོད་མ་རེད། སྐྱིད་པོ་དང་ཡག་པོ་འདྲ་བྱུང་བསྡད་དེ་རྫོགས་ཡ་འདྲ་ཡོད་མ་རེད། ཁྱེད་རང་གིས་ད་རྫོགས་ཚར་སོང་ད་རྒྱལ་ཁོ་ཞིག་མེད་རེད་འགྲོ་སེམས་ཤུགས་ཆག་ནས་མ་བསྡད་ལབ་ཡ་ཆོག་འོ་དེ་སླེབས་འདུག་ད་ཁྱེད་རང་ཚོ་ལ་གའི་ཌེན་སི། ཨོ་ཁེ། ཨ་ནི་ད་ཁྱེད་རང་ཚོའི་ཆེད་དུ་རི་ཌིང་བཏང་ཟིན། ཨ་ནི་ངས་ག་རེ་སོ་སོ་ལ་མེ་སེ་ཇི་གོ་དགོས་ཡ་དེ་ཏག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 ་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། ཇ་ལོ་ཏོག་ཚོ། ཁྱེད་རང་གི་ལོ་རྟགས་བྱ་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ནེག་སི་10་ཌེ་སི་ཏ་རིག་22་ནས་30་བར་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ག་ལ་བ་རེད། དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ཡིན། ཨ་ནི་ཀ་རེན་ཊི་ཨེ་ནར་ཇི་འདི་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཨོ་ཐོ་རི་ཊི་ར། ཁྱེད་རང་ཏིས་པ་ཝར་ཕུལ་འགྲོ་ཕིལ་བྱེད་ཀྱི་འདུག་ཁྱེད་རང་གི་ག་རེ་ལབ་ནས་མི་གིས་ཉན་ཉན་འགྲོ། ཨ་ནི་ཁྱེད་རང་གི་ག་རེ་བཤད་ག་འགྲོ་ནས་མི་གིས་ནི་ཨེག་སེབ་བྱེད་འགྲོ། ཁྱེད་རང་པོའིན་ཊི་ཏག་ ཏག་ཏག་བཤད་ཐུབ་ཡ་འགྲོ། མི་ཡིན་ནའི་ཁྱེད་རང་ལ་ཨེ་གྷི་རི་བྱེད་ཡ་འགྲོ། ད་འོ་དེ་ནས་ཁྱེད་རང་ཏིས་ཨོ་ཐོ་རི་ཊི་འགྲོ། ཨ་ནི་བསམ་བློ་ཡིན་ནའི་དཔེ་མའིན་ཌི་ཤརཔ་འགྲོ་ར། ཨ་ནི་ཡིན་ནའི་ཁྱེད་རང་དཔེ་སེམས་པ་ཡིན་ནའི་སྐྱིད་པོ་འགྲོ། པིའོར་འགྲོ་ར། སེམས་པ་དཔེ་སྐྱིད་པོ་འགྲོ། གཙང་མ་འགྲོ། འོ་དེ་འདྲ་དེ་ཡིན་ནའི་ཁྱེད་རང་དཔེ་པ་ཝར་ཕུལ་འགྲོ་ཕིལ་བྱེད་ཡ་ཅིག་མེད། འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་གིས་ཨ་ནི་ནེགསི་ང་ག་རེ་བྱེད་འོ་ཐུག་ནས་ང་བྱེད་ཀྱི་ཡིན། ཊེ་ཀིང་ཨེག་ཤན་ར། ང་ག་རེ་བྱེད་འོ་ཐུག་ནས་བྱེད་ཀྱི་ཡིན་ལབ་འགྲོ། ད་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་འོ་དེ་འདྲ་འགྲོ་ཞིག་ར། ད་ལྟ་ཁྱེད་རང་གི་ཚོར་བ་འོ་དེ་འདྲ་འགྲོ་ཞིག་འགྲོ། དེ་ཤ་ནི་ཁྱེད་རང་གི་ཆེད་དུ་ག་རེ་སླེབས་འདུག་ལབ་ན། ཨོ་ཁེ། པེ་ཤེན་སི། པིའུ་རི་ཊི་དེ་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་ཡོད་ར། སེམས་དཔེ་གཙང་མ་བྱས། སེམས་པ་བཟང་པོ་བྱས། གཞན་ཕན་བྱས། སེམས་གཙང་མ་ཉར་ཡ་ལབ་ཆོག་སེམས་པ་བཟང་པོ་བྱས་ཡ་ལབ་ཆོག་འོ་དེ་ཤུགས་ཆེན་པོ་འདུག་དཔེ་པིའོར། ཁྱེད་རང་ཚོ་ཨི་ནོ་སེན་ཊི་པིའོར་ར། གཙང་མ། སེམས་དཔེ་གཙང་མ་འདུག་ར། པོ་ཟི་ཊིབ་འདུག་ར། ཨ་ནི་ག་ལབ་རེད། པེ་ཤེན་སི་ར། བཟོད་སྒོམ་ཤུགས་ཆེན་པོ་སླེབས་ཤག་ད་ཡོད། ག་ལེ་ག་ལེ་ག་ལེ་བཟོད་སྒོམ་ཤུགས་ཆེན་པོ་སླེབས་ཤག་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་དཔེ་བཟོད་སྒོམ་ག་རེ་ལབ་ནས་བཟོད་པ་སྒོམ་ཐུབ་མཁན། སེམས་ལ་དཔེ་ཞི་བདེ། ཨ་ནི་ཞི་བདེ་ཡོད་ན་ཨ་ནི་འཁྲུག་ཆ་འགྲོ་ད་འདི་གས་ཡོང་གི་མ་རེད། དཔེ་བཟོད་པ་ཤུགས་ཆེན་པོ་སྒོམ་ཐུབ་ཡ་འོ་དེ་འདྲ་འགྲོ་སྟོན་གྱི་འདུག་ར། ཁྱེད་རང་གི་ནང་གི་སེམས་ནང་གི་ད་ཅིག་ཡོད་ར། ད་ག་ལབ་རེད། ང་རྒྱལ་འགྲོ་དང་ཅིག་ཡོད་ར། ད་ཨི་གོ་འགྲོ་འོ་འདི་མར་བཅག་ཐུབ་ཡ། འཇོམས་ཐུབ་ཡ། སེམས་གང་ཐུབ་ཐུབ་ཞི་བདེ་བཞག་ཡ། སྐྱིད་པོ་བཞག་ཡ། བཟང་པོ། སེམས་བཟང་པོ་བྱེད་ཡ། ཨ་ནི་བཟོད་སྒོམ་ཤུགས་ཆེན་པོ་སླེབས་ཡ། འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་གི་ད་ལྟ་བར་དུ་དཀའ་ལས་ག་རེ་རྒྱག་ཡོད་ནས་འདི་གི་འབྲས་བུ་ཡག་སྟོན་ཡ། འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ཀ་རེན་ཊི་ཨེ་ནར་ཇི་ལ། ཨོ་ཁེ། ཨོ་ཁེ། ད་ནམ་བར་9སླེབས་ཀྱི་འདུག་ར། ཨ་ནི་ད་ག་ལབ་རེད། སྤྱིར་བཏང་ནས་ད་ཁྱེད་རང་ཚོ་ཡག་པོ་འགྲོ་དེ་བྱས་ནས་ཕྱོགས་གཅིག་ནས་ར། མེའོ། ཕྱོགས་གཅིག་ནས་ག་རེ་འགྲོ་འདུག་ལ། དེ་གཅིག་ད་ཀོན་ཕིའུ་ཤན་སྒང་ལ་འགྲོ་དེ་བྱས། དེ་ཞིག་ཀོན་ཕིའུ་ཤན། དེ་སེམས་པ་སྐྱིད་པོ་མེད་རྒྱུ། ཨ་ནི་ཡ་ཆོམ། ཆོམ་ནས་མ་ལས་ཅིག་རྙོག་དྲ་ཞིག་དེ་ཞིག་མེའོ་ཡ། ཡ་ཞི་མི། ཡ་ཞི་མི། ཨ་ནི་དེ་ཞིག་མའིན་ཌི་དེ་ཀོན་ཕིའུ་སི་སྒང་ལ་འགྲོ་དེ་རྒྱུ་འགྲོ་ཞིག་སྟོན་གྱི་འདུག་ར། ཨ་ནི་ཀོན་ཕིའུ་ཤན། ཨ་ནི་ཐག་ཆོད་མ་ཐུབ་ཡ་འགྲོ་དང་། ཨ་ནི་མི་ཁ་ཤས་ཀྱིས་དེ་བི་ཊེ་རེ་བྱས་སོང་འགྲོ། སོ་སོ་སེམས་ལ་ར། ད་ང་ལ་འདི་མགོ་སྐོར་བཏང་ཤག་བསམ་ཡ་འགྲོ་དང་། ཡག་པོ་བྱས་མི་འདུག་བསམ་ཡ་འགྲོ། ད་དེ་ཞིག་ཀོན་ཕིའུ་ཤན་སྒང་ལ་འགྲོ་དེ་ཤ་ཁ་ཤས་ཅིག་བྱེད་དུ་ཡོད་ར། སེམས་པ་ཨ་ནི་ཐག་ཆོད་མ་ཐུབ། ཨ་ནི་སེམས་པ་དེ་སྐྱིད་པོ་མེད། སེམས་པ་སྐྱོ། ཨ་ནི་ཨིན་སོམ་ནི་ཡ་འགྲོ། ཨ་ནི་ག་ལབ་རེད། མཚན་ལ་ཡག་པོ་གཉིད་མ་འགྲོ་ཡ་འགྲོ་དང་། བསམ་བློ་འདྲ་མི་འདྲ་འཁོར་ཡ་འགྲོ་དང་། བི་ཊེ་རེ་ཡལ་གྱི་ཕི་ལིང་འགྲོ་ཤུགས་ཆེན་པོ་འགྲོ་ཆེ་ལི་རྒྱུ། འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ཨོ་ཁེ། སྤྱིར་བཏང་ནས་ཨ་ལས་འོ་དེ་འདྲའི་ཚོར་བ་སླེབས་དུས་ནི་གང་ཐུབ་ཐུབ་སེམས་པ་སྐྱིད་པོ་བཟོས། ལྷོད་ལྷོད་བསྡད་ཡ་ཨ་འདྲའི་རྩིས་རྒྱག་གི་ཡོད་ཀྱི་ར། དེ་ཡིན་དུས་ནི་སེམས་པ་ལྷོད་ལྷོད་མི་འདུག་སྐྱིད་པོ་མི་འདུག་ཨོ་ཐོ་རི་ཊི་མི་འདུག་མའིན་ཌི་ཤརཔ་མི་འདུག་ཨ་ནི་ཡག་པོ་ཡོད་འདུག་ད། ཕི་ལིང་འདི་ར་མིག་སི་རེད་ཤག་མིག་སི། ད་ལྟ་ཀ་རེན་ཊི་ཕི་ལིང་ར་དེ་མིག་སི་འདུག་ཨོ་ཁེ། ནི་ཁྱེད་རང་ཚོ་གི་ཆེད་དུ་ནེགསི་10་ཌེ་སི་གའི་ཌེན་སི་ག་རེ་སླེབས་འདུག་ལབ་ན། གའི་ཌེན་སི་ལ་པར་ཊི་ནར་ཤིབ་སླེབས་འདུག་ར། ཨོ་ཁེ། ནི་ཁྱེད་རང་གི་ད་ལས་ཀ་ག་རེ་འདུག་བྱེད་ག་འགྲོ་བ་ཡིན་ནའི་པར་ཊི་ནར་ཤིབ་བྱས་ནས་ལས་ཀ་བྱས་ན་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་སོ་སོ་ག་རེ་འདུག་བྱེད་ག་འགྲོ་ནས་སོ་སོ་རི་ལེ་ཤན་ཤིབ། སོ་སོ་གི་ད་ཕེ་མི་ལི་མེམ་བར་སི། ཨ་ནི་སོ་སོ་གི་ཁྱོ་ག་སྐྱེ་དམན་བཟའ་ཚང་། ཨ་ནི་སོ་སོ་གི་ད་ཅིག་ཡོད་ར། ད་བེ་སི་ཊི་ཕེ་རེན་ཌི་འགྲོ་ད་གྲོགས་པོ་གྲོགས་མོ་དེ་འདྲ་སྙིང་ཉེ་བོ་འདྲ་ཡོད་རྒྱུ་མཉམ་དུ་ཌིས་ཀ་སི་བྱས། བགྲོ་གླེང་བྱས་ནས་ཨ་ནི་ཐག་ཆོད་དགོས་འགྲོ་ར། སྐད་ཆ་ག་རེ་འགྲོ་ཅིག་ད་བྱེད་ག་འགྲོ་གི་ཡོད་ནས་འོ་དེ་འདྲ་ཌིས་ཀ་སི་བྱེད་དགོས། བགྲོ་གླེང་བྱེད་དགོས། ཨ་ནི་སྐད་ཆ་བཤད། ཀོ་མུ་ནི་ཀེ་ཊི་བྱས་ནས་ཨ་ནི་སྐད་ཆ་ཐག་ཆོད་འགྲོ། འོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ག་རེ་བྱ་བ་འགྲོ་བ་ཡིན་ནའི་ཀོ་མུ་ནི་ཀེ་ཊི་བྱེད་དགོས་འདུག་ཨ་ནི་ཁྱེད་རང་སྤྱིར་བཏང་ནས་ཨི་མོ་ཤ་ནལ་ལི་ད་རི་ལེ་ཤན་ཤིབ་ག་ལ་ཡིན་ནའི་ཁྱེད་རང་གི་དཔེ་ཕར་ཚུར་སབ་པོར་ཊི་བྱེད་དགོས། ཨི་མོ་ཤ་ནལ་སབ་པོར་ཊི་བྱེད་དགོས་ར། ད་འདི་ཁྱེད་རང་གི་ནང་མི་སྤུན་མཆེད་ནང་ལ་ད་དགོས་མཁོ་ཡོད་ངེས། ད་སོ་སོ་གི་ད་གཉེན་ཉེ་གྲོགས་ནང་ལ་ད་ཅིག་ཡོད་ར། ཁྱེད་རང་གི་ཨི་མོ་ཤ་ནལ་ལི་ཚུར་ཡག་པོ་བྱེད་མཁན་ལ་ཕར་ཡག་པོ་བྱེད་ཐུབ་དགོས་ཡ། སབ་པོར་ཊི་བྱེད་དགོས་ཡ། གང་ལྟར་ཨི་མོ་ཤ་ནལ་སབ་པོར་ཊི་བྱེད་དགོས་ཡ་ཅིག་ར། ཕེ་མི་ལི་མེམ་བར་ནང་ལ་སུ་ལ་དགོས་མཁོ་འདུག་འོ་འདི་ལ་ཨི་མོ་ཤ་ནལ་སབ་པོར་ཊི་ཅིག་ད་ཕེ་མི་ལི་ནང་ལ་ཅིག་དཀའ་ངལ་འཕྲད་དེ་ཡོད་ན་འོ་འདི་ལ་ཨ་ནི་ཨི་མོ་ཤ་ནལ་སབ་པོར་ཊི་བྱེད་ག་འགྲོ་ཡ། འོ་འདི་འདྲ་འདྲ་གའི་ཌེན་སི་འོ་འདི་སླེབས་འདུག་ཁྱེད་རང་གི་ཆེད་དུ། ཨོ་ཁེ། ཨ་ནི་ཁྱེད་རང་སྤྱིར་བཏང་ནས་ལས་ཀ་གསར་པ་ཅིག་ག་རེ་བྱེད་ག་འགྲོ་བ་ཡིན་ནའི་དཔེ་པེ་ཤ་ནེ་ཊི་ར། ཅིག་ད་འགོ་ཚུགས་དགོས་འགྲོ་བསམ་གྱི་ཡོད་ན། ང་དེ་འདྲ་ཅིག་བྱེད་ཡ་འགོ་ཚུགས་ཀྱི། གསར་པ་དེ་འདྲ་ཅིག་བྱེད་ཀྱི་བསམ་གྱི་ཡོད་ན། དང་པོ་སྔོན་ལ་འདི་ལ་པེ་ཤན་འདུག་ཡ་མི་འདུག་ཁྱེད་རང་གི་ར་འདོད་པ། ད་དཔེར་ན་པེ་ཤན་ལབ་ན་ཁྱེད་རང་གི་ད་ལྟ་གནས་སྐབས་ཙམ་མ་ཡིན་པ་མ་འོངས་པ་ཕིའུ་ཅར་དང་མི་ཚེ་གང་ཁྱེད་རང་གི་འདི་རང་ལས་ཀ་བྱེད་ལབ་ནས་བྱེད་ཐུབ་ས་འདུག་ཨེ། དེ་གི་ཁྱེད་རང་ལ་མ་འོངས་པ་ལ་ཕན་ཐོགས་ཀྱི་འདུག་ཨེ། འོ་དེ་འདྲ་དང་པོ་པེ་ཤན་སོ་སོ་གི་འདོད་པ་འདུག་ཨེ། ཚུར་ཕན་ཐོགས་ཀྱི་འདུག་ཨེ། འདི་གཉིས་ཀ་ཕར་ཚུར་ལྟ་ནས་ཨ་ནི་ལས་ཀ་ག་རེ་བྱེད་ག་འགྲོ་ནས་ཐག་ཆོད་དགོས་ཡ། འོ་དེ་འདྲ་གའི་ཌེན་སི་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ཆེད་དུ་ཧེལ་ཐི། ཨོ་ཁེ། ཧེལ་ཐི་སྒང་ལ་ལ་ཝར་སི་ཀར་ཌི་སླེབས་ཀྱི་འདུག་ར། ཧེལ་ཐི་ཡག་པོ་འདུག་ཕུ་རུ་ཊི་ཕུལ་རི་ཛལ་ཊི་འདུག་ར། ཧེལ་ཐི་སྒང་ལ་རྒྱལ་ཁ་ཞིག་དཀའ་ངལ་མི་འདུག་ཕུ་རུ་ཊི་ཕུལ་རི་ཛལ་ཊི་འདུག་ཡིན་ནའི་ཁྱེད་རང་གིས་ཏིས་ཅིག་ཧེལ་ཐི་སྒང་ལ་མཐོང་ཆུང་བཏང་ཡ་མིན་བཏང་། ཨ་ནི་ཁྱེད་རང་ལ་གནོད་འཚེ་གི་རིགས་ཡིན་ཏེ་ཟ་ཤོར་ཡ་འདྲ་བོ་དང་། འདི་གིས་ང་གནོད་ཀྱི་ཡོད་ཧ་གོ་ཡོད་གོ་གི་ཟ་ཤོར་ཡ་དེ་འདྲའི་ཌིས་ཊ੍རེག་ཤན་མི་ཆགས་མ་སྲིད་པ་མ་རེད། ནེགསི་10་ཌེ་སི་ལ། དེ་ཡིན་དུས་ཁྱེད་རང་གིས་གང་ཐུབ་ཐུབ་གཟབ་གཟབ་བྱེད་དགོས་ཡ། ཨ་ནི་འོ་འདི་གཟབ་གཟབ་ཌིས་ཊ੍རེག་མ་ཆགས་ནས་གཟབ་གཟབ་བྱས་པ་ཡིན་ན་ཧེལ་ཐི་དཔེ་ཡག་པོ་ཆགས་ཡ། ཕུ་རུ་ཊི་ཕུལ་ཆགས་ཡ། ཁྱེད་རང་གི་ན་ཚ་འདྲ་བོ་དང་ཅིག་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད་པ་ཡིན་ནའི་དེ་ན་ཚ་དེ་གའི་ཚང་མ་ལས་འདོན་ཐུབ་ཡ། ཡག་པོ་ཆགས་ཡ། ཕུ་རུ་ཊི་ཕུལ་རི་ཛལ་ཊི་འདུག་སྨན་བཅོས་རིམ་པ་ཡག་པོ་བྱས་པ་ཡིན་ན་ཡག་པོ་དྲག་ཐུབ་ཡ། ཡིན་ནའི་ སྨན་བཅོས་རིམ་པ་མ་བྱས་པ་བྱས་ཡང་སོ་སོ་གནོད་འཚེ་གི་རིགས་ཨེ་འདྲ་འགྲོ་ཀོན་ཛུམ་བྱེད་དགོས་པ་ཡིན་ན་ཨ་ནི་དེ་ག་ལ་གཟབ་གཟབ་བྱེད་དགོས། ཧེལ་ཐི་ར། སྤྱིར་བཏང་ནས་ཧེལ་ཐི་དཔེ་པོ་ཟི་ཊིབ་འདུག་ཡག་པོ་འདུག་ད་ཁྱེད་རང་ཚོ་ར་ཧེལ་ཐི་སེམས་ཁྲལ་དགོས་མི་འདུག་ལབ་ཞུ་ཡ། ཨོ་ཁེ། ཨ་ནི་ད་ནེག་སི་ཊི་དེ་ག་རེ་ལབ་ན་ཁྱེད་རང་གི་ཆེད་དུ་ཀ་རི་ཡར། ཨོ་ཁེ། ཀ་རི་ཡར་ལ་ད་ཁྱོད་རང་གི་ག་རེ་དཀའ་ལས་བརྒྱབ་ནས་འབྲས་བུ་མ་ཐོན་པ་མི་འདུག་ཨོ་ཁེ། ཁྱེད་རང་གི་ག་རེ་ཅིག་བྱེད་ག་འགྲོ་ནས་འདི་ཚང་མ་འགྲུབ་ཐུབ་ཀྱི་འདུག་ཀ་རི་ཡར་དཔེ་ཡག་པོ་འདུག་པོ་ཟི་ཊིབ་འདུག་ཨོ་ཁེ། ཀ་རི་ཡར་ཧང་སང་ཡ་པོ་ཟི་ཊིབ་འདུག་ད་དངོས་གནས་ཧང་སང་ཡ་པོ་ཟི་ཊིབ་འདུག་ག་རེ་འདྲ་བོ་ཅིག་ཁྱེད་རང་གི་དཀའ་ལས་བརྒྱབ་ག་རེ་འདྲ་བོ་ཅིག་ལ་ཁྱེད་རང་གི་སོ་རི། དཀའ་ལས་རྒྱག་གི་ཡོད་ན་འོ་འདི་ཚང་མ་ལ་འབྲས་བུ་བཟང་པོ། འབྲས་བུ་ཡག་པོ། པོ་ཟི་ཊིབ། ཨོ་ཁེ། ནི་ལྷོད་ལྷོད་བསྡད་པ་ཡིན་ནའི་ཞེ་པོ་དཀའ་ལས་མ་རྒྱག་པ་ཡིན་ནའི་འབྲས་བུ་ཡག་པོ་འདི་འདོན་ལས་འགྲོ་དང་ཡོད། འོ་དེ་འདྲ་ཀ་རི་ཡར་དཔེ་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་ཨ་ནི་རི་ལེ་ཤན་ཤིབ་ལ། ཨོ་ཁེ། དེ་རི་ལེ་ཤན་ཤིབ་ལ་བེ་ལེན་སི་བཟོ་དགོས་ཡ། ཁྱེད་རང་གི་ཨི་མོ་ཤ་ནལ་དེ་སཔོར་ཊི་བྱེད་དགོས་ཡ། དེ་ཁྱེད་རང་ལ་གའི་ཌེན་སི་རེ་སླེབས་ཀྱི་འདུག་རི་ལེ་ཤན་ཤིབ་ནང་ལ་དེ་གཅིག་དེ་སླེབས་ཀྱི་འདུག་ད་ར། ཨི་མོ་ཤ་ནལ་ལི་དཔེ་སཔོར་ཊི་བྱེད་དགོས་ཡ་ར། བེ་ལེན་སི་བཟོ་དགོས་ཡ་རེད་མོ། ག་རེ་རི་ལེ་ཤན་ཤིབ་ལ་དཔེ་བེ་ལེན་སི་ཡག་པོ་བཟོ་དགོས་ཡ། སོ་སོ་གི་ད་ཕ་མ་སྤུན་མཆེད་གཉེན་ཉེ་འབྲེལ་གྲོགས་པོ་གྲོགས་མོ་སོ་སོ་ལ་ཚུར་ཡག་པོ་བྱེད་མཁན་དེ་ཚོ་ལ་ཕར་ཡང་དཔེ་ཡག་པོ་བྱེད་ཐུབ་ཡ་ར། ཕར་ཡང་སཔོར་ཊི་དཔེ་ཡག་པོ་བྱེད་ཐུབ་ཡ། ཚུར་སཔོར་ཊི་བྱེད་མཁན་ལ་ཕར་སཔོར་ཊི་ཡག་པོ་བྱེད་ཐུབ་ཡ། ཚུར་བརྩེ་བ་བྱེད་མཁན་ལ་ཕར་བརྩེ་བ་བྱེད་ཐུབ་ཡ། ཚུར་འཇམ་པོ་བྱེད་མཁན་ལ་ཕར་འཇམ་པོ། འོ་དེ་འདྲ་ཡོད་ར། ད་དཔེ་བེ་ལེན་སི་ཡག་པོ་བཟོ་ཐུབ་ཡ་རི་ལེ་ཤན་ཤིབ། འོ་དེ་འདྲ་ཡག་པོ་བཟོ་ཐུབ་པ་ཡིན་ན་ཁྱེད་རང་ཚོ་གི་སྤྱིར་བཏང་ནས་རི་ལེ་ཤན་ཤིབ་དཔེ་ཕུ་རུ་ཊི་ཕུལ་འདུག་ར། དཔེ་ཡག་པོ་འགྲོ་ཐུབ་ཀྱི་འདུག་ད་རི་ལེ་ཤན་ཤིབ་ལབ་དུས་ཡིན་གཅིག་མིན་གཅིག་ད་ཁྱོ་ག་སྐྱེ་དམན་ཨ་འདི་ད་དགའ་བོ་དང་ཁྱོ་ག་སྐྱེ་དམན་མ་ཡིན་པ་བྱས་ཡང་རི་ལེ་ཤན་ཤིབ་མང་པོ་ཡོད་རེད། ཕ་མ་སྤུན་མཆེད་ཀྱི་བར་ལ་བརྩེ་བ་ཡོད་རེད། གཉེན་གཉེན་གྲོགས་ར། སོ་སོ་གཉེན་གཉེན་གྲོགས་གྲོགས་པོ་གྲོགས་མོ་གི་བར་ལ་བརྩེ་བ་ཡོད་རེད། གཅིག་ཡོད་ར་ད། འོ་དེ་གི་ད་སོ་སོ་གི་ད་སར་རའུན་ཌིང་སི་ཡོད་ར། ད་སོ་སོ་གི་འབྲེལ་བ་ཡོད་གི་དེ་གི་ཚང་མ་རི་ལེ་ཤན་ཤིབ་ནང་ལ་འདུས་ཀྱི་ཡོད་ར། ད་རི་ལེ་ཤན་ཤིབ་ལབ་དུས་ནི་ཁྱེད་རང་གི་ད་དཔེ་པོ་ཟི་ཊིབ་འདུག་ཡིན་ནའི་ཚང་མ་ད་ཚུར་ག་འདྲ་བྱེད་ཀྱི་འདུག་ད་ཁ་རང་ཕར་ཡག་པོ་བྱེད་ཐུབ་དགོས་ཡ། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨོ་ཁེ། ད་འདྲ་འདྲ་བྱེད་ཐུབ་དགོས་ཡ། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨེ་ཕོར་ཊི་དེ་འདྲ་འདྲ་བླུག་དགོས། ཚུར་དཔེ་བརྩེ་བ་བྱེད་ཀྱི་ཡོད་ན་ཕར་ཡ་མི་དང་ཨེ་འདྲ་མ་ཡིན་པ་བྱས། ཕར་ཡང་ཚུར་བརྩེ་བ་ཆེ་བྱེད་ཀྱི་མེད་པ་ན་ཕར་དཔེ་བརྩེ་བ་བྱས་འགྲོ་ཨེ་འདྲ་མ་ཡིན་པ་བྱས། འདྲ་འདྲ་ཨེ་ཕོར་ཊི་བླུག་ཐུབ་དགོས་ཡ་ར། འདྲ་འདྲ་བེ་ལེན་སི་བཟོ་ཐུབ་དགོས་ཡ། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་རི་ལེ་ཤན་ཤིབ་ཡག་པོ་འདུག་ཀ་རི་ཡར་དཔེ་ཡག་པོ་འདུག་ཧེལ་ཐི་སྒང་ལ་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཨེ་ནི་མལ་གའི་ཌེན་སི་ག་རེ་སླེབས་འདུག་ར། སི་པི་རིཊ་ཨེ་ནི་མལ་གྱི་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་འཁྱེར་སླེབས་ཀྱི་འདུག་ཨོ་ཁེ། གུཌ་ཨན་སར། ཨི་གལ་སི་པི་རིཊ་སླེབས་འདུག་དེ། ཨི་གལ་སི་པི་རིཊ་གི་ག་རེ་སླེབས་འདུག Spirit has your back. ཨོ་ཁེ། ཁྱེད་རང་ལ་སྤྱིར་བཏང་ནས་ར་ན་ད་སོ་སོ་གི་སི་པི་རིཊ་ཡོད་ར། ད་སོ་སོ་གི་རྩི་ས་ལྷ་བླ་མ་ཡི་དམ་སྲུང་མ་ཨེ་འདྲ་ཡོད་ར། ད་སོ་སོ་གི་སྲུང་མ་ལྷ་མོ་སྲུང་མ་ཡི་དམ་མཁའ་འགྲོ་ཨེ་འདྲ་སོ་སོ་གི་ཅིག་རྩི་ས་འདྲ་བོ་ཅིག་ཡོད་ར། དེ་ཚོ་གིས་ཁྱེད་རང་ལ་དཔེ་ད་ག་རེ་ལབ་དགོས་རེད། སྲུང་སྐྱོབ་བྱེད་ཀྱི་འདུག་ལབ་ཡ་ཅིག་ཁྱེད་རང་ག་རེ་དཀའ་ངལ་འཕྲད་ཀྱི་ཡོད་ནས་ཁྱེད་རང་ལ་སཔོར་ཊི་བྱེད་ཀྱི་འདུག་ཁྱེད་རང་གི་ད་སོ་སོ་སྲུང་མ་དཔལ་ལྡན་ལྷ་མོ་འདྲ་བོ་དང་ཨེ་འདྲ་བརྩི་གི་ཡོད་ཡིན་ན་ད་ཡོད་ར། ད་སོ་སོ་གི་རྩི་ས་སྲུང་མ་ཨེ་འདྲ་དེ་ཚོ་གིས་ཁྱེད་རང་ལ་དཔེ་སཔོར་ཊི་ཁྱེད་རང་ལ་ལམ་སྟོན་དང་ལམ་འགྲོ་དཔེ་ཤུགས་ཆེན་པོ་གནང་གི་འདུག་ལབ་ཡ་ཅིག་ལམ་སྟོན་དཔེ་ཤུགས་ཆེན་པོ་གནང་གི་འདུག་ཨ་ནི་ཁྱེད་རང་འདི་ལ་ཡིད་ཆེས་བྱེད་དགོས་རེད་ལབ་ཡ་ཅིག་ཡིད་ཆེས་བཞག་དགོས་རེད། ཨོ་ཁེ། ང་ལ་ད་ང་རང་གི་ད་དད་པ་བྱེད་ས་སྲུང་མ་ཅིག་ཡོད་ར། དེ་གིས་ང་ལ་དཔེ་གྲོགས་ཡག་པོ་གནང་གི་ཡོད། ལམ་གྲོགས་ཡག་པོ་གནང་གི་ཡོད། ལམ་སྟོན་ཡག་པོ་གནང་གི་ཡོད་ལབ་ནས་ཡིད་ཆེས་བཞག་དགོས་དེ་གལ་ཆེན་པོ་རེད་ལབ་ནས་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཡིད་ཆེས་བྱ་དགོས་རེད། ད་དེའི་ཆེད་དུ་ཁྱེད་རང་གི་ཨི་གལ་ར། ད་དངོས་གནས་དངོས་སུ་ཨི་གལ་ཁོ་རང་མཐོང་ནས་ཁྱེད་རང་ལ་ཡུ་ནི་ཝར་སི་གི་མེ་སེ་ཇི་རེད། ཁྱེད་རང་གི་སྲུང་མ་རྩི་ས་ད་བླ་མ་ག་ལབ་དགོས་རེད། བླ་མ་ཡི་དམ་ཡོད་ར། ད་འོ་དེ་རྩི་ས་དེ་གིས་ཁྱེད་རང་ལ་ཨ་ནི་ལབ་ཀྱི་ཡོད་ར། ད་འོ་ངས་ཁྱེད་རང་ལ་ལམ་གྲོགས་ཡོད། ང་ཁྱེད་རང་ལ་ག་དུས་ནས་གཟིགས་ཏེ་ཡོད། གང་ནས་མ་ར། ཨ་ནི་ཁྱེད་རང་ལ་ཁྱེད་རང་སེམས་ཁྲལ་དགོས་མ་རེད། ལམ་གྲོགས་དང་ལམ་སྟོན་ཡོད་པ་ཡིན་ཟེར། འོ་དེ་འདྲ་ཁྱེད་རང་གི་ཆེད་དུ་གའི་ཌེན་སི་སྤྲད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་ཆེད་དུ་ཡང་ན་ཁྱེད་རང་གི་ནམ་བར་23་འདྲ་བོ་མཐོང་ཡ་འདྲ་བོ་དང་ནམ་བར་22333་མཐོང་ཡ་འདྲ་བོ་དང་ར། འོ་དེ་འདྲ་འདྲ་བོ་ག་རེ་ནམ་བར་ཨེ་འདྲ་འདྲ་བོ་མཐོང་བ་ཡིན་ནའི་དེ་ཚོ་ཚང་མ་ཡི་ཁྱེད་རང་ལ་ར་ག་རེ་ལབ་དགོས་རེད། ཁྱེད་རང་གི་ད་སོ་སོ་ཡི་སྲུང་མ་ཡི་དམ་དེ་གིས་ཁྱེད་རང་ལ་ག་རེ་ལབ་དགོས་རེད། དེ་སྤྲད་ཀྱི་ཡོད་རེད། ད་མེ་སེ་ཇི་ཁྱེད་རང་ལ་ཀོན་ཕོར་མེ་ཤན་དེ་སྤྲད་ཀྱི་ཡོད་རེད་ར། ག་རེ་ག་རེ་སྤྲད་ཀྱི་ཡོད་ལབ་ན་Spirit has your back ར། ཁྱེད་རང་གི་རྩི་ས་དེ་གིས་ཁྱེད་རང་ལ་ངས་ཁྱེད་རང་ལ་གཟིགས་བསྡད་ཡོད། ང་ཁྱེད་རང་གི་རྒྱབ་ལོགས་ལ་ཡོད། ངས་ག་དུས་ནས་གཟིགས་བསྡད་ཡོད། ཁྱེད་རང་ལ་དཀའ་ངལ་གང་འཕྲད་ཀྱི་མ་རེད་ར། འོ་དེ་འདྲ་འདྲ་བོ་ར། ཁྱེད་རང་ལ་ད་ཡིད་ཆེས་བྱས། དཀའ་ངལ་གང་འཕྲད་ཀྱི་མ་རེད། འོ་དེ་འདྲ་འདྲ་བོ་ར། མེ་སེ་ཇི་དེ་ཁྱེད་རང་ལ་སྤྲད་ཀྱི་ཡོད་རེད་ལབ་ནས་ཤོད། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་ཟིན། ཨ་ནི་ཁྱེད་རང་ཚོ་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་སོ་སོ་སོ་ལ་ཏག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 ་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁྱི་ལོ་རྟ་ཚོ། ཁྱེད་རང་གི་ལོ་རྟགས་ཁྱི་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ད་རིང་སང་ཉིན་ནས་30་བར་ལ་ག་རེ་ག་རེ་བྱུང་གི་འདུག་ཉི་མ་10་ཡི་རིང་ལ་འོ་འདི་སྐོར་ལ་རི་ཌིང་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་དང་པོ་ཀ་རེན་ཊི་ཨེ་ནར་ཇི་ར། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་དེ་ཅིག་རྙོག་འཛིང་འཁྲུག་པ་རྙོག་དྲ་ཨ་ནི་ཀོམ་པ་ཊི་ཤན་ར། མི་གཞན་པ་གིས་ཁྱེད་རང་ལ་དེ་ཅིག་ཀོམ་པ་ཊི་ཤན་བྱས་འགྲོ་དང་དགག་པ་རྒྱག་འགྲོ་དང་ཁྱེད་རང་གི་སྐད་ཆ་ཡ་དེ་པོ་ཡིན་ཊི་དེ་ལ་དགག་པ་རྒྱག་འགྲོ་དང་ཡང་ན་ཀོམ་པ་ཊི་ཤན་ཁས་ལེན་འགྲོ་དང་ཡང་ན་ཁྱེད་རང་ལ་འགྲན་བསྡུར་བྱེད་ག་ལས་འགྲོ་དང་ཨ་ནི་ཁྱེད་རང་ལ་དེ་སྐྱིད་པོ་མེད་རྒྱུ་བཟོ་འགྲོ་དང་ཁྱེད་རང་ལ་མི་གི་ཨེ་ཌི་ཝའི་སི་འགྲོ་དང་ཨན་ཝན་ཊེཌ་ཨེ་ཌི་ཝའི་སི་ལས་བྱེད་པ་མི་དགོས་ཡོད་ན་གོ་མི་འདུག་ལས་བྱེད་དེ་འདྲའི་ཨེ་ཌི་ཝའི་སི་ནི་ཆོ་མི་རྒྱུ་སྤྲད་ག་ལས་དེ་འདུག་ཅིག་ལམ་སྟོན་འགྲོ་ཅིག་བྱེད་ག་ལས་འདུག་འོ་དེ་འདྲ་འགྲོ་ཡོད་ར། ད་གང་ལྟར་ཁྱེད་རང་དེ་རྙོག་འཛིང་འཁྲུག་པ་ཡང་ན་ཁྱེད་རང་སེམས་ལ་དེ་ཅིག་རྙོག་འཛིང་འཁྲུག་པ་ད་ཁ་ཆེ་བོ་རེད་གོ་མ་ཚུགས་འོ་དེ་བྱེད་འོ་དེ་བྱེད་འོ་དེ་བྱེད་འོ་ད་ག་འདི་ཐག་ཆོད་མ་ཐུབ་འོ་དེ་འདྲ་འགྲོ་ཅིག་དེ་ཅིག་སེམས་ལ་རྙོག་འཛིང་འགྲོ་ད་ཡང་ན་ཕྱི་ཡི་མི་ཡི་དཀའ་ལས་སྤྲད་འགྲོ་ད་འོ་དེ་འདྲ་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ཅིག་དེ་ཅིག་ད་འཁྲུག་དེ་གི་འགྲོ་ཅིག་འགྲོ་དེ་ཤི་ར། ཨ་ནི་འཁྲུག་བསྡད་རྒྱུ་འདྲ་བོ་ཅིག་ཨ་ནི་ཕའི་ནན་ཤལ་སྒང་ལ་དེ་ཅིག་ར། ཁྱེད་རང་གིས་ད་ཕའི་ནན་ཤལ་དེ་གེན་བྱེད་འགོ་བཙུགས་འདུག་ར། ད་སོ་སོ་ལ་དེ་ཅིག་ཕའི་ནན་ཤལ་སྒང་སོ་སོ་ལ་ཚུར་ཡག་པོ་པེ་ཤ་འདྲ་བོ་སོ་སོ་ལ་ཚུར་ཡག་པོ་སླེབས་ཡག་འགོ་བཙུགས་འདུག་ཨ་ནི་ཁྱེད་རང་གིས་ད་ཨིན་ཝེསི་ཊི་ག་པར་བྱེད་དགོས་ན། སེ་ཝིང་ག་འདྲ་བྱེད་དགོས་ཡིན་ན། ད་མ་འོངས་པ་ལ་ཕན་ཐོགས་ཡ་ཆེད་དུ་ག་རེ་བྱེད་དགོས་ཡིན་ན་འདྲ་བོ། ད་ཕའི་ནན་ཤལ་དེ་ག་པར་བླུག་དགོས་ཡིན་ན་འདྲ་བོ་བསམ་ཡ་འདྲ་བོ། ད་ར་ད་ཅིག་ཕའི་ནན་ཤལ་སྒང་ལ་དེ་ཅིག་བསམ་བློ་ཤུགས་ཆེན་པོ་བཏང་བསྡད་ཤག་ཁྱེད་རང་གིས་ར། པེ་ཤའི་ཐོག་ལ་དེ་ཤུགས་ཆེན་པོ་བསམ་བློ་བཏང་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ད་མ་འོངས་པ་ལ་ད་དུང་ད་སོ་སོ་ལའིཕ་མི་ཚེ་འདི་ཡར་རྒྱས་བཏང་ཡ་ཆེད་དུ་ག་རེ་ག་རེ་བྱེད་དགོས་རེད་ལབ་འདྲ་བོ། མི་ཚེ་འདི་ཡར་རྒྱས་བཏང་ཡ་ལབ་དུས་ཁྱེད་རང་གི་རི་ལེ་ཤན་ཤིབ་ཡང་ན་ཁྱེད་རང་གི་ཀ་རི་ཡར་ཡང་ན་ཁྱེད་རང་གི་ད་ཕའི་ནན་ཤལ་ག་རེ་ཡིན་ནའི་ཁྱེད་རང་གི་ཡར་རྒྱས་བཏང་ཡ་སློབ་སྦྱོང་ར་ག་རེ་ཡིན་ནའི་ཡར་རྒྱས་བཏང་ཡ་དོན་དག་ལ་ག་རེ་བྱེད་དགོས་ཡིན་ན། ད་ག་འདྲ་འདྲ་བོ་ཅིག་བྱེད་དགོས་ཡིན་ན། འོ་དེ་འདྲ་འཆར་གཞི་འདྲ་བོ་ཅིག་སྒྲིག་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ར། ཁྱེད་རང་ཚོ་ཀ་རེན་ཨེ་ནར་ཇི་འོ་དེ་འདྲ་འདྲ་བོ་ཅིག་འདུག་ཨ་ནི་ཁྱེད་རང་ཚོ་ལ་བདུན་ཕྲག་འདི་གི་ག་རེ་གའི་ཌེན་སི། སྤྱིར་བཏང་ནས་ཁྱེད་རང་ཚོ་ལ་བདུན་ཕྲག་འདི་ལ་ར་པེ་ཤ་ནེཊ་ཁྱེད་རང་ཚོ་ལ་ར་སོ་སོ་ལ་དགོས་ཡ་འདི་ཏག་ཏག་རག་ཡ་འདྲ་བོ་ཅིག་འདུག་ར། ཁྱེད་རང་ཚོ་འདི་རག་ཡ་དོན་དག་ལ་ཡང་སོ་སོ་ཏིས་ཅིག་ད་དོ་སྣང་བི་བྱེད་དགོས་ར། ད་ང་ལ་ག་རེ་དགོས་འདུག་ལབ་ནི་ར། ང་ལ་ག་རེ་དགོས་འདུག་ལབ་ནི་དོ་སྣང་བྱས་ནི་ང་ལ་དེ་འདྲའི་འདྲ་བོ་ཅིག་དགོས་འདུག་ཨ་བསམ་ན་ཁྱེད་རང་ཚོ་ལ་རག་གི་འདུག་ཨོ་ཁེ། ནི་ནི་ད་དང་པོ་ང་ལ་སོ་སོ་ཀླད་པ་གཙང་མ་བཟོ་དགོས་ཡ་གལ་ཆེན་པོ་ར། ང་ལ་ག་རེ་དགོས་འདུག་ང་ལ་རི་ལེ་ཤན་ཤིབ་ནང་ལ་ཡག་པོ་འདྲ་དགོས་འདུག་ཡ་གི། ང་ལ་ཀ་རི་ཡར་ནང་ལ་ཡག་པོ་འདྲ་དགོས་འདུག་ཡ་གི། ང་ལ་ཡང་ན་ཅིག་ག་རེ་དགོས་འདུག་ལབ་ཡ་ཆོག་ང་ལ་ག་རེ་མི་ཚེ་འདི་ཡག་པོ་བཟོ་ཡ་ཆེད་དུ་ང་ལ་ག་རེ་དགོས་འདུག་ལབ་ཡ་འདྲ་བོ་འདི་བསམ་བློ་བཏང་བ་ཡིན་ན་ཨ་ནི་དེ་ལ་དཔག་པའི་ཁྱེད་རང་ཚོ་ལ་ལམ་ཁ་ཐོན་སླེབས་ཀྱི་འདུག་ལབ་ཞུ་ཡ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ཁྱེད་རང་སྤྱིར་བཏང་ནས་ལའིཕ་ལ་སག་སེས་ཕུལ་ཆགས་ཡ་ཆེད་དུ་ར། ཨ་ནི་ཁྱེད་རང་གི་ལའིཕ་ཡག་པོ་ཅིག་ཆགས་ཡ་ཆེད་དུ་ར། ཨ་ནི་ཁྱེད་རང་གི་ཌི་སི་ཤན་དཔེ་བསམ་བློ་ཡག་པོ་བཏང་ནས་ལེན་དགོས་འདུག་མི་གི་གཅིག་གཉིས་གསུམ་ཨ་འདྲ་ལབ་ཡ་དེ་ལ་ཞེ་དྲག་བསམ་བློ་མ་བཏང་། སོ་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 ཡི་བསམ་བློ་ཡག་པོ་བཏང་ནས་ཌི་སི་ཤན་ལེན་ཡ་ཅིག་ཡོད། འོ་དེ་འདྲ་སྟོན་གྱི་འདུག་ད་སོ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 ་ཡི་བསམ་བློ་ཡག་པོ་བཏང་ཌི་སི་ཤན་ཡག་པོ་ཅིག་ལེན་པ་ཡིན་ན་ཨ་ནི་ཁྱེད་རང་གི་ལས་ཀ་ག་རེ་བྱེད་ག་འགྲོ་ནས་འགྲུབ་ཀྱི་འདུག་ལབ་ཡ་ཆོག་འོ་དེ་ནི་སོ་སོ་ཡི་ཐག་ཆོད་དགོས་འདུག་སོ་སོ་ཡི་སེམས་གཏིང་ནས་བསམ་བློ་བཏང་ནས་ཐག་ཆོད་དགོས་འདུག་མི་གིས་འདི་ལབ་ཀྱི་འདུག་འདི་ལབ་ཀྱི་འདུག་མ་ཡིན་པ་བྱས་སོ་སོ་ཡི་སེམས་གཏིང་ནས་ཐག་ཆོད་དགོས་འདུག་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ཧེལ་ཐི་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཧེལ་ཐི་སྒང་ལ་ཁྱེད་རང་ཚོ་ཏིས་ཅིག་ག་ལབ་དགོས་རེད། སེམས་ལ་དཀའ་ངལ་ཤུགས་ཆེན་པོ་ར། ཧེལ་ཐི་ལབ་དུས་མེན་ཊལ་ཧེལ་ཐི། ཨི་མོ་ཤ་ནལ་ཧེལ་ཐི། ཕི་ཟི་ཀལ་ཧེལ་ཐི་ར། སེམས་པ་སེམས་ཀྱི་འཕྲོད་བསྟེན་ཨ་ནི་གཟུགས་པོ་ཡི་འཕྲོད་བསྟེན་ལབ་ཀྱི་ར། འོ་དེ་འདྲ་འདུག་ཨ་ནི་ཚོར་བ་བདེ་ལུས་ལབ་ཡ་ཅིག་འོ་དེ་ཨ་ནི་ཁྱེད་རང་གི་ཏིས་ཅིག་སེམས་ལ་དཀའ་ངལ་ཤུགས་ཆེན་པོ་ཡོད་པ་འདྲ་བོ་ཅིག་སྟོན་གྱི་འདུག་ར། སེམས་ལ་ཏིས་ཅིག་དཀའ་ངལ་ཤུགས་ཆེན་པོ་ཡོད། ཨ་ནི་ཁྱེད་རང་གི་མུབ་ཨོན་བྱེད་མ་ཐུབ་ར། སེམས་ལ་དཀའ་ངལ་ཡོད་རྒྱུ་དེ་བློས་བཏང་མ་ཐུབ་ནས་ཟིན་བསྡད་རྒྱུ་འདྲ་བོ་ཅིག་ར། འོ་དེ་འདྲ་འདྲ་བོ་ཅིག་ཨ་ནི་ཡིན་ནའི་ཁྱེད་རང་གི་དེ་འདྲ་ཟིན་བསྡད་ཀྱི་སེམས་ལ་དཀའ་ངལ་དེ་འདྲ་ཡོད་པ། སེམས་ལ་དཀའ་ངལ་དེ་ག་རེ་གི་ཐོག་ལ་ཡིན་ནའི་ཡིན་སྲིད་རེད། རི་ལེ་ཤན་ཤིབ། ཀ་རི་ཡར། སོ་སོ་ཡི་ཅིག་མ་འགྲུབ་རྒྱུ། ཅིག་མ་འགྲིག་རྒྱུ། རི་ལེ་ཤན་ཤིབ་ནང་ལ་ཅིག་མ་འགྲིག་རྒྱུ་ཅིག་ཡོད་ར། ད་དེ་འདྲའི་ག་རེ་གི་ནས་གང་ལྟར་ད་སེམས་ལ་ཁྱོད་རང་དཀའ་ངལ་ཤུགས་ཆེན་པོ་ཅིག་འཁྱེར་ནས་བསྡད་ཡོད་ས་རེད། ཨ་ནི་འདི་དེ་ཁྱོད་རང་གི་ནེགསི་ཊ་10་ཌེ་སི་ལ་ཨ་ནི་བློས་བཏང་དགོས་ཡ་ར། ལྷོད་ལྷོད་བྱེད་དགོས་ཡ། ཧི་ལིང་བྱེད་དགོས་ཡ། འོ་དེ་འདྲ་ར། ཨ་ནི་ག་ལེ་ག་ལེ་ད་འདི་དཀའ་ངལ་འདི་རྫོགས། ཨ་ནི་པོ་ཟི་ཊིབ་ཕྱོགས་ལ་ཤུགས་ཆེན་པོ་འགྲོ་ཐུབ་ཡ། འོ་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ཨ་ནི་ཁ་ཤས་ཅིག་ཡང་སོ་སོ་སེམས་ལ་དཀའ་ངལ་མེད་ནའི་ད་གཟུགས་པོ་ལ་དཀའ་ངལ། སྒལ་པ་ཤུགས་ཆེན་པོ་ན་ཡ་འགྲོ། དམིགས་བསལ་གྱི་ར་སྒལ་པ་དཔེ་ཤུགས་ཆེན་པོ་ན་ཡ་དེ་འདྲའི་གི་ན་ཚ། ད་སོ་སོ་ད་རྐུབ་བཀྱག་སྒང་ལ་དེ་ལས་ཀ་བྱེད་ཡུན་རིང་པོ་ཨེ་འདྲ་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ཨ་ནི་ག་བྱེད་ཀྱི་འདུག་ད་སྒལ་པ་ན་གི་འདུག་དཔེར་ན་ང་ད་ལྟ་རི་ཌིང་བྱས་ནས་ཆུ་ཚོད་2་དེ་འདྲ་དེ་རེད་ར། ད་ད་ལྟ་ང་ཆུ་ཚོད་2་དེ་ལ་འོ་ར་དེ་ན་གི་འདུག་ར། ཨ་ནི་ད་ཨོ་ཕིས་དེ་བ་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ནི་ཉི་མ་གང་སང་ད་དེ་འདྲ་བསྡད་དགོས་ར། ད་ཉི་མ་རྟག་པར་དེ་འདྲ་བསྡད་དུས་སྒལ་པ་ག་ཚོད་ནས་ན་གི་རེད་ར། འོ་དེ་འདྲ་འགྲོ། ཨ་ནི། སྒལ་པ་ན་ཚ་འདྲ་བོ་དང་དེ་འདྲས་ཀྱི་ཁྱེད་རང་ཡོད་པ་ཡིན་ནའི་ཨ་ནི་ཁྱེད་རང་ཚོ་སྨན་བཅོས་རིམ་པ་བྱེད་ཡ། ནེགསི་ཊ་10་ཌེ་སི་ནང་ལ་སྨན་བཅོས་རིམ་པ་བྱེད་ཡ། ད་ཡང་ཁབ་རྒྱག་ཡ་འདྲ་བོ་དང་སྨན་ཟ་ཡ་འདྲ་བོ་དང་ཅིག་ཡང་ཨེག་ཊི་བི་ཊི་འདྲ་ལེན་ཡ། དེ་ད་ཏིས་ཅིག་དེ་ནི་ན་གི་ཡོད་ན་ནི་སྐར་མ་2་ཡར་ལངས་ཝོག་བྱེད་ཡ་འདྲ་བོ་དང་ཏིས་སི་ཊེ་རེ་ཆིང་བྱེད་ཡ་འདྲ་བོ་དང་ར། ཨ་ནི་རང་ཅག་མ་དེ་ནི་ལས་ཀ་བྱེད་ཡ། འོ་དེ་འདྲས་འདྲ་བོ་སྟོན་གྱི་འདུག་ར། ཡང་མང་ཆེ་ཅིག་གི་ཆེད་དུ་ད་མེན་ད་དེ་སེམས་ཀྱི་རང་དཀའ་ངལ་རེད། ད་སེམས་ལ་ཏིས་ཅིག་སྐྱིད་པོ་མེད། ཚོར་བ་སྐྱིད་པོ་མེད། སེམས་པ་གི་དཀའ་ངལ་རེད་ར། ཤུགས་ཆེ་ཤོས་དེ་སེམས་ཀྱི་དཀའ་ངལ་རེད། སེམས་ལ་ཡང་ན་དཔེ་བསམ་བློ་འདྲ་མི་འདྲ་འཁོར། རྣམ་རྟོག་འདྲ་མི་འདྲ་འཁོར་ནས་དཀའ་ངལ་རེད། ཡང་ན་ཁྱེད་རང་གི་ཅིག་ར་མེད་པ་ཅིག་ཆགས་འགྲོ་ཡ་འགྲོ་དང་ཁྱེད་རང་ལ་གཡུག་ནས་འགྲོ་ཡ་འགྲོ་དང་གང་ལྟར་སེམས་ལ་ར་དཔེ་དཀའ་ངལ་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་མཚན་ལ་གཉིད་ཡག་པོ་མ་འགྲོ་ཡ་དེ་འདྲས་རེད་ར། དེ་ཚང་མ་ལས་ཁྱེད་རང་ནེགསི་ཊ་10་ཌེ་སི་ལ་ག་ལེ་ག་ལེ་ཁྱེད་རང་ལ་ཧི་ལིང་སླེབས་ཀྱི་འདུག་འགྲོ་ཐུབ་ཀྱི་འདུག་ཨ་ནི་སེམས་ཀྱི་དཀའ་ངལ་དེ་ལས་མར་འདོན་ཐུབ་ཀྱི་འདུག་སེམས་ཀྱི་འཕྲོད་བསྟེན་ཡག་པོ་ཆགས་ཀྱི་འདུག་ཨོ་ཁེ། ཧེལ་ཐི་སྒང་ལ། ཨ་ནི་རི་ལེ་ཤན་ཤིབ་སྒང་ལ། ཨོ་ཁེ། ད་ངས་ཁ་ནས་མ་རི་ལེ་ཤན་ཤིབ་ལ་འདོན་ཟེར་ར། ཏག་ཏག་འདི་ལས་ད་རི་ལེ་ཤན་ཤིབ་སྒང་ལ་དེ་ཅིག་ཧར་ཊི་བྷི་རེག་འདུག་འདི་མཐོང་གི་འདུག་ར། ད་ཡང་སོ་སོ་ཧར་ཊི་བྷི་རེག་འདི་ད་ག་རེ་ནས་ཡིན་སྲིད་ར། ག་རེ་གི་ནས་ཧར་ཊི་བྷི་རེག་བྱེད་སྲིད་ར། ད་ཁ་ཤས་ལ་སོ་སོ་ལ་ཡང་མི་གི་ག་ལབ་དགོས་རེད། བྷི་རེག་ཨབ་ཆགས་ཡ་འགྲོ་ད་དེ་འདྲས་ཀྱི་ཧར་ཊི་བྷི་རེག་ཡིན་གྱི་རེད། ཡང་ན་ད་རི་ལེ་ཤན་ཤིབ་ནང་ལ་ཕ་མ་སྤུན་མཆེད་མཉམ་དུ་ཁ་ཁ་ཆགས་འགྲོ་ཡ་འགྲོ། ཐག་རིང་པོ་ཆགས་འགྲོ་ཡ་འགྲོ། ད་ཨ་ནི་མེད་པ་ཆགས་འགྲོ་ཡ་འགྲོ། ད་དེ་འདྲས་ག་རེ་གི་ནས་ཧར་ཊི་བྷི་རེག་ཡིན་སྲིད་ཀྱི་རེད་ར་ཁྱེད་རང་། ཨ་ནི་དེ་འདྲའི་ཧར་ཊི་བྷི་རེག་ཁྱེད་རང་སེམས་ལ་སྐྱིད་པོ་མི་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་པ་ཡིན་ན། ཧར་ཊི་བྷི་རེག་འདི་ཁྱེད་རང་གིས་ཁྱེར་ནས་བསྡད་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ལ་ག་རེ་འདུག་ལབ་ན། ནེགསི་ཊ་10་ཌེ་སི་ལ་ག་ལེ་ག་ལེ་ཧི་ལིང་། ད་ཧི་ལིང་དེ་སླེབས་ཡ་ཆེད་དུ་ག་ལེ་ག་ལེ་ད་སེམས་ནང་ལ་ན་ཚ་སེམས་བསྡད་རྒྱུ་དེ་བློས་བཏང་དགོས་ར། ག་ལེ་ག་ལེ་བློས་བཏང་ཐུབ་ཡ། བློས་བཏང་ཐུབ་ཡ་ཆེད་དུ་ཡང་སོ་སོ་ལ་ཡག་པོ་འདྲ་འབྱུང་དགོས་ར། ཨ་ནི་ཡག་པོ་འདྲ་མང་པོ་པོ་ཟི་ཊིབ་འདྲ་མང་པོ་བྱུང་བ་ཡིན་ན། ཨ་ནི་ང་ཚོ་ཡི་ག་ལེ་ག་ལེ་ནེ་གེ་ཊི་བི་ཊི་དེ་ཚོ་བློས་བཏང་ཐུབ་ཀྱི་འདུག་ག་ལེ་ག་ལེ་སེམས་ནས་མར་འདོན་འགྲོ་གི་འདུག་འོ་འགྲོ་ཨ་ནི་ཁྱེད་རང་ལ་དེ་ཅིག་པོ་ཟི་ཊིབ་ཕྱོགས་ལ་ཤུགས་ཆེན་པོ་སླེབས་ཐུབ་ཡ། འོ་དེ་འདྲ་འགྲོ་སྟོན་གྱི་འདུག་རི་ལེ་ཤན་ཤིབ་ལ། ཨོ་ཁེ། རི་ལེ་ཤན་ཤིབ་ལ་ཁྱེད་རང་ཚོ་དེ་ཅིག་ད་སེམས་སྐྱིད་པོ་མེད་པ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཡིན་ནའི་ད་healing power སླེབས་དང་ཁྱེད་རང་ཚོ་གི་career། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ན་career ལ་ཁྱེད་རང་ཚོ་དཔེ་འདི་འདུག་ད་strong འདུག་ཡོད་ར། ད་career སྒང་ལ་ད་ཁྱེད་རང་གི་སྐད་ཆ་ཨེ་འདྲ་ཡག་པོ་བཤད། དཔེ་བཤད་མཁས་པོ། ཁྱེད་རང་གི་དཔེ་ད་ག་ལ་communication སྒང་ལ་དཔེ་ཡག་པོ་ཆགས། སྐད་ཆ་དཔེ་བཤད་མཁས་པོ། mind དཔེ་sharp ཆགས། མི་ཡིན་ནའི་ད་ཧང་སང་ཡ། ཁྱེད་རང་གི་ག་རེ་ལབ་པ་ཡིན་ནའི་ཉན་ཡ་འགྲོ་ཅིག་ར། ཧང་སང་འགྲོ་ཡ་འདྲ་མ་དེ་འདྲ་ཡག་པོ་ལབ་སོང་། དེ་འདྲ་ཡག་པོ་འདུག་ཨ་བསམ་ཧང་འགྲོ་སང་། ག་རེ་ལབ་པ་ཡིན་ནའི་ཉན་ཡ། ཁྱོད་རང་ཡིན་ནའི་དཔེ་powerful feel བྱེད་ར། ག་རེ་ལབ་ནའི་དཔེ་confident སྒང་ལ་ལངས་ཡ་ལབ་ཡ། འོ་དེ་འདྲ་career ཁྱེད་རང་གི་དཔེ་ཡག་པོ་strong སྟོན་གྱི་འདུག་ད་career དཔེ་strong འདུག་ཁྱེད་རང་གི་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་business བྱེད་ཀྱི་ཡོད་པ་ཡིན་ནའི་རེད། མི་ལ་བཤད་དགོས་ཡ་དགེ་རྒན་བྱེད་ཀྱི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཡང་སོ་སོ་གི་ད་ག་རེ་ཅིག་བཤད་དགོས་ཡ་གི་རིགས་ལས་ཀ་དམིགས་བསལ་གྱི་དེ་འདྲ་ཡོད་པ་ཡིན་ན་ནི་ཁྱེད་རང་གི་next་10 days ར་དཔེ་བཤད་མཁས་པོ། བཤད་ལ་ཡག་པོ། མི་དེ་ཚོ་ཡིན་ནའི་ཧང་སང་ཡ་ཡག་པོ་ཉན་ཡ། ཁྱེད་རང་ཡིན་ནའི་དཔེ་ད་strong feel བྱས། སོ་སོ་དཔེ་strong feel བྱས། འོ་དེ་འདྲ་འགྲོ་ཅིག་ང་རང་གཅིག་པུ་གིས་ངས་ག་རེ་ནས་བྱེད་ཐུབ་ཀྱི་ཡོད་ལབ་ཡ་ཅིག་མེད། འོ་དེ་འདྲ་དཔེ་strong འགྲོ་སྟོན་གྱི་འདུག་ཨོ་ཁེ་career དཔེ་ཡག་པོ་འདུག་ཁྱེད་རང་ཚོ་ལ་ར། ཨ་ནི་ག་རེ་སྟོན་གྱི་འདུག་ལབ་ན་animal spirit གི་guidance ག་རེ་ཁྱེར་སླེབས་ཀྱི་འདུག་ར་ཁྱེད་རང་ཚོའི་ཆེད་དུ། ཨོ་ཁེ་འདི་ལས་ངན་འགྲོ་ཤོག་ཞི་མི་cat spirit སླེབས་འདུག་ར། Claim your independence. ཨོ་ཁེ་ད་ཁྱེད་རང་རང་དབང་། ཁྱེད་རང་ལ་རང་དབང་ཡོད་རྒྱུ་ཐོབ་ཐང་ཡོད་རྒྱུ་མི་གཅིག་རེད། ཨ་ནི་ང་རང་དབང་ཡོད་རྒྱུ་ཡིན། ང་ཐོབ་ཐང་ཡོད་རྒྱུ་ཡིན། ང་རང་ག་རེ་ཡིན་ནའི་ང་རང་བྱེད་ཐུབ་ཀྱི་ཡོད་ལབ་ནས་ར། ཁྱེད་རང་གི་independence དེ་ང་ལ་དགོས་ཡོད། ང་freedom ཡིན། ང་ག་རེ་བྱེད་ནས་ང་ག་རེ་བྱེད་འདོད་ནས་ངས་བྱེད་ཐུབ་ཀྱི་ཡོད་ལབ་ནས་སོ་སོ་གི་ཏིས་ཅིག་ར། independence དེ་ལེན་དགོས་ཡ། འོ་དེ་འདྲའི་guidance སླེབས་ཀྱི་འདུག་ར། ཁྱེད་རང་གིས་ད་ང་མི་ལ་ལྟོས་དགོས་མེད། རེ་དགོས་མེད། ང་རང་ག་རེ་ཡིན་ནའི་བྱེད་དགོས་ཡོད་ནའི་ངས་བྱེད་ཐུབ་ཀྱི་ཡོད་ལབ་ནས་སོ་སོ་ར་independence དེ་ལེན་དགོས་ཡ་འགྲོ་ཅིག་ད་དཔེར་ན་མི་ཡིས་འདི་བྱེད་འདི་བྱེད་འདི་བྱེད་མང་པོ་འདུག་ལབ་ག་སླེབས་ཀྱི་ཡོད་པ་ཡིན་ན། ང་དེ་འདྲའི་མི་ཡི་ཁ་ལ་ཉན་དགོས་ཡ་མེད། ང་རང་ང་རང་བྱེད་ཐུབ་ཀྱི་ཡོད། ང་རང་ང་རང་དཀའ་ལས་རྒྱག་ཐུབ་ཀྱི་ཡོད། ནི་ང་རང་ང་རང་རྐང་པ་སྒང་ལངས་ཐུབ་ཀྱི་ཡོད། ང་མི་སུ་གཅིག་ལ་ལྟོས་དགོས་མེད། རེ་དགོས་མེད་ལབ་ཆོག་ད་དཔེར་ན་ད་ལྟ་བར་དུ་ཁྱེད་རང་གི་ལས་ཀ་འདི་དམིགས་བསལ་གྱིས་བྱེད་ཀྱི་མེད་པ་བྱས། ད་དུང་མི་གཞན་པ་གིས་ནི་ཁྱེད་རང་ལ་རོགས་པ་འགྲོ་བྱེད་བསྡད་ཀྱི་ཡོད་པ་ཡིན་ན། ད་ལྟ་ནས་བཟུང་ཁྱེད་རང་གིས་ག་རེ་ལེན་དགོས་འདུག་ལབ་ན། ང་རང་ང་རང་དཀའ་ལས་རྒྱག་ཐུབ་ཀྱི་ཡོད། ང་རང་ང་རང་ལས་ཀ་བྱེད་ཐུབ་ཀྱི་ཡོད། ང་རང་ང་རང་རྐང་པ་སྒང་ལངས་ཐུབ་ཀྱི་ཡོད། ང་མི་སུ་གཅིག་ལ་རེ་དགོས་མེད། ལྟོས་དགོས་མེད། སྤྱིར་བཏང་ནས་འདི་spirit འདི་ཁྱེད་རང་ལ་རང་བཞིན་གྱིས་ཡོད་རེད་ད། སོ་སོ་ང་རང་ང་རང་བྱེད་ཀྱི། ང་རང་ང་རང་འཇོན་པ་བྱེད་ཀྱི། མི་ལ་དེ་བྱེད་ཀྱི་མེད་ལབ་ཡོད་ར། ད་ཡིན་ནའི་ད་ལྟ་ཁྱེད་རང་གིས་གལ་སྲིད་ད་གནས་སྐབས་ཅིག་ཁྱེད་རང་གིས་དྲན་པ་བྱེད་ཡོད་པ་ནས་claim your independence ར། ཁྱེད་རང་ང་independence ཡིན། ང་རང་ང་རང་རང་དབང་ཡོད། ངས་ག་རེ་ཡིན་ནའི་ང་རང་བྱེད་ཐུབ་ཀྱི་ཡོད། དེ་ཡིན་དུས་ང་མི་ལ་ལྟོས་དགོས་མེད། མི་ལ་ལྟོས་དགོས་མེད་ན་ག་རེ་ང་རང་དབང་ཅན་ར། འོ་དེ་འདྲ་འགྲོ་ཅིག་ཁྱེད་རང་ཚོ་གི་number འདི་number444མཐོང་ཡ་འགོ་བཙུགས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་ཡང་ན་ཞི་མི་ཞི་མི་འདི་མཐོང་། ཡང་ན་སོ་སོ་ལ་ཞི་མི་ཡོད་ཀྱི་ར། ཡང་ཞི་མི་མཐོང་བ་ཡིན་ན་ཡང་ཁྱེད་རང་ཚོ་ལ་universe གི་message confirmation འདི་ག་རེ་སྤྲད་ཀྱི་ཡོད་རེད་ལབ་ན། Claim your independence ར། ཁྱེད་རང་independence ཅིག་རེད་ར། ཁྱེད་རང་independence རེད་ད། རང་དབང་ཅན་ཅིག་རེད་ད། མི་གཞན་པ་ལ་ལྟོས་དགོས་ཡ་ཡོད་མ་རེད་ལབ་ནས་universe གིས་ཁྱེད་རང་ལ་guidance message འོ་འདི་སྤྲད་ཀྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་reading ད་གམ་ཟིན། ཨ་ནི་སོ་སོ་ལ་དགོས་ཡ་message དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་ལ་དགའ་རྟགས་channel ལ་subscribe ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། ཕར་ལོ་ད་ཚོ་ཁྱེད་རང་གི་ལོ་ད་ཕར་ཡིན་པ་ཡིན་ན་བརྙན་ཐུང་དེ་ཁྱེད་རང་གི་ཆེད་དུ་རེད་ལ་ཞུ་ཡ་ཡིན། ཁྱེད་རང་གི་ཆེད་དུ་ཏ་རིག་22ནས་30 བར་ལ་ག་རེ་ག་རེ་བྱུང་གི་འདུག་འདི་སྐོར་ལ་reading ཡིན། དང་པོ་ཁྱེད་རང་གི་current energy ལེན་གྱི་ཡིན་ར། Current energy death ཨོ་ཁེ། ད་recently ཁྱེད་རང་གི་སྡུག་ག་འདི་ཅིག་རྫོགས་ཤག་ཡོ། ཁྱེད་རང་གི་གཟུགས་པོ་ལ་ན་ཚ་སྡུག་ཅག་ཡིན་ཏེ། ཡང་ན་relationship སྡུག་ཅག་ཡིན་ཏེ། ཡང་ན་toxic relationship ཡིན་ཏེ། ཡང་ན་ཁྱེད་རང་གི་ལས་ཀ་སྡུག་ཅག་ཡིན་ཏེ། དཀའ་ལས་ཁག་པོ་ཡིན་ཏེ་བྱེད་ཀྱི་ཡོད་ན། དེ་གི་ལས་ཁྱོད་རང་མར་དོན་འགྱོ་འགྲོ་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་ད་ལྟ་currently ཡང་ན་དོན་འགྲོ་བྱེད་ཀྱི་འདུག་ཡང་ན་ཁྱོད་རང་གི་དོན་ཚ་ཡིན་གྱི་རེད། ད་ལྟ་ཁྱེད་རང་གི་འདི་current energy རེད། ཡང་ན་ཁྱེད་རང་ད་ལྟ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བསྡད་ཤག་ར། ཨ་ནི་འདི་དཀའ་ངལ་འདི་འཕྲད་དགོས་ཡ་དེ་reason འདི་དཔེ་ཡག་པོ་ཡོད་རེད་ཡོད་ར། ཁྱོད་རང་གི་དེ་ནི་དཔེར་ན་toxic relationship ཅིག་ནང་ལ་དེ་ཡོད་པ་ཡིན་ན། ཨ་ནི་དེ་relationship ལས་མར་དོན་བཞག་ན་ཡག་ཤོས་རེད། ཡིན་ནའི་ཁྱོད་རང་གི་དོན་ཐུབ་ཀྱི་མེད་པ་བྱས། ཨ་ནི་དོན་ཡང་མ་ཐུབ། ཨ་ནི་ཡང་ག་ལབ་དགོས་རེད། དེ་ན་ནི་སོ་སོ་དཀའ་ངལ་རེད། ཨ་ནི་གཡུག་བཞག་ན་ནི་ཡང་མཉམ་དུ་དེ་ནི་ཡུན་རིང་པོ་འགྲོ་ཚར། ད་ང་གཡུག་ཐུབ་ཀྱི་མི་འདུག relationship དེ་ནི་མར་དོན་ཐུབ་ཀྱི་མི་འདུག་ལབ་ཡ་འདྲ་ཡོད་ར། ད་གལ་སྲིད་ཁྱེད་རང་གིས་དེ་འདྲའི་ད་situation ཅིག་ནང་ལ་འགྲོ་བསྡད་ཡོད་པ་ཡིན་ན། ད་ཁྱེད་རང་གི་འདི་relationship འདི་རྫོགས་འགྲོ་གི་རེད། ཨོ་ཁེ། དེ་བྱས་ནས་ཁྱེད་རང་ལ་དཔེ་ཡག་པོ་ཆགས་ཀྱི་རེད། ཁྱེད་རང་ལ་དཔེ་peace རག་གི་རེད། ཁྱེད་རང་ལ་ཞི་བདེ་རག་གི་རེད། ཁྱེད་རང་ལ་ད་འདི་relationship ཡིན་སྲིད་རེད། ཁ་ཤས་ཅིག་བརྗོད་ན་ཡང་career ལ་ཡོད་ར། ད་དཔེ་ལས་ཀ་དཀའ་ལས་རྒྱབ་དགོས་ཡ་ནི་འབྲས་བུ་ཞེ་དྲག་མེད་རྒྱུ་ཡ་འདི་དཀའ་ལས་སྡུག་ཅག་རྒྱག་དགོས། སོ་སོ་གཟུགས་པོ་ཚང་མ་ན་ཚ་བཟོས་ནད་པ་བཟོས་ཡིན་ནའི་ད་འབྲས་བུ་ཞེ་དྲག་ཡག་པོ་མེད་རྒྱུ། ད་salary ཡག་པོ་མེད་རྒྱུ་འགྲོ་འདི་career ཡོད་ར། ད་དེ་འདྲ་ཡིན་པ་ནི་ཁྱོད་རང་འདི་career འདི་ནི་མ་ཡང་མར་དོན་བཞག་པ་ན་ང་ལས་ཀ་གཞན་པ་རག་གི་མ་རེད་བསམ་བཤད་འདི་ཡོད་ར། ད་དེ་འདྲ་ཡིན་པ་ཡིན་ནའི་ཁྱོད་རང་གི་ད་འདི་ནི་མར་དོན་ཐུབ་ཀྱི་རེད། ཨ་ནི་ཁྱེད་རང་གི་ལས་ཀ་གཞན་པ་ཡག་ག་འདི་རག་སྲིད་ཀྱི་རེད། ཨོ་ཁེ། དེ་ཡིན་དུས་ཁྱོད་རང་ད་ལྟ་ཨ་འདི་situation སྡུག་ཅག་ཅིག་ལ་འགྲོ་བསྡད་ཤག་ད་ལྟ་ཡང་ན་relationship ཡང་ན་career ཡང་ན་ད་དེ་ག་རེ་ཡིན་ནའི་ཡིན་སྲིད་ར། གཟུགས་པོ་འཕྲོད་བསྟེན་སྒང་ལ་ཁྱོད་རང་གི་ན་ཚ་སྡུག་ཅག་ཅིག་ན་ནི་ར། ཨ་ནི་ཡུན་རིང་པོ་ནི་ན། ཨ་ནི་དཀའ་ངལ་འགྲོ་ཡ་ད་ཡང་སེམས་ལ་དཀའ་ངལ་ད་མུ་མཐུད་ནས་དཀའ་ངལ་གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་འོང་དེ་ནས་སླེབས་བསྡད་ཡ་འགྲོ། ད་དཀའ་ངལ་ཤུགས་ ཤུགས་ཆེན་པོ་ཅིག་ནི་ཡང་ཁ་ཤས་ཅིག་ཁྱེད་རང་ཚོ་འདོན་ཚར་ཡོད་ཀྱི་རེད། ད་འདི་དཀའ་ངལ་དེ་ནི་མ་ར་ཁ་ཤས་ཅིག་ད་འདོན་རྒྱུ་རེད་ཤག་ཨ་ནི་འདི་དཀའ་ངལ་འདི་ཡག་པོ་རེད་ལབ་ཆོག་འདི་ནི་མ་འདོན་དགོས་རེད། འདོན་གྱི་རེད། དཔེ་ཡག་པོ་རེད། འདི་བྱས་ནས་ཁྱེད་རང་གི་ལའིཕ་དཔེ་ལྷོད་ལྷོད་འགྲོ་ཆགས་ཡ་གི་ཅན་སི་ཡོད་རེད། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ཨ་ནི་ཨེ་ནར་ཇི་གཞན་པ་ཅིག་ག་རེ་སླེབས་འདུག་ན། སྤྱིར་བཏང་ནས་ཁྱེད་རང་ཚོ་དཔེ་དཀའ་ལས་བརྒྱབ་བསྡད་ཤག་སྡུག་རུས་བརྒྱབ་བསྡད་ཤག་ག་རེ་ཐོག་ལ་ཁྱེད་རང་ཚོ་ཅིག་བརྗེད་དགོས་ཅིག་ཡོད་ར། དེ་ཚོ་ད་ཁྱེད་རང་ཚོ་གི་ཨེག་ཤན་དཔེ་ཡག་པོ་ལེན་གྱི་འདུག་ར། སེམས་ཁྲལ་ཁྱོན་ནས་དགོས་མི་འདུག་ཨེག་ཤན་དཔེ་ཡག་པོ་ལེན་བསྡད་ཤག་དཀའ་ལས་ཡག་པོ་བརྒྱབ་བསྡད་ཤག་ཨ་ནི། ཨོ་ཁེ། ཨ་ནི་ཨེག་ཤན་དེ་ཨོ་ཝར་ཤུགས་ཆེན་པོ་ལེན་གྱི་མེད་འགྲོ་བསམ་བསམ་གྱི་འདུག་ཕི་ཟི་ཀལ་ཨེག་ཊི་བི་ཊི་འདྲ་བྱེད་ཀྱི་ཡོད། ཨ་ནི་ཨོ་ཝར་བྱས་བྱས་ཡོད། ད་ཉི་མ་ད་ཁྱེད་དཔེར་ན་ད་ཕོར་ཨེག་ཛམ་པལ་ར་ཁྱེད་རང་གིས་ད་དེ་རིང་ང་ཕི་ཟི་ཀལ་ཨེག་ཊི་བི་ཊི་བྱེད་ཀྱི་ཇིམ་ཇོིན་བྱས་ར། ད་ཨ་ནི་ཉི་མ་གཅིག་ལ་ད་ཇོིན་བྱས་པ་དང་ཉི་མ་གཅིག་ལ་ཆུ་ཚོད་2-3་ཁོ་རང་ད་ཊི་རིཊ་མེན་ཊི་སྒང་ལ་རྒྱུག་ཡ་འགྲོ་གི་དང་ཡོད་ར། ད་དེ་འདྲ་བྱས་པ་ཡིན་ན་སོ་སོ་ལ་གནོད་ཀྱི་རེད་བ། གཟུགས་པོ་ལ། འོ་དེ་འདྲ་འགྲོ། ད་ཁྱེད་རང་གིས་ཨོ་ཝར་ཨེག་ཤན་ཤུགས་ཆེན་པོ་སེམས་ཤུགས་ཤུགས་ཆེན་པོ་བླུགས་ནས་ལས་ཀ་བྱས་ཆོག་ལས་ཀ་ག་རེ་བྱེད་ག་འགྲོ་བ་ཡིན་ནའི་ད་རི་ལེ་ཤན་ཤིབ་ཅིག་ནང་ལ་གསར་པ་འཛུལ་བ་ཡིན་ནའི་ད་དཔེ་སེམས་གཏིང་ནས་ད་ཞེ་པོ་བརྩེ་བ་བྱེད་ག་འགྲོ། ཞེ་པོ་བྱམས་པོ་བྱེད་ག་འགྲོ། ཞེ་པོ་དེ་བྱེད་ག་འགྲོ་ཡིན་ན་ཨ་ནི་ད་ཡང་བྱས་ནས་ཡག་པོ་མ་འགྲོ་བ་ཡིན་ན་སོ་སོ་སེམས་པ་སྐྱིད་པོ་མེད་རྒྱུ་ཆགས་ཀྱི་ར། འོ་དེ་འདྲ་ད་ཁྱེད་རང་དཔེ་ཤུགས་ཆེན་པོ་ཨེ་ནར་ཇི་བླུགས་ག་འགྲོ་གི་འདུག་ར། ག་རེ་བྱས་པ་ཡིན་ནའི་འགྲོ་གི་འདུག་མ་རེད། ད་ད་འགྲོ་བསྡད་པ་འགྲོ་ཞིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་ག་ལབ་རེད། ཝིག་ཊོ་རི། ཁྱེད་རང་གི་སྤྱིར་བཏང་ནས་ད་ལྟ་ག་རེ་ཡང་ཕྱོགས་གཅིག་ནས་ཁྱེད་རང་ར་ད་ལྟ་ཝིག་ཊོ་རི་འདུག་ཁྱེད་རང་གི་གཅིག་རི་སེན་ཊི་ད་ཁྱེད་རང་གི་ཐག་གྲོགས་ཅིག་ཆོས་ཅིག་བྱེད་ག་འགྲོ། ཨ་ནི་འདི་ལ་དཔེ་འབྲས་བུ་ཡག་པོ་འདོན། ཨ་ནི་ཁྱེད་རང་དཔེ་སྐྱིད་པོ་ཆགས་ཡ་འགྲོ། དེ་འདྲས་སྟོན་གྱི་འདུག་ད་ཡང་སོ་སོ་གི་ཆེད་དུ་སི་ཊེན་ཌི་ལེན་ཡ་འགྲོ་དང་ར། སོ་སོ་གི་ཆེད་དུ་ཐག་ཆོད་ཡ་འགྲོ། ད་སོ་སོ་གི་ཐག་ཆོད་ལས་ཀ་ཅིག་བྱེད་ག་འགྲོ། ཅིག་སྒྲུབ་ཡ་འགྲོ། ད་ཡང་ཁ་ཤས་ཁང་པ་ཉོ་ཡ་འགྲོ། ད་ཡང་ས་ཆ་ཉོ་ཡ་འགྲོ། ད་ཁ་ཤས་ཡང་མོ་ཊ་ཉོ་ཡ་འགྲོ། ད་ཅིག་པོ་རོ་པར་ཊིས་དེ་འདྲས་སྟོན་གྱི་ཡོད་རེད། ཁ་ཤས་ཀྱིས་དེ་འདྲས་ཉོས་ཡོད་ཀྱི་རེད་ར། དེ་འདྲས་སྟོན་གྱི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ལས་ཀ་ཡང་འདྲ་ཅིག་བི་ཛི་ནེ་སི་འདྲ་ཅིག་གསར་པ་འགོ་ཚུགས་ག་འགྲོ། འོ་འདི་ལས་རི་ཛལ་ཊི་པོ་ཟི་ཊིབ་མཐོང་ཡ་འགྲོ། ད་ཨ་ནི་སོ་སོ་དཔེ་སྐྱིད་པོ་ཆགས་འགྲོ། ལས་ཀ་འདྲ་ཅིག་གསར་པ་འགོ་ཚུགས། ཨ་ནི་འདི་ལས་ཀ་འདི་ལས་ཅིག་ཡག་པོ་འདྲ་ཅིག་སོ་སོ་ལ་འབྲས་བུ་ཡག་པོ་འདྲ་ཅིག་འདོན། ཨ་ནི་དཔེ་སྐྱིད་པོ་ཆགས་འགྲོ། ད་སློབ་ཕྲུག་ཡིན་ནའི་སློབ་སྦྱོང་འདྲ་ཅིག་བྱས། ཡིག་རྒྱུགས་འདྲ་ཅིག་བཏང་། ཨ་ནི་རི་ཛལ་ཊི་ཡག་པོ་འདོན་ཡ་འགྲོ། ད་ཨ་ནི་ཡུ་ནི་ཝར་སི་ཊི་འདི་ལ་ཨེབ་ལི་ཀེ་ཤན་སྤྲད། ཨ་ནི་སོ་སོ་ལ་ག་རེ་ལབ་དགོས་རེད། ཨོ་པོར་ཅུ་ནི་ཊི་རག་ཡ་འགྲོ། ད་འོ་འདི་འདྲ་གང་ལྟར་ཁྱེད་རང་དཔེ་ཝིག་ཊོ་རི་འདྲ་དེ་སེམས་པ་སྐྱིད་པོ་ཡང་དཔེ་འདུག་ར། ཨ་ནི་སེམས་པ་སྐྱིད་པོ་དཔེ་འདུག་འོ་འདི་འདྲ་ཞིག་ཐོན་གྱི་འདུག་ཡང་ཕྱོགས་གཅིག་ནས་ཡང་སི་ཅུ་ཨེ་ཤན་ཕྱོགས་གཅིག་ལ་དཔེར་ན་ཀ་རི་ཡར་ལ་དཔེ་ཡག་པོ་འགྲོ་གི་ཡོད་ན་ཡང་རི་ལེ་ཤན་ཤིབ་ལ་དེ་དཀའ་ལས་ཁག་པོ་འགྲོ་ཆགས་བསྡད་ཡ་འགྲོ་དང་། ཡང་རི་ལེ་ཤན་ཤིབ་ལ་དཔེ་ཡག་པོ་འགྲོ་གི་ཡོད་ན་ཡང་ཀ་རི་ཡར་ཐོག་ལ་དེ་ཁག་པོ་ཆགས་འགྲོ་ཡོད། འོ་དེ་འདྲ་ཕྱོགས་གཅིག་ལ་ཁྱེད་རང་གི་དཔེ་ཡག་པོ་ཡང་ཀ་རི་ཡར་རི་ལེ་ཤན་ཤིབ་གཉིས་ཀ་ཡག་པོ་འགྲོ་གི་ཡོད་ན་ཡང་འཕྲོད་བསྟེན་སྒང་ལ་དེ་དཀའ་ངལ་འཕྲད་འདུག་འོ་དེ་འདྲ་ཕྱོགས་གཅིག་ལ་ཡག་པོ་འགྲོ་དུས་ཡང་ཕྱོགས་གཞན་པ་གཅིག་ལ་དེ་ཅིག་དཀའ་ངལ་འཕྲད་བསྡད་ཀྱི་འགྲོ་ཆོག་འོ་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་བ་ཆོག་འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་ཚོ་ལ་བདུན་ཕྲག་འདི་གའི་ཌེན་སི་ག་རེ་སླེབས་འདུག་ཉི་མ་10་ནང་ལ་ར། གའི་ཌེན་སི་ག་རེ་སླེབས་འདུག་ལབ་ན་ཁྱེད་རང་ཚོ་ར་སེམས་ལ་དཀའ་ངལ་ཤུགས་ཆེན་པོ་འདུག་ཡིན་ནའི་ཧི་ལིང་བྱེད་དགོས་འདུག་ལབ་དེ་སླེབས་ཀྱི་འདུག་ད་སེམས་ལ་དཀའ་ངལ་དེ་ཟིན་མ་དེ་གང་ཐུབ་ཐུབ་བློས་བཏང་ཡ་གོ་ཊ་རའི་བྱེད། གང་ཐུབ་ཐུབ་སེམས་ཀྱི་དཀའ་ངལ་དེ་ནི་མར་འདོན་ཐུབ་ཡ་བློས་བཏང་ཡ་འོ་དེ་རེ་ཊ་རའི་བྱེད། གཟུགས་པོ་ཕི་ཟི་ཀལ་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་སྨན་བཅོས་རིམ་པ་གང་ཐུབ་ཐུབ་མགྱོགས་པོ་བྱེད་འགོ་ཚུགས་ལབ་བྱས། འོ་དེ་འདྲ་འདུག་གའི་ཌེན་སི་སླེབས་ཀྱི་འདུག་ཁྱེད་རང་ཚོ་ཏིས་ཅིག་ར། རི་ལེ་ཤན་ཤིབ་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་ཊོག་སིག་རི་ལེ་ཤན་ཤིབ། ད་རི་ལེ་ཤན་ཤིབ་འདི་ད་ཡོང་ཡག་ཁོ་རང་མི་འདུག་ད་ཨེ་འགྲོ་བསམ་མཁན་འདྲ་ཡོད་ལ། ཁ་ཤས་དཀའ་ངལ་ཤུགས་ཆེན་པོ་འཕྲད་མཁན་འདྲ། ད་དེ་ཚོ་ཡང་མང་པོ་མ་རེད། ད་གཅིག་གཉིས་ཀྱི་ཆེད་དུ་མེ་སེ་ཇི་རེད་ད་ར། ད་འདི་སུ་ལ་དགོས་ཡོད་ན་ཁྱེད་རང་ཚོ་མི་གཅིག་གཉིས་ཀྱི་ཆེད་དུ་རེད་བི་ཝར་ར། འོ་འདི་གི་ཆེད་དུ་ག་རེ་ལབ་ན་ཌི་བོར་སི་ལེན་ན་ཡག་པོ་འདུག་ལབ་ནས་འོ་འདི་གའི་ཌེན་སི་སླེབས་ཀྱི་འདུག་ད་ར། ཁྱེད་རང་ཚོ་གི་ཆེད་དུ་ད་མ་ཚང་མ་ལབ་ཀྱི་མེད། ད་ཡང་ཚང་མ་རི་ལེ་ཤན་ཤིབ་ནང་ལ་ཏིས་དཀའ་ངལ་འཕྲད་པ་ད་ཌི་བོར་སི་ཨེ་འདྲ་ལབ་ཀྱི་མེད་ད་ར། ཌི་བོར་སི་འགྲོ་ལབ་ཀྱི་མེད། ད་ཡང་མི་གཅིག་གཉིས་སྡུག་ཅག་དཀའ་ངལ་འཕྲད་ད་ཡོང་ཡག་ཁོ་རང་མེད་རྒྱུ་ཨེ་འདྲ་ཨེ་བི་ཡུ་སིབ་རི་ལེ་ཤན་ཤིབ་ཨེ་འདྲ་ཡོད་ར། ད་སོ་སོ་ལ་ཊོག་སིག་ཨེ་བི་ཡུ་སིབ་རི་ལེ་ཤན་ཤིབ་འོ་དེ་འདྲ་ཡོད་ཨེ་ན་དེ་ནི་མ་ནི་ཌི་བོར་སི་ལེན་ན་ཁྱེད་རང་ཚོ་ལ་ཡག་པོ་འདུག་ལབ་ནས་གའི་ཌེན་སི་འོ་འདི་སླེབས་ཀྱི་འདུག་ཨོ་ཁེ། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་ལ་ག་རེ་སླེབས་ཀྱི་འདུག་ལབ་ན་སྐད་ཆ་བཤད་སྟངས་ལ་གང་ཐུབ་ཐུབ་གཟབ་གཟབ་བྱས་ནས་བཤད་དགོས་ཡ། སྐད་ཆ་དཔེ་གཟབ་གཟབ་བྱས་ནས་བཤད་དགོས་ཡ། འོ་དེ་འདྲ་གའི་ཌེན་སི་སླེབས་ཀྱི་འདུག་ད་སྐད་ཆ་ཐེབ་ཐེབ་འདྲ་མི་འདྲ་མི་ལ་མ་ལབ་ཡ་བྱས། མི་སུ་ལ་ཡིན་ནའི་རེད། ད་སོ་སོ་ཡི་རི་ལེ་ཤན་ཤིབ་ལ་ཡིན་ནའི་སོ་སོ་ཡི་ལས་ཀ་བྱེད་ས་ལ་སོ་སོ་ཡི་བོ་སི་ལ་ཡིན་ནའི་སུ་ལ་ཡིན་ནའི་ད་སྐད་ཆ་བཤད་དུས་དེ་ཞིག་གཟབ་གཟབ་བཤད་དགོས་ཡ། འོ་དེ་གའི་ཌེན་སི་ནང་ལ་སླེབས་ཀྱི་འདུག་ཁྱེད་རང་ཚོ་ཨོ་ཁེ། སྤྱིར་བཏང་ཁྱེད་རང་ཚོ་འཕྲོད་བསྟེན་སྒང་ལ་ར། ཨོ་འཕྲོད་བསྟེན་སྒང་ལ་ཁྱེད་རང་ཚོ་མེན་ཊ་ལི་དེ་སྐྱིད་པོ་མེད་རྒྱུ་འདྲ་བོ་ཅིག་འདུག་ར། ཨི་མོ་ཤོ་ནལ་ཁྱེད་རང་ཚོ་དེ་ཅིག་ཨི་མོ་ཤོ་ནལ་ལི་དེ་ཅིག་ཀོན་ཕིའུ་ཞན་སྒང་ལ་ཡོད་རྒྱུ་འདྲ་བོ། མེན་ཊ་ལི་དེ་ཀོན་ཕིའུ་སི་ཡོད་རྒྱུ་འདྲ་བོ། སྐྱིད་པོ་མེད་རྒྱུ་འདྲ་བོ། ཨི་མོ་ཤོ་ནལ་ལི་སེ་ཊི་སི་ཕེག་ཤན་མེད་རྒྱུ་འདྲ་བོ། དེ་ཅིག་བི་ཊྲེ་ཡལ་འདྲ་བོ་ཕིལ་བྱེད། ཕི་ཟི་ཀལ་ཡིན་གྱི་མ་རེད། མང་ཆེ་ཅིག་འདུག་ཨི་མོ་ཤོ་ནལ་དང་ཨ་ནི་མེན་ཊལ་དེ་སྐྱིད་པོ་མེད་རྒྱུ་འདྲ་བོ། ཨ་ནི་ཨིན་སོམ་ནི་ཡ་ཁྱེད་རང་ཚོ་དེ་སེམས་ལ་གཉིད་ཡག་པོ་མ་འགྲོ་ཡ་འདྲ་བོ། ད་ཌི་པི་རེ་ཤན་དེ་ཁ་ཤས་ད་མའིལ་ཌི་པི་རེ་ཤན་ནང་ལ་འགྲོ་ཡ་འདྲ་བོ། ད་ཨེན་ཛའི་ཊི་ཆགས་ཡ་འདྲ་བོ། ད་འོ་དེ་འདྲ་ཁྱེད་རང་ཚོ་དེ་ཅིག་སེམས་ལ་སོ་རི་དེ་སྐྱིད་པོ་མེད་རྒྱུ་འདྲ་བོ་ཞིག་མཐོང་གི་འདུག་ར། སེམས་ལ་དེ་པོ་རོབ་ལེམ་མེད་རྒྱུ་འདྲ་བོ་ཞིག་འདུག་ར། མེན་ཊ་ལི་དེ་པོ་རོབ་ལེམ་མེད་རྒྱུ་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། མེན་ཊ་ལི་དེ་འདྲ་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་མེ་ཌི་ཊེ་ཤན་བྱེད་ཡ་རེད། ཌིབ་བི་རི་ཐིང་བྱེད་ཡ་རེད། ཨ་ནི་གཞས་དེ་ཚོ་ཡིན་ནའི་གང་སེམས་པ་སྐྱིད་སྐྱིད་ཀྱི་གཞས་ཉན་ཡ་རེད། ཨ་ནི་གཞས་ཉན་དགའ་བོ་ཡོད་མཁན་དེ་ཚོ་གཞས་སྐྱིད་པོ་ཉན་ཡ་རེད། ཨ་ནི་ཡང་སོ་སོ་མེ་ཌི་ཊེ་ཤན་འདྲ་བོ་དེ་ཅིག་བྱེད་ཡ་རེད། ཨ་ནི་ནེ་ཅར་ནང་ལ་འགྲོ་ཡ་དགའ་བོ་ཡོད་མཁན་དེ་ཚོ་ནེ་ཅར་ནང་ལ་འགྲོ་ཡ་རེད། ནེག་སི་10་ཌེ་སི། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ད་སེམས་པ་སྐྱིད་པོ་བཟོ་ཡ་ཆེད་དུ་ག་རེ་འདྲ་བོ་བྱེད་དགོས་འདུག་ཡང་སོ་སོ་དངོས་གནས་ཌི་པི་རེ་ཤན་ནང་ལ་ཤུགས་ཆེན་པོ་འགྲོ་གི་ཡོད་པ་ཡིན་ན་ནི་སའི་ཀོ་ལོ་ཇིསི་དང་སའི་ཀི་ཡ་ཊི་རིསི་དེ་འདྲ་ལ་སྟོན་ཡ་རེད་ར། ཨ་ནི་ག་ལ་བར་ཨེཌ་ཝའི་སི་ལེན་ཡ་རེད། མི་ཆེ་ཡ་འདྲ་གི་ཨེཌ་ཝའི་སི་ལེན་ཡ་རེད། འོ་དེ་འདྲ་ད་གང་ལྟར་ཁྱེད་རང་ཚོ་མེན་ཊལ་ལི་ཏིས་སྐྱིད་པོ་མེད་རྒྱུ་དེ་ཚོ་ཆེད་དུ་རེད། ད་ཡང་ཆུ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 ང་མེན་ཊལ་ཏིས་མའིལ་ཌི་པི་རེ་ཤན་འགྲོ་ད་འདྲ་ཡིན་པ་ཡིན་ན་ནི་ཕྱི་ལོགས་ཡར་མར་འགྲོ་ཡ་རེད། ཉི་མ་གི་འོད་འོག་ལ་བསྡད་ཡ་རེད། ཨ་ནི་པཱག་ཨེ་འདྲ་འགྲོ་ད་ཨ་ནི་ནེ་ཅར་ཨེ་འདྲ་ཡོད་ས་ཡོད་ར། ཤིང་ནགས་ཨེ་འདྲ་ཡོད་ས་ཨེ་འདྲ་ནང་ལ་འགྲོ་དགོས་རེད། ཝོག་འགྲོ་དགོས་རེད། ཨོ་ཁེ། འོ་དེ་འདྲ་ནི་ཌིབ་བྷི་རི་ཐིང་བྱེད་དགོས་རེད། མེ་ཌི་ཊེ་ཤན་བྱེད་དགོས་རེད། ཨོ་ཁེ། སེམས་ལ་ཞི་བདེ་ཡོང་ཡ་ཆེད་དུ། Next་10་days། ཨ་ནི་འདི་བྱས་ནས་ཁྱེད་རང་ཚོའི་ཆེད་དུ་ཀ་རི་ཡར། ཨོ་ཀ་རི་ཡར་ལ་ད་སེམས་ཁྲལ་དགོས་རེད་གོ་མི་འདུག་དཔེ་ཡག་པོ་འདུག་སྤྱིར་བཏང་ནི་ད་གིན་ཀ་རེན་ཊི་ལི་ཁྱེད་རང་ཚོའི་ཀ་རི་ཡར་ལ་ཐག་ཡག་པོ་ཆོད། དཔེ་ཡག་པོ་འགྲོ་གི་འདུག་ད་ལྟ་ཡང་ཀོན་ཊི་ནིའུ་འགྲོ་གི་འདུག་ཡག་པོ། ཁྱེད་རང་ཚོ་ནེམ་ཕེམ་མ་ནི་སོ་སོའི་ནེམ་དང་ཕེམ་དོན་དག་དཀའ་ལས་རྒྱག་གི་ཡོད་ན་འདུག་མ་ནི་ད་ར་ཕའི་ནན་ཤལ་སྒང་ལ་དཀའ་ལས་རྒྱག་གི་ཡོད་ན་ཕའི་ནན་ཤལ་ཡག་པོ་ཆགས་ཅན་སི་འདུག་ར། ཁྱེད་རང་ཚོ་ད་མིའི་དོན་དག་གཞན་ཕན་ཤུགས་ཆེན་པོ་སྒྲུབ་ཀྱི་ཡོད་ན་གཞན་པ་ཡིན་ན་ཨེ་པྲེ་ཟལ་ཁྱེད་རང་ཚོ་ལ་དཔེ་ཡག་པོ་བྱེད་ཀྱི་འདུག་དངོས་གནས་དཔེ་ཡག་པོ་བྱས་སོང་ལབ་ནས་ཁྱེད་རང་ཚོ་ལ་བསྟོད་ར་ར། བསྟོད་ར་ཤུགས་ཆེན་པོ་རག་གི་འདུག་འོ་དེ་འདྲ་རག་ཡ་ཅན་སི་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་དཔེ་ཨེ་ནར་ཇེ་ཊིག་འདུག་ཀ་རི་ཡར་སྒང་ལ་ཁྱེད་རང་ཚོ་ག་རེ་བྱེད་ག་འགྲོ་གི་ཡོད་ནི་མ་འགྲུབ་པ་འདྲ་གང་ཡང་མི་འདུག་དཔེ་པོ་ཟི་ཊིབ་འདུག་ཨ་ནི་དཔེ་ཁྱེད་རང་ཚོ་ཨེ་ནར་ཇེ་ཊིག་འདུག་ཨོ་ཁེ། དཔེ་ཡག་པོ་འདུག་པོ་ཟི་ཊིབ་འདུག་པི་ཡོར་འདུག་ཨེ་ནར་ཇེ་ཊིག་འདུག་ར། ད་དེ་ལས་ལྷག་ག་རེ་དགོས་རེད། ཨ་ནི་ཀ་རི་ཡར་ཡག་ཐག་ཆོད་འགྲོ་གི་འདུག་སེམས་ཁྲལ་དགོས་མི་འདུག་ཀ་རི་ཡར་ད་དཔེ་ཡག་པོ་འདུག་འདི་སྒང་ལ་རི་ལེ་ཤན་ཤིབ། ད་རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་གི་ཏིས་ཅིག་ར། སེམས་ཞི་བདེ་སྒང་ལ་བཞག་ཐུབ་ཡ་ར། རི་ལེ་ཤན་ཤིབ་ནང་ལ་ཡིན་ན་སེམས་དཔེ་ཞི་བདེ་སྒང་ལ་བཞག་ཐུབ་ཡ་འོ་འདི་རེད། ཊ་རའི་བྱེད་དགོས་འདུག་གང་ཐུབ་ཐུབ། སྐད་ཆ་ག་རེ་བཤད་པ་ནི་གཟབ་གཟབ་བཤད་པ། ད་རི་ལེ་ཤན་ཤིབ་ལབ་དུས་སོ་སོ་ཡི་དགའ་རོགས་དང་ཁྱོ་ག་སྐྱེ་དམན་གཅིག་པུ་མ་ཡིན་པ་བྱས་སོ་སོ་ཡི་ཕ་མ་སྤུན་མཆེད་གཉེན་གྲོགས་སོ་སོ་ཡི་བུ་བུ་མོ་ད་ར་སུ་ཡོད་པ་ཡིན་ནའི་འདི་ཚོ་ཚང་མ་ལ་འགྲོ་གི་རེད། ད་རི་ལེ་ཤན་ཤིབ་ལབ་དུས་སོ་སོ་ཡི་འབྲེལ་བ་ཡོད་ཡོད་ཅིག་ཡོད་ར། འོ་དེ་ག་ཚང་མ་ལ་འགྲོ་གི་ཡོད་རེད་ལབ་ཞུ་ཡ་ཡིན། ཁྱེད་རང་གིས་ད་ལྟ་ག་ལབ་རེད། སྐད་ཆ་ག་རེ་བཤད་པ་ཡིན་ནའི་དཔེ་ཁ་གཟབ་གཟབ་བྱས་ནས་བཤད་དགོས་ཡ། འོ་འདི་སྟོན་གྱི་འདུག་ད་འདི་ཁྱེད་རང་ལ་གའི་ཌེན་སི་ལ་སླེབས་སོང་། རི་ལེ་ཤན་ཤིབ་ནང་ལ་སླེབས་ཀྱི་འདུག་ར། ད་འདི་རི་ལེ་ཤན་ཤིབ་ཀྱི་གའི་ཌེན་སི་ཡིན་ས་རེད། གའི་ཌེན་སི་དེ་ལས་ས་སྐད་ཆ་གཟབ་གཟབ་བྱས་ནས་བཤད། ཐེབས་ཐེབས་འདྲ་མི་འདྲ་མ་ལབ་ལབ་ཡ་ཅོ། སེམས་ལ་བསམ་ཀྱང་བསམ་ཚད་ཅིག་ཁ་ནས་མ་ལབ། རླུང་ཟ་ཚད་ཅིག་ཁ་ནས་མ་ཐོན་ལབ་ཡ་ཅོ། འོ་དེ་འདྲ་འདྲ་བོ་ཅིག་གང་ཐུབ་ཐུབ་ཀྱི་སེམས་ཞི་བདེ་བཞག་ཡ། ཨ་ནི་ཁ་ནས་མ་སྐད་ཆ་ཡིན་ནའི་གང་ཐུབ་ཐུབ་གཟབ་གཟབ་བཤད་ཡ། མི་སུ་ལ་ག་རེ་བཤད་ག་འགྲོ་བ་སྙིང་ཉེ་བོ་སོ་སོ་ཡི་ཡོད་ར། ད་སོ་སོ་ཡི་བེ་སི་ཊི་ཕི་རེན་ཌི། སོ་སོ་ཡི་གྲོགས་པོ་གྲོགས་མོ། སོ་སོ་ཡི་ཕ་མ་སྤུན་མཆེད་གཉེན་གྲོགས་ཁྱོ་ག་སྐྱེ་དམན་བཟའ་ཚང་ད་ཡོད་ར། ད་སུ་ད་ལྟ་སོ་སོ་ཡི་སུ་མཉམ་དུས་ཚོད་སྐྱེལ་གྱི་ཡོད་ན་འདི་ཚོ་ལ་དེའི་ཅིག་སྐད་ཆ་བཤད་དུས་གཟབ་གཟབ། ཚིག་འདི་ཚོ་གང་གཟབ་གཟབ་བེད་སྤྱོད་བཏང་དགོས་ཡ། སྙིང་རྗེ་ཡ་བེད་སྤྱོད་བཏང་དགོས་ཡ། འོ་དེ་འདྲ་ད་གའི་ཌེན་སི་ད་འགྲོ། གའི་ཌེན་སི་ལ་ཡི་འདི་རང་སླེབས་སོང་། རི་ལེ་ཤན་ཤིབ་ལ་ཡི་འདི་རང་སླེབས་ཀྱི་འདུག་ར། གང་ཐུབ་ཐུབ་སྐད་ཆ་གཟབ་གཟབ་ཡག་པོ་བཤད་ཡ། ཨ་ནི་སེམས་དཔེ་ཞི་བདེ་བཞག་ཐུབ་ཡ། ཨ་ནི་དེ་སེམས་ལ་ད་ལྟ་དེ་དཀའ་ངལ་འདུག་དེ་ཡིན་དུས་སེམས་ལ་ཞི་བདེ་སླེབས་ཐུབ་ཡ་ཆེད་དུ་ག་བྱེད་དགོས་རེད། མེ་ཌི་ཊེ་ཤན། ཌིབ་བྷི་རི་ཐིང་། ནེ་ཅར་ཝོག། ནེ་ཅར་ནང་ལ་ཝོག་བྱེད་ག་འགྲོ་ཡ། ཡང་ན་མོར་ནིང་ཝོག་འགྲོ་ཡ། ཡང་ན་ཉི་མ་འོད་འོག་ལ་འགྲོ་ཡ། ཡང་ན་པཱག་སྐྱིད་པོ་འདྲ་ཡོད་ས་ཡོད་ན་པཱག་སྐྱིད་པོ་འདྲ་ལ་འགྲོ་ཡ་ར། ཨ་ནི་འོ་དེ་འདྲ་འགྲོ། ད་གང་ལྟར་གང་ཐུབ་ཐུབ་ཀྱི་སེམས་པ་སྐྱིད་པོ་བཞག་དགོས། ལྷོད་ལྷོད་བཞག་དགོས། ཨ་ནི་མི་ལ་སྐད་ཆ་ག་རེ་ལབ་པ་ཡིན་ནའི་སོ་སོའི་སྙིང་ཉེ་བོ་དེ་ཚོ་ལ་སྐད་ཆ་གཟབ་གཟབ་བཤད་དགོས་ཡ། འོ་དེ་ཁྱེད་རང་ཚོ་ལ་སླེབས་ཀྱི་འདུག་ཁྱེད་རང་ཚོ་གི་རི་ཌིང་ད་གམ་ཟིན་ཡིན་ལ་ཞུ་ཡ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཨ་ནི་ཨེ་ནི་མལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་ཁྱེར་སླེབས་ཀྱི་འདུག་ཨོ་ཁེ། གཉིས་ཐམ་པ་ཚར་སྐྱེ། དེ་གཅིག་ལྟ་འོ་ར། ཨ་ནི་འདི་ཡང་ལེན་དགོས། ཁྱེད་རང་ཚོ་ལ་གཉིས་ཐམ་པ་སླེབས་ཀྱི་འདུག་དེ་ཡིན་ན་གཉིས་ཀ་ལེན་ཤག་ར། དེ་སླེབས་ཀྱི་འདུག་ཀྲའོ་སི་པི་རིཊ་སླེབས་ཀྱི་འདུག་ད་དེ། ཁྱེད་རང་ཚོ་ལ་ཕོ་རོག་གི་སི་པི་རིཊ་སླེབས་འདུག་ཕོ་རོག་གི་སི་པི་རིཊ་གཅིག་སླེབས་སོང་། ཁྱེད་རང་ཚོ་ལ་གཉིས་སླེབས་འདུག་དེ་ཡིན་དུས་གཅིག་ག་རེ་ལབ་ན་སི་པའི་ཌར་གི་སི་པི་རིཊ། ཨོ་ཁེ། ད་དེ་གཉིས་ཐམ་པ་སླེབས་སོང་། ག་རེ་ལབ་ཀྱི་འདུག་མེ་སེ་ཇི་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སྤྲད་ཀྱི་འདུག་ལབ་ན། Co-create with spirit. ཨོ་ཁེ། ཨ་ནི་make your dreams real. ཨོ་ཁེ། ད་ཁྱེད་རང་ཚོ་གི་དམིགས་ཡུལ་ག་རེ་ཡོད་པ་ཡིན་ནའི་དེ་གའི་ཌེན་སི་གཉིས་ཀ་གིས་ཁྱེད་རང་ཚོ་ལ་མེ་སེ་ཇི་འདྲ་བོ་འདྲ་བོ་ཁྱེར་སླེབས་འདུག་ད། Make your dream real ལབ་འདུག་ར། Dreams real ལབ་འདུག་ཨ་ནི་co-create with spirit. ཁྱེད་རང་གི་དམིགས་ཡུལ་དེ་འགྲུབ་ཡ་གི་དོན་དག་ལ་ཨ་ནི་ཁྱེད་རང་གི་ལྷ་བླ་མ་དཀོན་མཆོག་ཡི་དམ་ཁྱེད་རང་གི་སུ་ལ་ཡིད་ཆེས་བྱས་ནས་སུ་ལ་དད་པ་བྱས་ནས་སུ་ལ་སྨོན་ལམ་རྒྱག་གི་ཡོད། འོ་དེ་གིས་ང་ལ་གྲོགས་ཡོད་བསམ། ཨ་ནི་སོ་སོ་གི་ཨེ་ཕོར་ཊི་དེ་བླུག་ལབ་ཀྱི་འདུག་ད་སོ་སོ་གི་དཀའ་ལས་རྒྱབ་ཡིན་ནའི་དཀའ་ལས་རྒྱག་གི་ར། འབྲས་བུ་ད་དོན་ཡ་ཉག་གཅིག་རེད། ག་ཅི་ལབ་ན་ངས་དཔེ་དཀའ་ལས་རྒྱག་གི་ཡོད། མ་ཚད་ང་གི་ད་སོ་སོ་གི་དད་པ་བྱེད་ས་ཡིད་ཆེས་བྱེད་ས་བླ་མ་ད་ཡི་དམ་འགྲོ་སོ་སོའི་སྲུང་མ་འགྲོ་ཅིག་ཡོད་ར། ད་སོ་སོ་གི་སུ་ལ་དད་པ་བྱེད་ཡོད་ནི་སོ་སོ་གི་གྷི་རིན་ཏཱ་ར་རྗེ་བཙུན་སྒྲོལ་མ་ལ་དད་པ་བྱེད་ཡོད་པས། དཔལ་ལྡན་ལྷ་མོ་ལ་དད་པ་ད་ཅིག་ཡོད་ར། སོ་སོའི་དད་པ་བྱེད་ས་ཅིག་ཡི་དམ་ཅིག་འོ་འདི་གིས་ང་ལ་གྲོགས་གནང་གི་རེད། ཨ་ནི་ང་རང་ཡང་དཀའ་ལས་རྒྱབ་དེ་ཨེ་འདྲ་གཉིས་ཀ་སྡོམ་དུས་ཨ་ནི་ཁྱེད་རང་གི་ལས་ཀ་ག་རེ་ཅིག་དམིགས་ཡུལ་ཆེན་པོ་ཡོད་ཨ་ནི་འགྲུབ་མ་ཐུབ་པ་གང་ཡོད་མ་རེད་ཟེར་ནས་འགྲུབ་ཡ་དོན་དག་ལ་ལམ་འགྲོ་ཡང་དགོས་རེད། ཨ་ནི་ང་རང་གི་དཀའ་ལས་ཡང་ར་ཨེ་ཕོར་ཊི་ཡང་དགོས་རེད། དཀའ་ལས་ཡང་རྒྱག་དགོས་རེད། ཨ་ནི་ལམ་འགྲོ་ཡང་དགོས་རེད། གཉིས་ཀ་སྡོམ་དུས་ཨ་ནི་ལས་ཀ་ག་རེ་ཅིག་འདོད་པ་ཡོད་ནས་འགྲུབ་འགྲོ་གི་རེད། འོ་དེ་འདྲའི་བསམ་བློ་དང་ལས་ཀ་དམིགས་ཡུལ་ར་ཌྲིམ་སི་ལ་དང་དམིགས་ཡུལ་ཁྱེད་རང་གི་འགྲུབ་ཐུབ་ཡ་ལ་ཨ་ནི་འོ་དེ་ཀོ་ཀྲི་ཨེཊ། ཁྱེད་རང་ལ་འདི་ཡུ་ནི་ཝར་སི་གི་མེ་སེ་ཇི་ཨེ་ནི་མལ་སི་པི་རིཊ་གི་མེ་སེ་ཇི་འདི་བཏང་དུས་ཁྱེད་རང་གི་ཡང་ན་སི་པའི་ཌར་ཨེ་འདྲ་མཐོང་དུས་ཡིན་ནའི་འདི་རང་ཁྱེད་རང་གི་ཡིད་ཆེས་འདི་བཞག་དགོས་རེད། ད་འོ་ང་རང་ཡང་དཀའ་ལས་རྒྱག་དགོས་རེད། ངའི་དམིགས་ཡུལ་འདི་འགྲུབ་ཡ་དོན་དག་ལ་ང་རང་ཡང་དཀའ་ལས་རྒྱག་དགོས་རེད། དམིགས་ཡུལ་ག་རེ་ཡིན་ནའི་ཡིན་ཟེར་ད་ར་སོ་སོའི་དམིགས་ཡུལ་ཅིག་ཡོད་ར། ཡིན་ནའི་ཨ་ནི་ང་ལ་དཀོན་མཆོག་གིས་ཡང་ད་སོ་སོ་ཡི་དད་པ་བྱེད་ས་ཡི་དམ་འདི་གིས་གྲོགས་ གནང་གི་རེད། འདི་གཉིས་སྡོམ་དུས་ངས་ཅིག་དམིགས་ཡུལ་འགྲུབ་ཀྱི་རེད་ལབ་ནས་ར་ཡིད་ཆེས་བྱེད་འོར་ད་དེ་དུས་ཁྱོད་རང་ལ་འདི་ཡུ་ནི་ཝར་སི་གིས་ག་རེ་བཏང་གི་ཡོད་ལབ་ན་སི་པའི་ཌར་དེ་འདྲ་མཐོང་དུས་ཁྱོད་རང་ལ་འདི་མེ་སེ་ཇི་དེ་སྤྲད་ཀྱི་ཡོད་རེད། ཁྱོད་རང་ཡང་ཕོ་རོག་དེ་འདྲ་མཐོང་གི་ཡོད་པ་ཡིན་ན་འདི་མེ་སེ་ཇི་དེ་སྤྲད་ཀྱི་ཡོད་རེད། ཁྱེད་རང་གི་ཕོ་རོག་དང་སི་པའི་ཌར་གཉིས་ཀ་མཐོང་གི་མེད་པ་ཡིན་ན་ཁྱེད་རང་གི་ནམ་བར་1717་འདྲ་བོ་མཐོང་ཡ་འགོ་ཚུགས་ར། ནམ་བར་888་འདྲ་བོ་མཐོང་ཡ་འགོ་ཚུགས་པ་ཡིན་ནའི་རེད། ཁྱེད་རང་ལ་མེ་སེ་ཇི་དེ་སྤྲད་ཀྱི་ཡོད་རེད། ད་ཡུ་ནི་ཝར་སི་གིས་ཨོ་ཁེ་ཁྱེད་རང་ཚོ་ལ་མེ་སེ་ཇི་དེ་སྤྲད་ཀྱི་ཡོད་རེད། ཨ་ནི་ཁྱེད་རང་དྲན་པ་བཞག་དགོས་རེད་ཡོད་ར། ད་ཨོ་ད་ང་དངོས་གནས་འོ་དེ་འདྲ་རེད་ད་ལབ་ནས་སོ་སོ་དེ་འདྲ་མཐོང་ཡ་འགོ་ཚུགས་པ་དང་ཨོ་ཡུ་ནི་ཝར་སི་གིས་ང་ལ་དྲན་གསོ་བྱེད་ཀྱི་འདུག་སོ་སོ་བླ་མ་ཡི་དམ་དེ་གིས་དྲན་གསོ་བྱེད་ཀྱི་འདུག་ཨ་སོ་སོ་ཡིད་ཆེས་བྱེད་དགོས་རེད་ཡ། ཨོ་ཁེ་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཟིན། ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དང་གའི་ཌེན་སི་དེ་གི་དཔེ་ཏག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 ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཞུ་ཡ། ཨ་ནི་མྱུར་དུ་བྱེད་ཡོང་།